ཡ་ལྷན་རྒྱས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། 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 སྐར་མ་གཅིག་ཞུ་བ། ད་ངས། འདྲེ་ཆེ་ཤོག་མ་རེད་པས། ཡ། མ་མཇལ་ཡུན་རིང་ས། ད་ཁྱེད་རང་དྲ་རྒྱ་ཞེ་དྲག་ལྟ་གི་མེད་རྟགས་ཡིན་གྱི་རེད་ད་ལགས། ང་ནི་ག་དུས་ཡིན་ན་དྲ་རྒྱ་ནང་ལ་སླེབས་བསྡད་ཀྱི་ཡོད། ད་དུས་ཚོད་སྟོང་པ་རག་པ་ད་དུས་ཚོད་སྟོང་པ་རག་པ་ད་ང་དྲ་རྒྱ་ནང་ལ་སླེབས་བསྡད་ཀྱི་ཡོད། ཨ་ནི། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ས། ཉི་མ་ལྷ་མོ་ལགས། སང་དུ་ཚང་རེད་དོ། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ད་རིང་ཁྱེད་རང་ཚོ་ལ་བཀྲ་ཤིས་བདེ་ལེགས་དང་མཉམ་དུ་ལ་ཡང་ཁྱེད་རང་ཚོ་དྲི་བ་དྲིས་ལན་མཚམས་མཚམས་ཡང་ག་དུས་ཡིན་ན་ཁྱོད་ཚོ་ལྟ་བསྡད་ན་ཉོབ་གི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་སེམས་པ་ནང་ལོགས་ལ་ཡང་དྲི་བ་དེ་འདྲ་ཡོད་པ་ར་ཅིག་ཡིན་ན་ད་སྤྱིར་བཏང་གི་དྲི་བ་ག་རེ་ཡིན་ན་ད་ངེད་ཀྱིས་ལན་རྒྱག་ཐུབ་པ་ཡོད་པ་ར་ཅིག་ཡིན་ན་ནི་ངས་རྒྱག་གོ། ཨ་ནི་འདི་བར་ལ་ཡང་ཏེས་ཏེས་ཅིག་དྲི་བ་ཡང་ལན་ཐུང་ཐུང་དེ་འདྲ་རྒྱག་ཡ། དྲི་བ་དཔེ་གཏིང་ཟབ་པོ་དེ་འདྲ་བཏང་ན་ཡང་ལན་རྒྱག་ཡ་ད་དེ་འདྲ་ལ་ཁག་པོ་ཆགས་ཀྱི་རེད། ད་དེ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་གི་ཁྱེད་རང་ཚོ་ག་དུས་ཡིན་ན་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་མཚམས་མཚམས་ཡང་ཁྱེད་རང་ཚོ་གི་སྐད་དེ་ཁ་ཐུག་ཁ་ལ་ལན་ཅིག་རྒྱག་ཐུབ་པ་ར་ཅིག་ཡིན་ན་ཁྱེད་རང་ཚོ་གི་སྐད་དེ་ཡང་སྤྱི་ཚོགས་ཀྱི་ཨ་ནི་སྡིངས་ཆའི་སྒང་ལ་འཁྱེར་ཐུབ་ཡ་གི་ཆེད་དུ་ཡིན། ད་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐར་མ་5་རིང་ག་ལ་བཀྲ་ཤིས་བདེ་ལེགས་ཁོ་རང་ཞུས་མ་ཚར། ད་རིང་ང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། འདི་ཡིན་དུས་ཙམ་པ་ལ། ཡིན་གྱི་ཚང་འགྱུར་མེད་བཀྲ་ཤིས་བདེ་ལེགས། ཨ་ནི་འདི་ནང་བཞིན་གྱི་དཔལ་ལྡན་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ལྷུན་གྲུབ་སི་ཀིམ་སྒང་ཏོག་ནས་ཡིན་ཟེར། བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་བསྟན་འཕེལ་དོན་བཀྲ་ཤིས་བདེ་ལེགས། ཨ་ནི་ལྷུན་གྲུབ་སི་ཀིམ་བཟང་བཟང་བྱས། ཨ་ནི་སའུ་འཇིགས་མེད། ལའིཀ་བྱེད་བཞག་ཡིན་ད། ཁ་ཐུག་ཁ་ར་ཁྱེད་རང་ཚོ་ཁ་ཅིག་ལ་ལའིཀ་ཁ་ཐུག་ཁ་ཐུག་བྱེད་བཞག་ཡིན། འདི་ཡིན་དུས་ཙམ་པ་ལ། ཉི་མ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས་ཡང་མགྱོགས་ཡོད། ཨ་ནི་དེ་ནས་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཟླ་བ། བཀྲ་ཤིས་བསྟན་བྷའི། ཨ་ནི་ཨོ། མོན་རྟ་དབང་ངོ་ཕྱོགས་ནས་ལྟ་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། བྱམས་ཆོས་བཀྲ་ཤིས་བདེ་ལེགས། ལྷག་བསམ་བདེ་ཆེན་བཀྲ་ཤིས་བདེ་ལེགས། ལྷག་བསམ་བདེ་ཆེན་ལགས་རོ་ཡང་ང་འདི་ནིའུ་ཡོག་གི་ཆུང་ཆུང་དེ་དྲན་ངེས་རོ་ཆིས་ད། སྐལ་བཟང་འཕྲིན་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཁ་ཅིག་སི་ཀ་ལོག་པར་བྱེད། ཨོ། ཨ་ལ། དཔེ་ཤ་ད་དེ་དྲི་མ། ཀི་ཤི་ཀི་ཤི། ཨོ། ཡ་བཀྲ་ཤིས་བདེ་ལེགས། Watching from Australia. ཨ་ནི་ཨོ་སི་ཀྲེ་ལི་ཡ་ནས་གཟིགས་གནང་བཞུགས་ཡོད་ས་རེད། བཀྲ་ཤིས་བདེ་ལེགས་ཡོད། རྒྱ་མཚོ་དོན་གྲུབ་ལགས་སྐུ་ཁམས་བཟང་། བསྟན་འཛིན་གྲགས་པ་ལགས་སྐུ་ཁམས་བཟང་། ད་མི་100་ལྷག་ཅིག་འགྲོ་སོང་། ཐུབ་བསྟན་མཁས་གྲུབ། ཐུབ་བསྟན་མཁས་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཁེ་ན་ཌ་ལ་ད་དགོང་དག་ཆུ་ཚོད་11་དང་ཕྱེད་ཀ། དགོང་དག་གི་ཆུ་ཚོད་11་དང་ཕྱེད་ཀ་ཆགས་ཤག་ང་བདེ་པོ་བསྡད་རྐྱང་ཡིན། ཨ་ནི་ང་བདེ་པོ་ཡིན་པ་མ་ཟད་ནང་མི་དང་ཚང་མ་བདེ་པོ་བསྡད་རྐྱང་ཡིན། Watching from Nepal. ནེ་པཱལ་ནས་གཟིགས་གནང་བཞུགས་ཡོད་ས་རེད། དཔེ་དགའ་བོ་བྱུང་། ད་འཛམ་བུ་གླིང་གང་ཟག་ད་རིང་ཁ་སང་འཛམ་བུ་གླིང་དེ་ལག་པའི་གི་མཐེ་མོ་ནང་ལ་ཡོད་རེད་ལབ་ཡ་དེ་དངོས་གནས་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་མོན་གྷོ་ནས་ཡིན་ས་ཚེ་རིང་ཆོས་ན་ལགས། ཆོས་ན་ལགས་ཡིན་ས་རེད། ཨོ་བཀྲ་ཤིས་བདེ་ལེགས། མོན་གྷོ་ནས་གཟིགས་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ད་ང་རྒྱ་གར་ནས་ཡིན་ས། ལགས་སོ། རྒྱ་གར་འཕགས་པའི་ཡུལ་ནས། ད་མཚན་མོ་རེད་འདུག་བ་ས། དགོང་དག་ཆུ་ཚོད་11་དང་ཕྱེད་ཀ་ས། ད་ག་ཅི་ལབ་ན་སྤྱིར་བཏང་གི་ཉི་མ་ཉིན་གང་འདྲ་བོ་ཅིག་ཅིག་ཨ་ནི་ད་བྲེལ་བའི་གི་ལས་ཀ་འདྲ་བོ་རྐྱང་རྐྱང་བྱེད། ཨ་ནི་ཡང་དགོང་དག་ད་ཁྱེད་རང་ཚོ་མཉམ་དུ་ལ་ནམ་རྒྱུན་དུ་ད་ངེད་ཀྱི་ད་རིང་ཏོག་ཙམ་ཅིག་ལོ་རྒྱུས་དང་འབྲེལ་ནས་ཡང་ཏོག་ཙམ་ཅིག་འདི་དང་ཆབ་སྲིད་དང་མཉམ་དུ་ལ་ཡང་སྐད་ཆ་ཅིག་བཤད་རོ། ཚང་མ་མཉམ་དུ་ཅིག་བཤད་ན་བསམ་སོང་རོ། གང་ཡིན་ཟེར་ན། སྤྱིར་བཏང་གི་ཉི་མའི་གུང་ལ་ད་ལས་ཀ་མ་བྱེད་པ་ར་ཅིག་ཡིན་ན་ཡང་སོ་སོ་ནང་གི་ནང་ཆུང་ཆུང་ཅིག་ཡོད་རེད། ནང་མི་ཆུང་ཆུང་ཅིག་ཡོད་རེད། འདི་ཡས་ཡང་ཅིག་ཁ་གསོ་ཡས་ཀྱི་ཆེད་དུ་ཡང་ཕྱི་གི་ལུང་པ་ལ་ལས་ཀ་བྱེད་དགོས་རོ། ཨ་ནི་འོ་འདི་འདྲ་བྱས། འདི་བྱས་ནས་ལས་ཀ་བྱས། ཨ་ནི་མང་ཆེ་དེ་ད་ལས་ཀ་བྱེད་དུས་ཙམ་པ་ལ་བརྒྱ་ཆ་ད་རིང་ཁ་སང་ངེད་ཀྱི་སེམས་པ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ཀྱི་བསམ་བློ་བཏང་སྟངས་དེ་འདི་འདྲ་འདྲ་བོ་ཅིག་ཆགས་ཤག་ད་མི་ལབ་ཡ་དེ་དུས་ཚོད་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་རིང་ཁ་སང་སྔོན་མ་ཡིན་ན་ལས་ཀ་བྱེད་དུས་ཙམ་པ་ལ་བརྒྱ་ཆ་90་ལས་ཀ་རང་ལ་དོ་སྣང་བྱས། བརྒྱ་ཆ་10་ཅིག་ཨ་ནི་རྩ་དོན་དང་དེ་འདྲ་ལ་སེམས་པ་ཤོར་འགྲོ་གི་འདུག་རོ་ཡ། ཆབ་སྲིད་དང་དེ་འདྲ་ལ་ཆུང་ཆུང་སྒང་ནས་རེད། ད་ང་ཁེ་ན་ཌ་ལ་སླེབས་དུས་ད་ལོ་21 22་རེད་བ། དེ་ཡིན་དུས་ཙམ་པ་ལ་དེ་དུས་ཙམ་པ་ནས་སྤྱིར་བཏང་གི་ཅིག་བོད་དོན་དང་ཆབ་སྲིད་དང་ཨ་ནི་འདི་སྒང་ལ་དམིགས་བསལ་གྱི་རྩ་དོན་དང་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཡོད། ཆུང་ཆུང་སྒང་ནས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་དོ་སྣང་སླེབས་ཡས་དེ་ཨ་ནི་ཅིག་ད་ང་ཚོ་གཞོན་ནུ་དང་དེ་འདྲ་ལ་རྒྱུན་ལས་བྱེད་དུས་ཙམ་པ་ལ་ཨ་ནི་གཞི་ནས་ཆབ་སྲིད་སྒང་ལ་ཏོག་ཙམ་གོ་རྟོགས་འདྲ་བོ་ཅིག་སླེབས། དེ་འདྲ་བྱས་ནས་ཏོག་ཙམ་ཅིག་ད་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡས་ཅིག་འགོ་ཚུགས་སོང་བ། དེ་ཡིན་དུས་ཙམ་པ་ལ་ཡིན་ནས་ཡང་སྔོན་མ་རྩིས་གཞི་ལ་ཡིན་པ་ར་ཅིག་ཡིན་ན། བརྒྱ་ཆ་100་ནས་བརྒྱ་ཆ་90་དེ་སོ་སོ་རང་སྒང་ལ་དོ་སྣང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་དུས་ཙམ་པ་ལུང་པ་ལ་གསར་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་རང་སྒང་ལ་དོ་སྣང་བྱས། ཨ་ནི་བརྒྱ་ཆ་10་འདྲ་བོ་ཅིག་ད་རྩ་དོན་དང་ཆབ་སྲིད་དང་སྤྱི་ཚོགས་དང་དེ་འདྲའི་སྒང་ལ་བསམ་བློ་བཏང་ནས་བཏང་བསྡད་མཁན་གྱི་མི་ཅིག་ཡིན་ར་ཡ། ཡང་སློབ་སྦྱོང་མཁས་པ་དང་དེ་འདྲའི་གང་ཉམས་ཞིབ་པ་དང་ཞུ་བོ་དེ་འདྲའི་ད་གང་མིན། ཡིན་ནས་ཡང་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་ད་རིང་ཁ་སང་ག་རེ་ཆགས་ཀྱི་འདུག་ལབ་ན། དངོས་གནས་ཁོ་རང་ལས་ཀ་བརྒྱ་ཆ་50་50་ལས་ཉུང་ངམ་བྱས་རོགས། འདི་གི་ལྷག་མ་ཚང་མ་ཆབ་སྲིད་དང་སྤྱི་ཚོགས་ཀྱི་ཨ་ནི་ད་རིང་ཁ་སང་སྤྱི་ཚོགས་འཁྲུག་ཆ་དོད་པོ། ཆབ་སྲིད་ཀྱི་གནས་སྟངས་འདི་བོད་མི་ཕྱོགས་གཅིག་ནས་ཡག་པོ་རེད་རོ། ཕྱོགས་གཅིག་ནས་བོད་པ་མང་པོ་ཅིག་ལ་ད་ཆབ་སྲིད་ཀྱི་གོ་རྟོགས་སླེབས་ཀྱི་ཡོད་རེད། ཏོག་ཙམ་ཏོག་ཙམ་ཏོག་ཙམ་ད་ག་ལེ་ག་ལེ་ང་ཚོ་སྦྱོང་བརྡར་འདྲ་བོ་དེ་ད་བཙན་བྱོལ་ནང་ལོགས་ལ་ང་ཚོ་ད་ལྟ་གཞུང་བཙུགས་བྱས་བསྡད་དེ་ད་རྗེས་མ་བོད་ལ་ཕར་འགྲོ་ནས་ལུང་པ་བདག་པོ་རྒྱག་དུས་ཙམ་པ་སྦྱོང་བརྡར་གྱི་ད་ལྟ་སྦྱོང་བརྡར་བྱས་དུས་ཚོད་རོ། དེ་ཡིན་དུས་ཙམ་པ་ལ་མི་མང་ཡིན་ན་ཡང་ཏོག་ཙམ་ཅིག་མགོ་ཚོས། ཨ་ནི་འདི་ནང་བཞིན་གྱི་ཆབ་སྲིད་ལ་དོ་སྣང་སླེབས་རོ། ཡིན་ནས་ད་མང་པོ་ཅིག་གཉིད་སད་ལྷག་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ད་ང་ཚོ་སྐད་རྒྱག་བསྡད་ཀྱི་ཡོད་རེད། ཚང་མ་གཉིད་སད་ཚར་བ་ར་ཅིག་ཡིན་ན་ད་ང་ཚོ་སྐད་རྒྱག་གི་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་མི་མང་པོ་ཅིག་ལ་སུན་པོ་ཆགས་ཀྱི་ཡོད་རེད་བ། ད་ཡིན་ནས་ཡང་ད་ལྟ་ངེད་ཀྱིས་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན། ད་རིང་ཁ་སང་ལས་ཀ་བྱེད་དུས་ཙམ་པ་ལ་བརྒྱ་ཆ་50་མ་གཏོགས་སོ་སོ་ལས་ཀ་ལ་བསམ་པ་དེ་འགྲོ་གི་མི་འདུག་ཨ་ནི་མང་ང་དེ་ཆབ་སྲིད་དང་དེ་འདྲའི་ཨ་ནི་ཆབ་སྲིད་བྱས་སྤྱི་ཚོགས་དང་དེ་འདྲའི་གི་སྒང་ལ་སེམས་པ་དེ་ཆགས་བསྡད་ཀྱི་འདུག་རོ། ད་མ་བཤད་གོ་ད་བསམ་གི་འདུག་ད་རོ། དྲ་རྒྱ་ནང་ལ་སྐད་ཆ་ཞེ་དྲག་མ་བཤད། སྙིང་རྗེ། མི་མང་པོ་ཅིག་ལ་མི་དགའ་མཁན་མང་པོ་ཅིག་ཡོད་ན་ཡང་མི་སེམས་པ་སྐྱོ་མཁན། ང་མཐོང་བ་དང་པད་ཁོ་ར་ཞེ་སྨན་བླངས་ནས་ཁོང་ཁྲོ་ཟ་བསྡད་མཁན་དེ་འདྲའི་མང་པོ་ཡོད་ཤག་ཤག་ཡོད་པ་རོ། རོ་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ། ད་ག་ལ་འོར་ལ་ན། དོན་དག་རྡོག་རྡོག་ད་ཁོང་ཚོ་ལ་བསམ་བློ་གཅིག་བཏང་དུས་ཙམ་པ་ལ་ཨ་ཙི་ད་ཞེ་དྲག་བཤད་ནས་སྙིང་རྗེ། མི་ད་ག་སེམས་པ་སད་ནས་ཆོ་ག་རེ་ཡོད་རེད་བསམ་ཡ་འདྲ་བོ་ཅིག་གཅིག་བསམ་གི་འདུག་ཡང་ཕྱོགས་གཞན་པ་གཅིག་ལ་ག་རེ་བསམ་གི་འདུག་ཨ་ཙི་མ་བཤད་ན་ད་ལྟ་དུས་ཚོད་འདི་ལ་ང་ལ་འགན་འདི། ད་ཕོ་ལོ་40་ལ་སླེབས་འགྲོ་གི་འདུག་ད་འགན་འདི་ང་ཚོའི་གི་སྒང་ལ་ཤོག་ལྗིད་ཁོག་སླེབས་དུས་ཙམ་པ་ལ་འདི་ཕར་ལྷོད་ཡངས་བྱས་ནས་སོ་སོ་ནང་སྒོ་ཐེམ་པ་དེ་ཆེ་རུ་ཆེ་རུ། སོ་སོ་ནང་སྒོ་ཐེམ་པ་ཅིག་དང་སོ་སོ་ནང་གི་གྲོད་ཁོག་ལྟོ་གྲོད་ཁོག་གང་གི་དོན་དག་ལ་ཨ་ནི་དེ་འདྲ་རྐྱང་རྐྱང་བྱེད་བསྡད་ན་ད་འདི་རྒྱལ་ཁབ་ལ་དྲང་པོ་རེད་མི་འདུག་བླ་མ་ལ་ཨ་ནི་དམ་བཅའ་དེ་ཏག་ཏག་བསྡད་མི་འདུག་ཨ་ནི་མི་རིགས་ལ་མཐོང་ཆུང་ཆགས་ཀྱི་འདུག་དེ་འདྲའི་གི་བསམ་བློ་ཅིག་བཏང་ནས་ཨ་ནི་ད་སུ་མི་ཁ་ཤས་ཅིག་ལབ་ཀྱི་འདུག་གླང་ཆེན་ གླང་ཆེན་གཉིས་འཛིང་ས་ལ་འབུ་གྲོག་མ་ཁ་ཤས་ཅིག་གཅིག་གཉིས་ཤི་བ་ལ་ད་འདི་འབུ་གྲོག་མ་འདི་ཤི་ས་ལ་འདི་ཧང་སང་བྱ་ཡ་ག་ཡོད་མ་རེད་བ། གླང་ཆེན་གཉིས་འཛིང་དུས་ཙམ་པ་ལ་འབུ་གྲོག་མ་ཁ་ཤས་ཅིག་ཤི་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་ཅིག་རེད་བསམ་ནས་མི་ཁ་ཤས་ཀྱི་སེམས་པ་མ་བདེ་བ་ཡོང་ན་ག་མི་འདུག་ཁྱད་པར་མི་འདུག་རོ། མི་ཁ་ཤས་དེ་གི་ནང་ལོགས་ལ་སྤུན་སྤུན་ཀྱག་ཡི་སེམས་པ་མ་བདེ་བ་ཆགས་ན་ཡི་ད་གང་བྱེད་ཡ་མི་འདུག་ཁྱེད་རང་དངོས་གནས་ཅིག་བསམ་བློ་བཏང་བ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ད་སོ་སོ་གི་སྲོག་རང་སྲོག་བློས་བཏང་མ་ཐུབ་རོ། ཅིག་ཞེ་པོ་ཅིག་ཕ་གི་རྒྱ་གུང་ཁྲན་མཉམ་དུ་ཏག་ཏག་ག་ད་བཤད་མ་ཐུབ། ག་རེ་ཡིན་ན་མེད་ན་རོ། ཡིན་ནས་སྤྱི་སེམས་ཅིག་སྒོམ་ནས་ཨ་ནི་སོ་སོའི་གི་ད་སྡིངས་ཆ་ཅིག་བེད་སྤྱོད་བྱས་ནས་རོ། མི་མང་ལ་གོ་རྟོགས་སྤེལ་ཡ། མི་མང་ལ་བདེན་པ་ར་སྤྲོད་ཡ། འདི་ངེད་ཀྱི་ལས་འགན་དེ་བྱེད་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་དང་འདི་བྱེད་ཐུབ་པའི་གི་ནུས་པ་ཡི་འདུག་རོ། བསམ་བསམ་འདྲ་བོ་ཅིག་དང་ཨ་ནི་འདི་ནུས་པ་ཡོད་པ་འདི་ང་རང་བེད་ཁོ་རང་དྲ་རྒྱ་ག་ནས་ཡིན་ན་འདྲ། འཛམ་བུ་གླིང་ག་བ་ནས་ཡིན་ན་འདྲ། ཁྱོད་རང་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་ང་ཚོ་མང་པོ་ཅིག་གསར་བ་གོ་ཡས་འདུག་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་ལྟ་ནས་ད་ངེད་ཀྱིས་དེ་བརྗོད་ན་མ་བརྗོད་ན་ངས་ཁྱེད་རང་ཚོ་ལ་དུས་ཚོད་འཕྲོ་བརླག་བཏང་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་བཤད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཡིན་རེད་བ། ཨ་ནི་སྐྱིད་ཤོས་ད་མ་བཤད་ན་ཡག་ཤོས་རེད་བ། ཡིན་ནའི་ང་གཉིད་ཁུག་ཐུབ་མི་འདུག་དྲང་པོ་ལབ་རོ་ཡ། ང་ལ་རྒྱུ་དཔལ་འབྱོར་གང་མེད་རོ། ཅིག་མཚན་སྙན་གྲགས་དང་ཨ་ནི་ནང་མི་བེད་ཁོ་ར་སྟོབས་ཆེན་དང་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཞེ་པོ་ཅིག་བྱ་རྒྱུ་ཡ་དེ་འདྲའི་གང་མེད། ནང་མི་ཉམ་ཆུང་ཅིག་གི་སྤུ་གུ་ཡིན་རོ། རྒྱུ་དཔལ་འབྱོར་གྱི་ཆ་ནས་ཡིན་ན་ཡང་ཅིག་གང་སྐུ་ཅིག་མེད་མཁན་གྱི་མི་ཅིག་ཡིན་རོ། ཡིན་ན་ཡང་སོ་སོ་སྡུག་དཀའ་ལས་བརྒྱབ་ནས། རང་མགོ་ཐོན་ནས་འགྲོ་བསྡད་ད་དེ་འདྲའི་གི་མི་ཅིག་ཡིན་རོ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་དུས་ཚོད་ཅིག་ག་ལ་སོ་སོ་འགྲིགས་འགྲིགས་འགྲིགས་བྱས་ནས་འགྲོ་བསྡད་ན་སྐད་ཆ་ཉུང་ཤོས་རོ། ཡག་ཤོས་རོ། རོ་ཡ་མི་ལ་ཁ་དྲ་སྣ་དྲ་བསགས་མི་དགོས་ཡག་པོ་རོ། ཡིན་ནས་ལྟ་མཁན་ཚོ་ང་ལ་ཅིག་དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ཀྱི་བསྟན་འཛིན་ཡེ་ཤེས་ལ་ཏོག་ཙམ་ཅིག་ཤ་ཚ་སྙིང་རྗེ་བྱེད་མཁན་གྱི་རོ། མི་ཚང་མ་ལ་རོ། ངེད་ཀྱིས་ག་རེ་ཁུངས་སྐྱེལ་ཐུབ་ཀྱི་ཡོད་ལབ་ན་རོ། བསྟན་འཛིན་ཡེ་ཤེས་ཀྱི་བཤད་རྒྱུ་དེ་ལ་མི་གཅིག་ལ་ཨ་ནི་དཔེ་ལས་བཤད་ནས་རོ། མི་གཅིག་གི་གདོང་པ་ལྟ་ནས་རོ། ཨ་ནི་ཅིག་བསྟན་འཛིན་ཡེ་ཤེས་ཀྱི་དཔེ་ལས་བཤད་ནས་དེ་འདྲའི་སྐད་ཆ་བཤད་པ་མེད། མི་གཅིག་གིས་ལབ་ནས་ཁྱོད་འདི་བཤད་དགོས་རེད་ལབ་ནས་ངས་བཤད་པ་དེ་འདྲའི་གང་མེད། ག་རེ་བཤད་པ་དེ་ཚང་མ་སེམས་པ་གཏིང་ལ་ང་རང་ལ་ཁི་ལིག་ལབ་ཀྱི་རེད་བ། དེ་འདྲའི་ཅིག་མ་བྱེད་བར་དུ་ངས་མི་གིས་ག་རེ་བཤད་ལབ་ན་ངས་རྩ་བ་ཉིད་ནས་ཤེས་ཀྱི་མེད། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱིས་ཁྱེད་རང་ཚོ་རིན་ཐང་ཆེན་པོ་ཅིག་བརྩིས་ནས་ངས་ཁྱེད་རང་ཚོ་རོ་ཆུ་ལ་གཡུག་ན་རོ་བསྟན་འཛིན་ཡེ་ཤེས་ང་རང་རང་གིས་གཡུག་གི་རེད་མ་གཏོགས་རོ་མི་གཞན་པ་ཅིག་གིས་ཅིག་ལབ་ནས་གཡུག་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དོན་དག་རྡོག་རྡོག་བཤད་ན་རེད་ད་རོ། འདི་ལབ་དུས་ཙམ་པ་ལ་ངེད་ཀྱི་སེམས་པ་ནང་ལོགས་ལ་རོ་དངོས་གནས་ཁོ་རང་སོ་སོ་སྒེར་ལ། ཁེ་ཕན་གྱི་ཆེད་དུ་བཤད་ཡ་འདྲ་བོ་དང་སོ་སོ་སྒེར་ལ་དཀོན་མཆོག་གསུམ་ཚེ་ཚོ་ཁེ་ཕན་རག་གི་རེད་བསམ་ནས་སེམས་པ་ནང་ལོགས་ལ་ཀུན་སློང་འཆུག་ནས་སྐད་ཆ་བཤད་ཡ་རྩ་བ་ཉིད་ནས་མེད་ད། འདི་ཁྱེད་རང་ཚོ་བློ་བདེ་པོ་བྱེད་ཡ་རོ་ཡ། སེམས་པ་ནང་ལོགས་ལ་འོ་འདི་ཡིན་གཅིག་མིན་གཅིག་བཞག་ག་རེ་བཤད་ན་ནོར་སྲིད་ཀྱི་རེད། བཤད་རྒྱུ་ནོར་སྲིད་ཀྱི་རེད། ཅིག་ག་རེ་གི་ཐོག་ནས་ཡིན་ན་ཏག་ཏག་མ་བསྡད་སྲིད་ཀྱི་རེད། ཡིན་ན་ཡང་ག་རེ་བཤད་པ་དེ་སྤྱི་པ་རང་སྤྱི་སེམས་རང་སྒོམ་ནས་ང་ཚོ་མི་རིགས་འདི་ལ་ད་ད་ལྟ་དུས་ཚོད་འདི་ལ་མི་རིགས་འདི་བེད་ཁོ་རང་ཧ་གོ་ན་ཡང་གོ་མ་སོང་། ཞེད་སྣང་ཚ་ཤོས་འདི་ག་བ་ཆགས་བསྡད་ཡོད་ལབ་ན་ཧ་གོ་ན་ཡང་གོ་མ་སོང་མདོག་མདོག་བྱས་ནས་མི་འདུག་བས། སོ་སོ་གང་བར་དུ་སོ་སོ་གི་རྒྱབ་ལོགས་ལ་མ་སླེབས་བར་དུ་རོ། མི་གཅིག་གིས་སོ་སོ་ལ་སྣ་ཁུག་ལ་མཛུབ་གུ་མ་བཙུགས་བར་དུ་རོ། ཨ་ནི་ང་ལ་ལབ་ཀྱི་མི་འདུག་མདོག་མདོག་བྱས་ནས་བསྡད་བསྡད་ཡ་ཅིག་ཧ་གོ་ནས་གོ་མ་སོང་མདོག་མདོག་བྱས་ཡ་དེ་འདྲའི་གི་སྤྱི་ཚོགས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཚར་རོ། ཨ་ནི་འདི་ནང་བཞིན་གྱི་རོ་ང་ཚོའི་གི་ད་ལྟ་མི་ཚང་མས་ལབ་ཀྱི་ཡོད་རེད། མི་ཚང་མས་ག་རེ་ལབ་ཀྱི་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན་ང་ཚོའི་གི་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བདམས་ཐོན་སྲིད་སྐྱོང་རོ། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ཨོ་ཁོ་ལ་ཉམས་མྱོང་ཡོད་རེད། ཁོ་ལ་འཇོན་ཐང་ཡོད་རེད། ཁོ་གིས་ཤེས་ཀྱི་རེད། ཁོས་བོད་ཅིག་རྡ་རམ་ས་ལ་དེ་ཚང་མ་རོ། མགོ་ཚོས་ཀྱི་རེད། ལས་ཁུངས་ཀྱི་འགྲོ་སྟངས་ཚང་མའི་འགྲོ་སྟངས་འགྲོ་ལུགས་ཚང་མ་ཁྲིམས་དང་ཚང་མ་ཧ་གོ་གི་རེད་ལབ་ཀྱི་འདུག་དེ་འདྲའི་ཧ་གོ་མཁན་ཅིག་གིས་ཨ་ནི་གོ་ན་གོ་གི་མེད་མདོག་མདོག་བྱས་ནས་བཤད་བསྡད་ཡ་དང་ངས་འདི་ལབ་ཀྱི་ཡོད་རེད། ད་ཨ་ནི་འདི་ལ་ལབ་ཀྱི་འདུག་རྐུ་མ་རྗེས་ལ་ཇག་པ་འགྲོ་རེད་ལབ་ཡ་ཅིག་ཡོད་རེད་བ། འདིའི་རྗེས་ལ་ཨ་ནི་རྒྱབ་རྩ་བྱས་ནས་རྒྱབ་རྩ་བྱས་ནས་བོད་སྤྱི་པ་དེ་ག་བ་འགྲོ་ན་འགྲོ་བསམ་ནས་ཧ་གོ་ན་གོ་གི་མེད་མདོག་མདོག་ཅིག་གྱོང་རག་ན་རག་གི་མི་འདུག་མདོག་མདོག་བྱས་ནས་བསྡད་བསྡད་མཁན་གྱི་མི་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་མཐོང་ཙང་བསྟན་འཛིན་ཡེ་ཤེས་ཀྱིས་དུས་དང་རྣམ་པ་ཀུན་ཏུ་མི་འདོད། སྤྱི་པ་རང་བསམ་བློ་བཏང་ནས་བཤད་ཀྱི་ཡོད་ད་རོ། སུ་ལ་ཕོག་ན་ཕོག་ད་ མི་ཚེ་ནང་ལོགས་ལ་རེད་བ། མི་ཚེ་ཕྱེད་ཀ་འགྲོ་ཚར་སོང་། མིའི་མི་ཚེ་དེ་སྐྱིད་པོ་ཅིག་ག་ལ་སྐྱེལ་ཡིན་ལབ་ན་ལོ་60་བར་དུ་སྐྱེལ་གྱི་རེད། ལོ་60་རྗེས་ལ་སྨན་པུས་མོ་ན་གི་འདུག་སྐེད་པ་ན་གི་འདུག་རྐང་པ་ན་གི་འདུག་སྨན་ཅིག་ག་ཨ་ར་ཨུ་རུ་བྱས་ནས་སྨན་ཅིག་ག་ལ་སྐྱབས་བཅོལ་ནས་བསྡད་ཀྱི་རེད། མང་ཆེ་འགྲོ་སྟངས་དེ་རོ། ང་རང་མི་ཚེ་ལ་མི་ལོ་ཕྱེད་ཀ་དེ་མི་ཚེ་ཕྱེད་ཀ་དེ་ཨམ་ཅོག་ཉན་མིག་གིས་ལྟ་རོ། ཁྱོད་ག་རེ་ཤེས་ཀྱི་ཡོད་ལབ་མཁན་གྱི་མི་དེ་ཚོ་ལ་ལན་རྒྱག་གི་ཡོད་ད། ཁྱོད་རང་ག་རེ་ཤེས་ཀྱི་ཡོད། ཁྱོད་གང་སྐུ་ཅིག་ཤེས་ཀྱི་མ་རེད། ཁྱོད་ལ་སློབ་སྦྱོང་ཡོད་མ་རེད། གང་སྐུ་སློབ་སྦྱོང་མེད་པ་ཆ་ཞོག་གང་སྐུ་ཅིག་ཤེས་ཀྱི་མེད་པ་ཆ་ཞོག་ཡིན་ནའི་མིག་གིས་མཐོང་རྒྱུ་དེ་དང་ཨམ་ཅོག་གིས་གོ་རྒྱུ་དེ་ལོ་30་རིང་ལ་མི་ཚེ་ཕྱེད་ཀ་ལོ་40་བར་དུ་རེད་བ། ད་ལྟ་ལོ་30་རིང་ལ་མིག་གིས་མཐོང་རྒྱུ་ཨམ་ཅོག་གོ་རྒྱུ་འདི་གི་ཉམས་མྱོང་དེ་ང་ལ་ཡོད། འདི་ཉམས་མྱོང་གི་གཞི་བཞག་ནས་གཞི་དེ་ད་ག་ཅིག་ད་རིང་ཁ་སང་ཆབ་སྲིད་ལ་དོ་སྣང་སླེབས་བཞག་རྒྱུ་འདྲ་བོ་ཅིག་དང་མི་མང་པོ་ཡོད་བ། ད་རིང་ཁ་སང་ཅིག་སྤེན་པ་ཚེ་རིང་དང་ཨ་ནི་ཅིག་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་གཞི་ནས་ཆབ་སྲིད་ལ་དོ་སྣང་སླེབས་མཁན་གྱི་འདི་ཚོ་རིགས་འདི་ཚོ་ལ་ངས་སྐད་ཆ་བཤད་ཀྱི་མེད་ད། ཆབ་སྲིད་ལ་དོ་སྣང་ཆུང་ཆུང་སྒང་ནས་བྱེད་ཀྱི་ཡོད་རོ་ཡ། སུ་སུ་ཡིན། ག་འདྲས་ག་འདྲས་ཡིན། ག་དུས་ག་དུས་ཡིན། དུས་ཚོད་མང་པོ་ཅིག་བཤད་ཡ་ཡོད་རོ། དེ་ཡིན་དུས་ཙམ་པ་ལ་ལོ་30་40་ཅིག་གི་རིང་ལ་མིག་ཨམ་ཅོག་ཉན་མིག་གིས་མཐོང་རྒྱུ་འདི་འདིའི་སྒང་ལ་ད་ད་ལྟ་སྤྱི་ཚོགས་དེ་ག་འདྲས་འགྲོ་གི་འདུག་འདིའི་སྒང་དེ་འདྲའི་གཞི་ལ་བཞག་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་རོ། དོན་དག་རྡོག་རྡོག་འདི་རེད་ད། མགོ་ཚོས་ཀྱི་རེད་ཚོས་ཀྱི་མ་རེད་ལབ་མཁན་དེ་ཚོ་ཚང་མ་མི་མང་པོ་ཅིག་གིས་སྤྱི་བཏང་གི་མི་མང་པོ་ཅིག་གིས་ཆབ་སྲིད་སྒང་ལ་མ་བཤད་ལབ་ཀྱི་འདུག་དགའ་མཁན་མང་པོ་ཅིག་གིས་ད་ཁྱེད་རང་ཆབ་སྲིད་སྒང་ལ་མ་བཤད། ཁྱེད་རང་སྔོན་མ་བསྟན་འཛིན་ཡེ་ཤེས་དེ་བྱེད་ན་ཡག་པོ་ཡོད་ས་རེད་ལབ་མཁན་མང་པོ་ཞེ་པོ་སླེབས་ཀྱི་འདུག་ད་ངེད་ཀྱི་སེམས་པ་ནང་ལ་འོ་དེ་འདྲ་ལབ་དུས་ཙམ་པ་ལ་ཡག་པོ་བྱས་ནས་ལབ་ཀྱི་ཡོད་རེད། ཐུགས་རྗེ་ཆེ་རོ། ཡིན་ནའི་ངའི་སེམས་པ་ནང་ལ་ཡིད་ཆེས་གསར་བ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ད་རིང་ཁ་སང་སྔོན་མ་གི་བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་གཟུགས་པོ་མེད་པ་འདྲ། ད་ད་རིང་ཁ་སང་བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་བཤད་རྒྱུ་དེ་ཁེལ་ས་ཅིག་ལ་ཁེལ། གནད་འགག་ཅིག་ལ་ཁེལ་གྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ང་ལ་མ་བཤད་ལབ་མཁན་མང་པོ་ཞེ་པོ་སླེབས་ཀྱི་འདུག་རོ། ཨ་ནི་ཁྱོད་ད་རིང་ཁ་སང་ཅིག་ཞེ་པོ་བཤད་ཀྱི་འདུག་ལབ་མཁན་དེ་འདྲས་མང་པོ་སླེབས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་གལ་སྲིད་མ་བཤད་ལབ་ཀྱི་ཡོད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་སྐད་ཆ་བཤད་ཡ་དེ་ཏག་ཏག་ཅིག་ལ་ཁེལ་གྱི་ཡོད་རེད་ད། རོ། གནད་ལ་ཁེལ། ང་ཚོ་དོན་དག་སྒང་ལ་ཁེལ་ནི་དོན་དག་སྒང་ལ་ཁེལ་དགོས་རེད་མ་གཏོགས་དོན་དག་སྒང་ལ་མ་ཁེལ་བ་ར་ཅིག་ཡིན་ན་སྐད་ཆ་མང་པོ་ཅིག་བཤད་ནས་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཆགས་བསྡད་ཡ་རེད་མ་གཏོགས་ཁོ་འདི་སྤྱི་ཚོགས་ཀྱི་གྲུབ་འབྲས་ཅིག་བཏོན་ཡོང་ཡ་གང་ཡོད་མ་རེད། ད་མི་མང་པོ་ཅིག་གིས་སྤྱི་བཏང་གི་སྡུག་རུས་ཉེས་ཚད་ལབ་ཡ་ལ་ང་གང་སྐུ་ཅིག་ཚོར་བ་མེད་རྒྱུ་དེ་ཡིན། མི་དེ་འདྲས་ཀྱིས་ཁྱོད་གདོན་འདྲེ་རེད། ཁྱོད་ཀླུ་རེད། ཁྱོད་གྲྭ་ལོག་རེད། ཁྱོད་གཅིག་རེད་རོ། གྲྭ་ལོག་རེད། གྲྭ་པ་ལོག་རྒྱུ་ལ་གྲྭ་པ་ལོག་རྒྱུ་ལ་རེད། ནག་པོ་ལ་ཡིན་བསམ་གོ་རེད། ང་འདི་མ་རེད། ང་ངོས་ལེན་ཡོད་ད། གྲྭ་པ་ལོག་རྒྱུ་གྲྭ་པ་ལོག་རྒྱུ་རོ། ཨ་ཁོ་རོ་ཡ། ང་གྲྭ་ལོག་ཡིན། ཨ་ནི་ཅིག་སློབ་སྦྱོང་མི་འདུག་ལབ་ན་ང་སློབ་སྦྱོང་མེད་རོ་ཡ། སློབ་སྦྱོང་ལབ་ན་ཁྱོད་རང་ཚོ་གི་གནས་སའི་སློབ་སྦྱོང་དེ་ག་འདྲ་ར་ཅིག་ལ་བརྩི་གི་ཡོད་ན་རོ། དེ་བསམ་བློ་བཏང་ཡ་རེད། ངེད་ཀྱི་སློབ་སྦྱོང་བརྩི་སྟངས་དང་ཁྱོད་རང་ཚོ་གི་སློབ་སྦྱོང་བརྩི་སྟངས་མང་པོ་ཅིག་ཁ་ཁ་འགྲོ་གི་འདུག་ཁྱེད་རང་ཚོ་གི་སློབ་སྦྱོང་བརྩི་སྟངས་དེ་ཡིན་པ་ར་ཅིག་ཡིན་ན་ནི་སྤེན་པ་ཚེ་རིང་ཁོང་ཚོ་ནོར་འཁྲུལ་ཅིག་བྱེད་མི་དགོས་ཡ་འདྲ་བོ་ཅིག་དང་སྤེན་པ་ཚེ་རིང་གིས་ད་ལྟ་ཆོས་ནས་ནོར་འཁྲུལ་མ་ཤོར་ཡ་འདྲ་བོ་ཅིག་རེད་བ། གང་ཡིན་ཟེར་ན་ཁོ་སློབ་སྦྱོང་ཞེ་པོ་བྱས་རེད། ག་བ་ཚ་ཁྲིམས་སྒང་ལ་བྱས་ཡིན་ན་ག་རེ་སྒང་ལ་བྱས་ཡིན་ན་མང་པོ་ཅིག་བྱས་ནས་ཀོ་ལེཇ་དང་མང་པོ་ཅིག་གི་ཌིག་རི་མང་པོ་ཅིག་འཁྱེར་ཡ་ཡོད་ལབ་ཀྱི་འདུག་བ། རེད་བ། ཌིག་རི་འཁྱེར་ཡ་ཡོད་པ་ར་ཅིག་ཡིན་ན་ནོར་འཁྲུལ་བྱེད་ཀྱི་མ་རེད་ལབ་ན་སྤེན་པ་ཚེ་རིང་བྱེད་ཀྱི་འདུག་བ། དེ་ནོར་གོ་ད་ངའི་གི་བརྩི་སྟངས་འདི་མ་རེད། ད་བཟང་སྤྱོད་རོ། སློབ་སྦྱོང་ལབ་ཡ་དེ་མི་འདི་ལ་དཀའ་ངལ་འཕྲད་དང་མ་འཕྲད། དཀའ་ངལ་འཕྲད་དུས་ཙམ་པ་མི་འདི་གིས་དཀའ་ངལ་འདི་ནས་ག་འདྲ་ཐོན་གྱི་འདུག་ཐབས་ལམ་ག་འདྲ་བྱེད་ཀྱི་འདུག་ངའི་སློབ་སྦྱོང་དངོས་གནས་ལ་མི་ཚེ་གི་སློབ་སྦྱོང་འདི་གལ་ཆེ་བརྩི་གི་ཡོད་རེད། ད་མི་ཚེ་གི་སློབ་སྦྱོང་འདི་འདི་རེད་བ། དཀའ་ངལ་ཆེ་ནས་མ་ཡོང་ན་ཨ་ནི་གང་ཁོ་སློབ་སྦྱོང་ཡོད་ན་ཡང་ཁོའི་སྤུས་ཀ་དེ་ག་འདྲ་ཧ་གོ་གི་རེད། ཧ་གོ་གི་མ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་ཁ་སང་འདྲ་བོ་ཅིག་ཡིན་ན་རེད་བ། སྤྱི་བཏང་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་གནད་དོན་མང་པོ་ཅིག་ཡོང་གི་ཡོད་རེད། གནད་དོན་འདི་ཚོ་ངེད་ཀྱི་ཁ་ནས་བཤད་བཞག་རྒྱུ་གི་གནད་དོན་མང་པོ་ཅིག་བཤད་ཀྱི་ཡོད་རེད། ངེད་ཀྱི་གནད་དོན་བཤད་རྒྱུ་འདི་ཚོ་ཚང་མ་རེད་བ། དཀྲུག་ཤིང་རེད་དང་མ་རེད་ལབ་ཡ་ཅིག་གི་སྐད་ཆ་ཅིག་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ཁྱོད་དཀྲུག་ཤིང་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ། ད་ཡང་སྙིང་རྗེ་ཁོ་རང་ཚོ་ལ་ཡང་ནམ་རྒྱུན་ངས་ལན་ཞེ་དྲག་རྒྱག་གི་མེད། ད་ད་རིང་ངེད་ཀྱིས་ཁོ་རང་ཚོ་ལ་དུས་ཚོད་ཆུང་ཆུང་ཅིག་བཏོན་ནས་ཡང་ངས་དཀྲུག་ཤིང་སྒང་ལ་འགྲེལ་བཤད་ཅིག་རྒྱག་དགོས་རེད། སྤྱི་བཏང་དཀའ་ངལ་ཅིག་ཡོད་ན་ཨ་ནི་ཁོ་འདི་ལ་དཀའ་ངལ་ཅིག་མེད་ན་ཁོ་རྙོག་དྲ་སླེབས་ཡ་ཡོད་མ་རེད། དཀའ་ངལ་ཅིག་ཡོད་ཙང་རྙོག་དྲ་ཅིག་སླེབས་ཀྱི་ཡོད་རེད། རྙོག་དྲ་ཅིག་ཡོད་དུས་ཙམ་པ་དཀའ་ངལ་ཅིག་ཡོད་རེད། རེད་བ་ཡ། ཅིག་རྙོག་དྲ་ཅིག་ཡོད་དུས་དཀའ་ངལ་ཅིག་ཡོད། དཀའ་ངལ་དེ་སེལ་ཐབས་མེད་པའི་ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱིས་སྐད་ཆ་བཤད་བཞག་རྒྱུ་དེའི་ནང་ལོགས་ལ། དཀྲུག་ཤིང་ཡིན་ན་དཀའ་ངལ་སེལ་ཐབས་མེད་རྒྱུ་གི་སྐད་ཆ་དེ་ཚོ་བཤད་པ་ར་ཅིག་ཡིན་ན་ད་དཀྲུག་ཤིང་ཆགས་ཀྱི་ཡོད་རེད། རེད་བ་ཡ། དཀྲུག་ཤིང་གི་སྐད་ཆ་ལབ་ན། སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་བྱས་ནས་དཀྲུག་གི་འདུག་ལབ་ན། མང་པོ་ཅིག་གིས་ད་རེས་ཁ་སང་ཐ་སྙད་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཐ་སྙད་ཚང་མ་གང་བྱུང་མང་བྱུང་བེད་སྤྱོད་བྱེད་ཀྱི་འདུག་བ། གལ་སྲིད་དཀའ་ངལ་ཅིག་ཡོད་ཙང་དཀའ་ངལ་དེ་སེལ་ཐབས་བསྟན་འཛིན་ཡེ་ཤེས་ཀྱིས་ད་ལྟ་བར་དུ་བཤད་བཞག་རྒྱུ་དེ་རེད་བ། འདིའི་ནང་ལ་རེད་བ། ཁྱོད་རང་ཚོ་དཀའ་ངལ་སེལ་ཐུབ་ཡ་མེད་སྐྱོ་གི་རེད་བ། ཁྱོད་རང་ཚོ་མར་ལྷོད་ལྷོད་ཕྱིན་ཅིག་བསྡད་ནས་རེད་བ། དཀའ་ངལ་དེ་སེལ་ཐུབ་ཡ་མེད་སྐྱོ་གི་དཀའ་ངལ་ཅིག་ངས་ཤེས་ཀྱི་འདུག་བས། ཤེས་ཀྱི་མ་རེད། ག་ཅིན་ལ་ད་འདི་རེད་བ། ག་ལ་བར་ད། དཀའ་ངལ་འདི་ལ་ད། དཀའ་ངལ་འདི་ལ་ཨ་ནི་ཐབས་ལམ་ཡོད་ན། ཨ་ནི་དཀའ་ངལ་འདི་སེལ་ཐབས་བྱས་ནས་བསམ་བློ་བཏང་། ཨ་ནི་དཀའ་ངལ་འདི་སེལ་ཡས་ཀྱི་འདི་ཁོ་རང་མེད་ན། ཨ་ནི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་གསུངས་ཡོད་རེད་བ། འདི་ནང་བཞིན་དཀའ་ངལ་འདི་སེལ་ཐབས་མེད་ན། ཨ་ནི་ཁོ་བཤད་ནས་གང་ཆོ་ཡོད་མ་རེད་བ། འདི་ནང་བཞིན་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བཤད་བཞག་རྒྱུ་ཚང་མ་དཀའ་ངལ་ཚང་མ་སེལ་ཐབས་བྱ་ཡ་ཡོད་རྒྱུ་དང་དཀའ་ངལ་འདི་མེད་པ་ཆགས་ཡ་ཡོད་རྒྱུ་གི་དཀའ་ངལ་རྐྱང་རྐྱང་བཤད་ཡོད། འདི་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ཆགས་སྟངས་འདི་མཚམས་མཚམས་སྐྱོ་མི་སྐྱོ་མི་ཏེས་དབང་ཐང་ཡོད་མཁན་གྱིས་དབང་ཐང་མེད་མཁན་མི་ཉམ་ཆུང་ལ་ཐུབ་ཚོད་བཏང་བ་དང་རེད་བ། ཨ་ནི་ཅིག་མི་སྐྱོ་མི་ཕྱུག་གི་གི་སྤྲང་པོ་ལ་རོ་མི་སྐྱོ་བ་ལ་ཐུབ་ཚོད་བཏང་རྒྱུ་དང་། སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ལ་ནི་ཁ་གི་ལ་ནི་འདྲ་མཉམ་དངོས་གནས་ཁོ་རང་སླེབས་སར་སླེབས་དུས་ཙམ་པ་ལ་ལག་ལེན་བསྟར་མ་ཐུབ་པ་དང་། འདིའི་ནང་ནས་ཆབ་སྲིད་ནང་ནས་ཨ་ནི་ཅིག་སོ་སོ་གི་རྟ་མགོ་རྒྱུག་ས་རག་ན་ག་བ་ལ་ག་བ་ལ་རྒྱུག་ས་རག་ན་འོ་འདི་ལ་རྒྱུག་འགྲོ་མཁན་དང་རོ། ཨ་ནི་སོ་སོ་གི་སྤྱི་པ་ལ། དངོས་གནས་ཁོ་རང་སྤྱི་པའི་གི་མི་ཅིག་ཡིན་ལབ་ནས་ཡང་སྒེར་པའི་གི་གནད་དོན་ཅིག་ག་ལ་རྒྱབ་སྐྱོར་བྱེད་སྤྱི་པ་བློས་བཏང་མཁན་དང་དེ་ཚོའི་གི་རིགས་དེ་དཀའ་ངལ་དེ་སེལ་ཐབས་ཡོད་རེད་ཡ། ད་འདི་ཡིན་དུས་ཙམ་པ་ལ་འདི་དཀའ་ངལ་འདི་སེལ་ཐབས་ཡོད་རྒྱུ་རྐྱང་རྐྱང་མ་གཏོགས་སེལ་ཐབས་མེད་རྒྱུ་ཅི་ཞིག་མེད། འདི་ཡིན་དུས་ཙམ་པ་ལ་འདི་དཀྲུག་ཤིང་གི་ངོ་བོ་ལ་ཁྱོད་རང་ཚོ་བརྩི་གི་ཡོད་ར་ཅིག་ཡིན་ན་ནི་ཨ་ནི་ད་ག་རེད་ད་རོ། མི་གཅིག་གིས་དཀའ་ངལ། མི་གཅིག་ལ་དཀའ་ངལ་སླེབས་ཀྱི་ཡོད་ན་དཀའ་ངལ་དེ་ག་ཚོད་བར་དུ་འཁྱེར་གྱི་རེད་མི་དེ་གིས། འོ་འདི་རོ། མི་གཅིག་ལ་ཁབ་གཅིག་བཙུགས་ན་ཨ་ཚ་ལབ་ནས་བཞག་གི་ཡོད་ཀྱི་རེད། ཁབ་གཉིས་བཙུགས་ན་ཨ་ཚ་ལབ་ནས་བཞག་གི་ཡོད་ཀྱི་རེད། ད་ཁབ་མང་པོ་སྡེབ་ལ་བཙུགས་ན། ཨ་ནི་མི་དེ་གིས་ད་འགྲིག་སོང་ད་ལབ་ཀྱི་རེད་བ། འོ་འདི་ལབ་དགོས་རེད། ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་མི་མང་པོ་ཅིག་གནའ་སྔ་མོ་ཅིག་ག་ལབ་དགོས་རེད་ད། ལོ་རྒྱུས་བཤད་ཡ་མེད་རྒྱུ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རོ་དངོས་གནས་ཁོ་རང་མི་གཅིག་འཇུས་ནས་ཁོས་སྤྱི་པ་ནས་རོ་གཞུང་ནས་ཡིན་ན་འདྲ་གཞུང་གི་ལས་བྱེད་ཡིན་ན་འདྲ་ཨ་ནི་གཞིས་ཆགས་ནང་ལོགས་ལ་གཞིས་འགོ་ཡིན་ན་འདྲ་གཞིས་ཆགས་ནང་ལོགས་རྒྱགས་དཔོན་ཡིན་ན་འདྲ་སློབ་གྲྭ་ནང་ལོགས་དགེ་རྒན་ཡིན་ན་འདྲ་རོ། དགོན་པ་ནང་ལོགས་ལ་ཨ་ནི་དཀའ་ངལ་ག་རེ་ཡིན་འདྲ་མ་འདྲ། ག་རེ་ཡིན་ན་རོ་མི་གཅིག་ལ་ལོ་རྒྱུས་ཅིག་བཤད་ལབ་ན་རོ་བརྒྱ་ཆ་100་ནས་100་བཤད་ཡ་ཡོད་རེད། ཁོ་ལ་ཐུབ་ཁོ་ལ་ཅིག་ཐུབ་ཚོད་བཏང་བ་དང་ཨ་ནི་ཁོ་ལ་དྲང་པོ་མ་བྱས་པ་འདི་གིས་ག་རེ་བཏང་དགོས་རེད། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་དཀའ་ངལ་འདི་ཚོ་ཡོད་རེད། དཀའ་ངལ་འདི་ཚོ་མེད་པ་བཟོ་ཡ་འདི་ང་ཚོའི་ལས་འགན་རེད། ད་ཉམས་མྱོང་ཡོད་མཁན་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། རོ། འདི་ཡིན་དུས་ཙམ་པ་ལ་དགོན་པ་སློབ་གྲྭ་ད་ག་རེའི་ཐོག་ནས་ཡིན་ན་དཀའ་ངལ་ག་བ་ལ་ཡོད་ར་བྱས་ན་ང་ཚོ་འདི་ལ་དཀའ་ངལ་ལ་གདོང་ལེན་བྱས་ནས་དཀའ་ངལ་འདི་སེལ་ཐབས་བྱས་ཏེ་དཔེ་གལ་ཆེན་པོ་རོ། ད་འདི་ཤེས་དགོས་རེད། ད་ད་ལྟ་དོན་དག་རྡོག་རྡོག་དེ་ཚོ་རོ། ཨ་ནི་གཉིས་མ་ཆབ་སྲིད་པ་ཚོ་གིས་ཆབ་སྲིད་ཀྱི་རྩེད་མོ་ལག་ཆ་བེད་སྤྱོད་བྱས་ནས་མི་མང་རྩེད་མོ་རྩེ་ན་འདྲ། མི་མང་རྩེད་མོ་རྩེ་མཚམས་མཚམས་མི་མང་རྩེད་མོ་རྩེ་མཚམས་མཚམས་བླ་མ་རྩེད་མོ་རྩེ་མཚམས་མཚམས་དངོས་གནས་ཁོ་རང་ཅིག་སོ་སོའི་རྐུབ་བཀྱག་སྒང་ལ་ད་དོན་དག་རྡོག་རྡོག་ད་ད་ལྟ་ད་རེད་བ། ད་ལྟའི་གི་གནས་སྟངས་ག་རེ་ཆགས་སོང་ད་ང་ཚོ། རྒྱལ་བ་རིན་པོ་ཆེ་གིས་ང་མེད་པ་ནང་བཞིན་བྱེད་ཤོག་རེད་བ། ང་མེད་པ་ནང་བཞིན་ད་ཁྱོད་རང་ཚོ་གིས་རེད་བ། སྤྱི་འཐུས་ཡིན་ན་འདྲ། ལས་བྱེད་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། ང་མེད་པ་ནང་བཞིན་གྱི་ད་ཁྱོད་རང་ཚོ་གཞུང་ཅིག་སྐྱོང་ཤོག་ལབ་དུས་ཙམ་པ་ལ་ད་འདོད་མི་འདོད་ད་སྐྱོང་ཐུབ་ས་རེད་པས། ང་ཚོ་བསམ་བློ་བཏང་ད་རེད་བ། ད་ངེད་ཀྱི་རེད་བ་སྐད་ཆ་དོན་དག་ངོ་མ་ག་ལ་མར་བབས་གོ་ད། ད་རིང་དྲི་བ་དྲིས་ལན་རང་ཡིན་རེད་བ། ཡིན་ཡང་ད་སྐད་ཆ་དྲི་བ་དྲིས་ལན་རང་ཡིན། ཡིན་ནས་ཁྱེད་རང་ཚོ་དྲི་བ་ད་ལྟ་དེ་ལ་དམིགས་བསལ་གང་མི་འདུག་འདི་མེད་དུས་ཙམ་པ་ལ་རེད་བ། ད་ད་ལྟ་གི་གནས་སྟངས་དེ་ངས་བཤད་གོ་རེད་བ། སྐར་མ་གཅིག་གོ་བ། བློ་བཟང་དོན་གྲུབ་ལགས་ཀྱིས་གཅིག་བཤད་ཤག་ད་དུང་མང་པོ་ལབ་རོགས་ཟེར། མ་འོངས་པ་ཟེར། ཁམས་པའི་སྲིད་སྐྱོང་ཉི་མའི་གང་ཟེར་སྐར་མ་ཆགས་པ་ཕན་ཐོགས་འདུག་ཟེར། ད་དུང་མང་པོ་ལབ་རོགས། མ་འོངས་པ་སྲིད་སྐྱོང་ཨ་ནི། ཁམས་པའི་སྲིད་སྐྱོང་ཉི་མ་ཆགས་པའི་ཕན་ཐོགས་འདུག་ཟེར། ང་ཚོ་རྒྱ་གར་ནང་ལོགས་ལ་སྤྱི་བཏང་གི་ད་ལྟའི་གི་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། འཐེན་འཁྱེར་ལབ་དགོས་ར། ཆོལ་ཁའི་གི་འཐེན་འཁྱེར། ཆོལ་ཁའི་གི་འཐེན་འཁྱེར་ད་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་གྱི་འདུག་ད་སྒང་ནས། དངོས་གནས་ལ་ཡིན་ད། ཕྱོགས་གཅིག་ནས་ལྟ་ན་ར་ད། ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་གྱི་འདུག་ར། འདི་གི་མི་མང་དཀོན་མཆོག་གསུམ་ཚེ་ཚོ། མི་མང་ངས་ཧ་གོ་གི་ཡོད་རོ། ངས་གི་ག་རེ་ཧ་གོ་གི་ཡོད་ལབ་ན། སྒང་ལ་སླེབས་ཚར་ན། ཆོལ་ཁའི་གི་འཐེན་འཁྱེར་འདི་ང་ཚོ་མི་མང་མགོ་སྐོར་གཡོག་ཡས་ཅིག་ཡིན་པ་ཅིག་དང་། ཨ་ནི་སྤྱི་འཐུས་ད་ལྟ་དེ་ཚོ་གི་འཁྲབ་ཀྱི་ཡོད་པ་དང་རོ་ཡ། སྤྱི་འཐུས་ཀྱི་མང་པོ་ཅིག་གི་འཁྲབ་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རོ། དངོས་གནས་ཁོ་རང་སྒང་ལ་ད་མཐོ་ས་ལ་སླེབས་དུས་ཙམ་པ་ལ་ཆོལ་ཁའི་གི་གནས་ཚུལ་ཅི་ཡང་མི་འདུག་ཚང་མའི་རྐུབ་བཀྱག་གི་དོན་དག་རང་རོ། རྐུབ་བཀྱག་རང་གི་དོན་དག་ཤེས། རྐུབ་བཀྱག་རང་གི་དོན་དག་ལ་མཆོང་བསྡད་རྒྱུ་འདྲ་བོ་ཅིག་དང་དེ་འདྲ་མཐོང་གི་འདུག་ད་ད་ལྟ་འདྲ་བོ་ཅིག་ཡིན་ན་ད། ཁ་ཐུག་ཁོ་རང་གནད་དོན་སྒང་ལ་མར་བབས་ནས་བཤད་པ་ར་ཅིག་ཡིན་ན་ད་སྐད་ཆ་ཐལ་ཆེན་པོ་ཆགས་ཀྱི་འདུག་ཐལ་ཆེན་པོ་ཆགས་རོ། ཨ་ནི་སྐད་ཆ་ཚུར་བསྐུར་མ་ཐུབ་རོ། དེ་གི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདྲ་བོ་ཅིག་ཡིན་ན་རོ། ཁོ་རང་ཚོ་གིས་ག་རེ་བྱེད་པ་དེ་བྱེད་ཚར་ད། རོ། ཡིན་ནའི་ངེད་ཀྱིས་འདི་ནས་མཐོང་བ་ད་ལྟ་སྐབས་ལ་མཐོང་ལྟ་སྟངས་དེ་ལ་ད་ངེད་ཀྱིས་ཨེ་འདྲས་ལྟ་བསྡད་དུས་ཙམ་པ་ལ། རྙོག་དྲ་ཡོང་གི་རེད། རྙོག་དྲ་མ་འོངས་པ་ལ་ཡོང་གི་རེད། ཡིན་ནའི་རྙོག་དྲ་དེ་སེལ་ཡ་ཡོད་རེད་རོ། རྙོག་དྲ་དེ་སེལ་ཐབས་བྱེད་དགོས་རེད་རོ། ང་ཚོའི་མི་མང་ལ་ད་ལྟ་ག་ས་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡ་དེ་སྐད་ཆ་དཔེ་ཐབས་སྐྱོ་པོ། སྐད་ཆ་དཔེ་ཅིག་ཁྲམ་པ་གཡོ་སྒྱུ་གི་སྐད་ཆ་ཅིག་ཤུགས་ཆེན་པོ་ཅིག་ག་རེ་བཤད་སོང་ལབ་ན་རོ། ཚིག་ཅིག་མི་མང་གིས་ལྟ་གི་རེད། དྲང་པོ་སུ་ལ་འདུག་མི་འདུག་མི་མང་གིས་ལྟ་གི་རེད། མི་མང་ལ་འགན་ག་འདྲས་བསྐུར་དགོས། མི་མང་ལ་འགན་བསྐུར་ཐུབ་ཡ་གི་དེ་འདྲའི་གི་ཁ་ཤུགས་ཆེན་པོ་རོ། ད་མི་མང་ལ་མཐོང་ཆུང་དེ་འདྲའི་ཤུགས་ཆེན་པོ་ཅིག་ག་འདྲས་བཏང་དགོས་རེད། ད་མི་མང་གིས་ལྟ་དགོས་རེད། ཨོ་ཁེ། མི་མང་གིས་ཟླ་བ་ཕུན་སྐྱིད་ཁྱོད་རང་ནོར་ཤག་ད་ང་མི་མང་ཅིག་ཡིན་པའི་ཆ་ནས་ཟླ་བ་ཕུན་སྐྱིད་ཁྱོད་རང་ནོར་ཤག་ལབ་ན། ང་དང་ང་འདྲ་བ་མི་མང་པོ་ཅིག་གིས་ཟླ་བ་ཕུན་སྐྱིད་ཁྱོད་རང་ནོར་ཤག་ལབ་ཡོད་རེད། ཁྱོད་རང་ནོར་ཤག་ལབ་ན་ཁྱོད་རང་དགོངས་དག་ཞུ་རྩིས་ཡོད་པས། ཞུ་ཐུབ་ཀྱི་མ་རེད། ཞུ་གི་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ར་མི་མང་སྒང་ལ་མར་གཡུག་ཡ་འདི། དཔེ་སྤྱི་འཐུས་ཀྱི་ད་འགན་ཁྱོན་ནས་མ་འཁྱེར་རྒྱུ་ཅིག་གི། རེད་བ། མི་མང་གིས་ཡར་བཀུར་ནས་ཁྱོད་རང་ཡི་གེ་ལ་སྐད་བཤད་ག་རྒྱུག་ཁྱོད་རང་ཡི་གེ་ལ་དཀའ་ངལ་ཡོད་ན་དཀའ་ངལ་འདི་སངས་རོགས་བྱེད། ཁྱོད་རང་འདི་ནས་ང་ཚོ་མི་མང་གི་བདེ་དོན་འདི་ཡར་བཤད་དགོས་རེད་མ་གཏོགས། ཁྱོད་རང་གིས་མི་མང་སྒང་ལ་མར་གཡུག་ཡ་འདི་100%ནས་100ནོར་སྐྱོར་རེད། མི་མང་གིས་ལྟ་གི་རེད། རེད་བ། ད་དངོས་གནས་མི་མང་གིས་ལྟ་དགོས་ཡོད་ན། ད་རིང་འདི་ལ་ད་བསྟན་འཛིན་ཡེ་ཤེས་ང་རང་གི་བསམ་ཚུལ། ངེད་ཀྱི་བསམ་ཚུལ་ཅིག་ཡིན་གཅིག་མིན་གཅིག་ད་ང་སྤྱི་ཚོགས་ཀྱི་སྡིངས་ཆ་འདི་ག་ལ་སྤུངས་ཀྱི་ཡིན་རོ། ང་རང་གི་དྲ་རྒྱ་འདི་ག་ལ། ཡག་པོ་དེ། Is it good? ང་རང་གི་སྤྱི་བཏང་གི་སྤྱི་ཚོགས་ཀྱི་སྡིངས་ཆ་འདི་ག་ལ་བསམ་ཚུལ་གལ་ཆེན་པོ་ཅིག་སྤུངས་ཀྱི་རོ། ད་ང་ཚོ་བོད་མི་མང་མདོ་སྟོད་མདོ་སྨད་དབུས་གཙང་རོ། དེ་ནང་བཞིན་གྱི་ཨ་ནི་ཆོས་ལུགས་ཚང་མ་རོ། ཆོལ་ཁ་ཆོས་ལུགས་ཚང་མ་རོ། ད་རིང་མི་མང་ལ་མར་འགན་ཅིག་སྤྲད་ཀྱི་འདུག་བ། ད་ང་ཚོ་མི་མང་གི་མི་མང་འདི་སེམས་པ་ནང་ལ་ག་རེ་དགོས་འདུག་ལབ་ན་རོ། ད་རིང་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་མ་བཤད་པ་བྱས། བོད་མི་མང་ལབ་དུས་ཙམ་པ་ལ་ད་རིང་སྤྱི་འཐུས་དེ་ཚོ་ལ་ང་ཚོ་གི་ལེ་སན་ཅིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི། སྤྱི་འཐུས་ཚོ་ལ་དབྱིན་ཇི་སྐད་ལ་མ་སོང་ན་ལེ་སན་ལབ་རོ། ད་རིང་ཁོང་ཚོ་ལ་ཅིག་སློབ་ཚན་ཅིག་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཡིན་ཟེར་ན་རོ། སྤྱི་འཐུས་དེ་འདྲའི་དབང་ཆེན་པོ་ཆགས་ཤག་ད། སྤྱི་འཐུས་ཀྱི་དཔོན་པོ་སྤྱི་འཐུས་ཚོགས་གཙོ་ཆགས་ཡོད་རེད། ཚོགས་གཙོས་ཀྱི་ཡར་ཤོག་ལབ་ན་ཡང་ད་འདོད་མ་ཡོང་ནས་མི་འདོད་པས། ད་ཁོ་རང་ཚོ་ཅིག་རང་དབང་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་འདུག་བོད་མི་མང་གི་སེམས་པ་ནང་ལོགས་ལ་ལྕགས་བླུགས་ཡོད་རེད་ད། སེམས་པ་ང་ཚོ་མཁྲེགས་པོ་བྱས་ནས་རེད་བ། ད་རིང་ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་ནས་རེད་བ། དངོས་གནས་ཁོ་རང་མི་མང་ལ་མར་ཐག་གཅོད་སྤྲད་ཀྱི་ཡོད་ན་རེད་ད། མི་མང་གིས་ཡར་ད་རིང་རེ་ཕ་རེན་ཌམ་ག་འདྲ་བྱེད་ན་རེད་བ། ད་རིང་ང་ཚོ་མི་མང་གི་ལན་ཅིག་སྤྲད་དགོས་རེད་བསམ་གྱི་འདུག་ལན་སྤྲད་ཡ་དེ་ག་རེ་སྤྲད་དགོས་རེད་ལབ་ན། རེད་བ། གལ་སྲིད་ཁྱེད་རང་ཚོ་ཕྱི་ལོགས་ལ་བསྡད་ནས་མི་མང་གི་པེ་ཤག་བེད་སྤྱོད་བྱས། མི་མང་གི་པེ་ཤག་འཕྲོ་བརླག་བཏང་། གཞུང་གི་ཨ་ནི་དུས་ཚོད་འཕྲོ་བརླག་བཏང་། རེད་བ། ད་མང་པོ་ཞེ་པོ་ཅིག་དཔལ་འབྱོར་གྱི་ཆ་ནས་ཡིན་ན་ཡང་དུས་ཚོད་འཕྲོ་བརླག་དཔེ་མང་པོ་བཏང་གི་ཡོད་རེད། རེད་བ་ཡ། ག་ཅི་ལབ་ན། ཊི་བེཊ་ཊི་ཝི་ལབ་མཁན་རྒྱབ་མཁན་ཚང་མ་ལས་བྱེད་ཚང་མ་ལ་པེ་ཤག་སྤྲད་དགོས་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཡ་གི་ལ་མགྲོན་ཁང་ལ་བསྡད་བསྡད་རྒྱུ་ཚང་མ་ལ་འགྲོ་སོང་བཏང་དགོས་རེད་བ། རེད་བ། མི་མང་གི་པེ་ཤག་མང་པོ་ཅིག་བེད་སྤྱོད་བཏང་ནས་ད་ལྟ་ཁོང་ཚོས་ཀྱི་ད་དུས་ཚོད་འཕྲོ་བརླག་བཏང་ནས་ཉི་མ་གཅིག་གཉིས་ཚོགས་ཐུབ་ཀྱི་ཡོད་མ་རེད། རེད་བ། ཕྱི་ལོགས་ལ་བསྡད། ད་དངོས་གནས་བྱས་པ་ར་ཅིག་ཡིན་ན། ཁྱེད་རང་ཚོ་མི་མང་རང་གིས་བདམས་བཞག་རྒྱུ་བྱས། ཁྱེད་རང་ཚོ་ཡ་གི་ལ་དཀའ་ངལ་སེལ་མཁན་དང་ཁྱེད་རང་ཚོ་དངོས་གནས་ཁོ་རང་ཡ་གི་ལ་ཅིག་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པ་ར་ཅིག་ཡིན་ན། སྐད་མ་རྒྱབ་ལབ་ཀྱི་ཡོད་མ་རེད། འདོད་པ་ཚང་མ་མཉམ་དུ་བསྟུན་ལབ་ཀྱི་ཡོད་མ་རེད། ཡར་ཤོག་རྐུབ་བཀྱག་སྒང་ལ་བསྡད། སོ་སོ་གི་དབང་ཆ་དེ་ཟིན། རེད་བ། སྐད་རྒྱབ་ད། དམར་ཤོག་ཚོགས་པ་མ་རེད་བ། རེད་བ། སོ་སོ་གི་ཁྱོད་རང་གི་སྐད་ག་རེ་རྒྱག་གི་ཡིན་ན་ཡིག་ཐོག་ནས་ཡིན་ན་འདྲ། ངག་ཐོག་ནས་ཡིན་ན་འདྲ། རྐུབ་བཀྱག་འདི་སྒང་ལ་བསྡད་ནས་སྐད་ཆ་བཤད་དགོས་རེད་བ། དཀའ་ངལ་ག་རེ་ཡོད་ར་ཅིག་ཡིན་ན་དེ་འདྲའི་ལངས་འགྲོ་ཡས་ཀྱི་ལངས་སྲོལ་ཅིག་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ད་ལྟ་སྤྱི་འཐུས་ནང་ནས་སྤྱི་འཐུས་རྣམ་པ་ཚོ་གི་ཝོག་ཨའུཊ་བྱེད་ཡ་ལབ་ཀྱི་རེད་བ། འདི་གི་དངོས་གནས་བྱས་ན་འཛམ་བུ་གླིང་གི་ཁྲིམས་བྱས་པ་ར་ཅིག་ཡིན་ན་ཀུན་སློང་ལ་ལྟ་གི་རེད། ད་ཁྱོད་རང་ཚོ་ཀུན་སློང་འདི་ག་རེ་རེད་ཤག་ཅེས་ཞུ་བ་ར་ཅིག་ཡིན་ན་ཀུན་སློང་དངོས་གནས་འདི། འདི་ལམ་ལྷོང་མ་འགྲོ་ཡ་ཅིག་དང་སྤྱི་འཐུས་གྲོས་ཚོགས་འདི་ད་རིང་ད་ཚོགས་མ་ཐུབ་ནས་ཨེ་འདྲ་ལྷག་བསྡད་ཡ་ཅིག་གནས་སྟངས་བཟོ་ཡ་དེ་100%་རེད་ཤག་ད་རིང་འདི་ལ་མདོ་སྟོད་སྤྱི་འཐུས་ཡིན་ན་འདྲ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་འདྲ། དེ་ནང་བཞིན་གྱི་ཨ་ནི་སྤྱི་འཐུས་ད་ལྟ་དབུས་གཙང་གི་སྤྱི་འཐུས་ནང་ནས་དབུས་གཙང་སྤྱི་འཐུས་གཉིས་ཡོད་རེད། འདི་ནང་ནས་ག་ས་ད་ལྟ་ཨ་ནི་ཕྱི་རྒྱལ་ཁག་གི་ཕྱོགས་མཐའ་ཁག་གི་སྤྱི་འཐུས་དེ་ཚོ་བསྡད་འདུག་བ། རྐུབ་བཀྱག་སྒང་ལ། རྐུབ་བཀྱག་སྒང་ལ་བསྡད་འདུག་ལངས་འགྲོ་མཁན་དེ། རོ། ལངས་འགྲོ་མཁན་དེ་ཁྱེད་རང་ཚོ་ད་ཡར་སླེབས་ནས་ཀེས་པི་རེ་ཛེན་ཊི་བྱེད་ན་བྱེད་རེད། མ་བྱེད་པ་ར་ཅིག་ཡིན་ན་མི་མང་གིས་ད་རིང་ཁྱེད་རང་ཚོ་གི་མི་མང་ལ་དབང་ཆ་སྤྲད་པ་ར་ཅིག་ཡིན་ན་མི་མང་གིས་ཐག་གཅོད་ཅིག་བྱེད་པ་བྱེད་ཀྱི་རེད་བསམ་གྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་གནས་ཚུལ་དེ་ཆེན་པོ་མ་བཟོས་པ་བྱས། གྲོས་ཚོགས་དེ་ཚོགས། ཁྱེད་རང་ཚོ་རྙོག་དྲ་ག་རེ་བཤད་ཡ་ཡོད་ན་འདྲ། སྐད་ག་རེ་རྒྱབ་ཡ་ཡོད་ན་འདྲ། ཡ་གི་དུས་ཚོད་ཏག་ཏག་འགྲོ་དགོས་རེད། ད་གལ་ཆེ་ཤོས་ཅིག་ལ་ད་ལྟ་གལ་ཆེ་རེ་ཆེ་ཚད་ཚང་མ་ལྷག་ཡོད་ར། ཁྱེད་རང་ཚོ་གི་ལས་དོན་བྱེད་ཕྱོགས་དང་ཡ་གི་ལ་དངུལ་རྩིས་བཀའ་འཁྲོལ་བྱེད་ཡ་དང་འདི་ཚོ་ཚང་མ་ད་ལྟ་གཞི་ནས་ལྷག་བསྡད་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་གྲོས་ཚོགས་ཧའི་ཇེག་ལབ་ཀྱི་རེད་བ། གྲོས་ཚོགས་ལ་དེ་འདྲའི་སྡིགས་ར་བསྐུལ་ནས་རེད་བ། ཚོགས་གཙོའི་ཁ་ལ་མ་ཉན་ཡ་དེ་འདྲའི་གི་མི་འདུག་ད་ང་ཚོ་དོན་ད་ལྟ་འདི་ཉིན་གུང་ཆུ་ཚོད་11་དེ་ཁ་སང་ཁེ་ཉིན་ག་གཟའ་པ་སངས་རེད་བ། པ་སངས་རེད། ད་ང་ཚོ་འདི་བརྗོད་གཞི་འདི་བཞག་ནས་བརྗོད་གཞི་གསར་པ་ཅིག་སྒང་ལ་འགྲོ་གི་ཡིན་ལབ་ནས་ལབ་དུས་ཙམ་པ་ལ་ཁྱོད་རང་ཚོ་ཡར་མ་འཛོམས། གལ་སྲིད་ཁྱེད་རང་ཟླ་བ་ཚེ་རིང་། ཟླ་བ་ཚེ་རིང་ལབ་ཡོད་དུས་ཟླ་བ་ཕུན་སྐྱིད། ཟླ་བ་ཚེ་རིང་གཅིག་པ་རེད་བ། ད་ཟླ་བ་ཕུན་སྐྱིད་གལ་སྲིད་ཁྱོད་རང་རྙོག་དྲ་འདི་ད་ལྟ་རང་ཕ་ཁ་གཙང་མ་བཟོས་དགོས། འདི་བཞག་ན་འགྲིག་གི་མེད་ལབ་པ་ར་ཅིག་ཡིན་ན་39་འདི་ཁ་གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད་བ། 39་ཡོད་མ་རེད་ལབ་པ་ར་ཅིག་ཡིན་ན་འདི་འགྲིག་གི་མ་རེད། རེད་བ། སྤྱི་འཐུས་དོ་བདག་ལ། རེད་བ། འཇུ་ཆེན་དཀོན་མཆོག་རེད་བ། དང་པོ་ནས་མོ་རང་གིས་ག་རེ་གསུངས་སོང་རེད་བ། སྔོན་མ་ནས་དོན་ཚན་39་དེ་ཨ་ནི་འདི་ལ་ལག་བསྟར་མ་བྱེད་པ་ར་ཅིག་ཡིན་ན་ཁས་ལེན་གྱི་མེད། ག་དུས་ཡིན་ན་སྐད་ཤིག་ལ་ནི་མོ་རང་གི་བསྡད་ས་ལ་མོ་གི་རང་དབང་དེ་བེད་སྤྱོད་ཏག་ཏག་བྱེད་ཡོད་རེད། མོ་རང་ལ་སྨྲ་བརྗོད་རང་དབང་ཡོད་རེད། རེད་བ། འདི་ཡོད་ནང་བཞིན་ག་ཚོད་རེད། ང་ཚོ་འདི་ཁྲིམས་ཁོ་རང་ནང་ལ་ཡོད་རེད་བ། དོན་ཚན་14་རེད། 12་རེད། གཅིག་གི་ནང་ལོགས་ལ་སྨྲ་བརྗོད་རང་དབང་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་སྨྲ་བརྗོད་རང་དབང་དེ་བེད་སྤྱོད་བྱས་ནས་མོས་དང་པོ་ནས་ད་ག་རང་ལབ་ཡོད་རེད། ད་ལྟ་ཡི་མོས་བསྡད་ས་དེ་ཏག་ཏག་བསྡད་ཡོད་རེད། ཡིན་ནས་ལངས་འགྲོ་མཁན་ཚོ། ཁྱོད་རང་ཚོ་ལངས་ཡ་འདི་ཅིག་ད་ལམ་ལུགས་སྲོལ་ཟམ་གདོང་རིན་པོ་ཆེ་ནས་བྱས་ནས་ཅིག་དར་རེད་ད། ལངས་ཡ་འདི་ད་ཁྱེད་རང་ཚོ་འདི་ཡི་བེད་སྤྱོད་ལོག་པ་བྱེད། རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བྱེད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཚན་འདི་ག་དུས་ཡིན་ན་བེད་སྤྱོད་ལོག་པ་བྱེད་ནས། རེད་བ། ཁྱེད་རང་ཚོ་སོ་སོ་ཁེ་ཕན་སྒྲུབ་ཡ་གི་ཆེད་དུ་བྱེད་ཀྱི་ཡོད་པ་ནང་བཞིན་ད་རིང་འདི་ལ་སྤྱི་འཐུས་ཀྱི་འདི་ནང་ལ་ལངས་ནས་འགྲོ་ནས་ཁྱེད་རང་སྤྱི་འཐུས་གསུམ་ཆ་གཉིས་ལབ་ཀྱི་རེད་བ། འདི་ཚང་མ་བཅུག་ནས་རྐང་བཙུགས་ནས་ཁྱེད་རང་ཚོ་ཕྱི་ལོགས་ལ་བསྡད་ནས་ཞབས་འདྲེན་རེད་བ། ད་ཞབས་འདྲེན་རེད་བ། རེད་བ། ད་སྤྱི་འཐུས་གཅིག་ལངས་པ་བྱ། གཉིས་ལངས་པ་བྱ། གསུམ་ལངས་པ་བྱ་ཞུ་རེད་བ། མདོ་སྨད་སྤྱི་འཐུས་འདྲ་བོ་ཡིན་ན་མདོ་སྨད་སྤྱི་འཐུས་བཅུ་ཆ་ ལངས་འགྲོ་ཡ་དེ་འདྲས། ད་མདོ་སྨད་ནང་ལོགས་ལ་ཁྱོད་རང་ཚོ་མདོ་སྨད་ནང་ལོགས་ལ་ཚང་མ་དེ་འདྲས་རེད་པས་བསམ་བློ་བཏང་མཁན། དེ་མ་རེད་བ། མདོ་སྨད་མང་པོ་ཡོད་ང་ཚོ་ངོ་ཤེས་པ། ཁྱེད་རང་ཚོ་མདོ་སྨད་སྤྱི་འཐུས་ཚོ་ཡིན་ན་ཡང་། མདོ་སྨད་མི་མང་གི་རོ་སྐུ་ཚབ་ཅིག་དང་། ཡི་གེ་ལ་ཡར་སླེབས་དུས་བོད་མི་མང་གི་སྐུ་ཚབ་ཅིག་ཆགས་དགོས་རེད། བོད་མི་མང་གི་སྐུ་ཚབ་ཅིག་ཡིན་ན་ཏེས་ད་སོ་སོའི་གི་ཆུང་ཆུང་འདི་བློས་བཏང་ནས་རེད་བ། ཆུང་ཆུང་འདི་བློས་བཏང་ནས་ཏེས་ད་ང་ཚོ་མི་རིགས་དང་རྒྱལ་ཁབ་དང་བོད་མི་མང་འདི་ལ་བསམ་བློ་བཏང་དགོས་རེད་བ། དེ་འདྲའི་ག་བ་ག་བ་ཡ། ད་དེ་འདྲའི་སྤུ་གུ་རྩེད་མོ་ནི་མ་རེད། ཁྱོད་མི་10ཁྲིད་ན་ང་མི་10ཁྲིད་ཡ་ཡོད་ལབ་ཡ་དེ་འདྲ་འདི་ཏག་ཏག་ཅིག་འདི་གོ་མ་རེད། ཁྱོད་རང་ཚོ་མདོ་སྨད་མི་མང་གི་ཡར་ལངས་རེད་རོ། ད་མདོ་སྨད་མི་མང་ཁྱོད་རང་ཚོ་གི་བྱེད་སྟངས་འདི་ལ་ལྟ་ན་མདོ་སྨད་མི་མང་ལབ་ཡོད་རོ། ད་ཨ་མདོ་ཚང་མ་རོ། ད་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་ལ་རྦད་ཁོ་རང་མདོ་སྟོད་མི་ལ་ཞེན་པ་ལོག་བསྡད་རྒྱུ་དང་། ཨ་ནི་ཅིག་མདོ་སྟོད་ཀྱི་ཐག་གཅོད་ག་རེ་བྱེད་པ་འདི་ལ་ཨ་ནི་ངོས་ལེན་མེད་པ་ཅིག་དང་། དེ་འདྲའི་གི་མཚོན་གྱི་ཡོད་རེད་པས། མཚོན་གྱི་ཡོད་ས་རེད་བ། ག་ཅི་ལབ་ན་ཁྱོད་རང་ཚོ་ད་སྤྱི་འཐུས་10ཡོད་རེད། 10ཆ་ཨ་མདོ་རེད་བ། ཨ་མདོ་10། དེ་འདྲ་མ་རེད་ད། ཁྱེད་རང་ཚོ་ཡིན་ནའི་དྲང་པོ་བསྡད་ཀྱི་མེད་པ་དེ་གསལ་པོ་ག་བ་ལ་ཆགས་ཀྱི་ཡོད་རེད་ལབ་ན། ང་ཨ་མདོ་ངོ་ཤེས་པ་མང་པོ་ཞེ་པོ་ཡོད་རེད་བ། མདོ་སྨད་ཀྱི་དངོས་གནས་ཁོ་རང་མདོ་སྨད་ཀྱི་མདོ་སྨད་རང་ནས་ཁྱེད་རང་ཚོ་ལ་འོས་ཤོག་བླུག་མཁན་རེད་བ། འོ་དེ་འདྲས་ཀྱི་ངོ་ཤེས་པ་མང་པོ་ཞེ་པོ་ཡོད། ཅིག་ནང་འགྲིག་ཅིག་ཡོང་ཆོག་ག་བསམ་ཡ་ཅིག་དང་། ནང་འགྲིག་ཅིག་ཡོང་ཆོག་ག་བསམ་ཡ་ཅིག་དང་། ཨ་ནི་དངོས་གནས་ཁོ་རང་བོད་སྤྱི་ལ་ང་ཚོས་ཀྱི་ཕན་པ་ད་རྒྱ་མི་ལ་ཕར་ཅིག་བཤད་ཀྱི་ཡིན་ལབ་ཡ་འདྲ་བོ་ཅིག་དང་། ནང་ལོགས་ལ་བཤད་ཀྱི་མེད་ལབ། མི་ཁ་ཤས་དངོས་གནས་ཁོ་རང་ནང་ལོགས་ལ་བཤད་ཡ་རྦད་ཁོ་རང་མཚམས་བཞག་ཚར་རོ། རྩ་དོན་ཁོ་རང་ག་ལ་དོ་སྣང་བྱས་ནས་འགྲོ་བསྡད་མཁན་མང་པོ་ཡོད། ད་སྤྱི་འཐུས་གཅིག་གཉིས་ད་ཁོང་ཚོའི་གི་སྐད་འདི་རིན་ཐང་བཞག་དགོས་རོ། དེ་འདྲའི་ག་འདྲ་རེད་ད། ཁྱོད་རང་ཚོ་ཡི་གེ་ལ་བཏང་ཡོང་དུས་ཙམ་པ་ལ་མདོ་སྨད་སྤྱི་འཐུས་10དེ་གང་ཟག་ཁྱོད་རང་ཚོ་ཅིག་ཡི་གེ་ལ་འགྲོ་དུས་ཙམ་པ་ལ་གལ་སྲིད་མདོ་སྟོད་སྤྱི་འཐུས་དེ་ཚོ་གིས་ཅིག་ལབ་པ་ར་ཅིག་ཡིན་ན་ལམ་སང་དེ་ལ་ཅིག་ག་ལབ་དགོས་རེད། འདོད་པ་མེད་པའི་གི་རྣམ་པ་སྟོན་ནས་ཨེ་འདྲ་ལངས་འགྲོ་རྒྱུ་ལབ་ནས་སུ་གཅིག་གིས་ལབ་ཡོད་མ་རེད་བ། རྙོག་དྲ་ག་ནས་བཟོ་གི་འདུག་ངས་ལབ་ཀྱི་འདུག་བ། རྙོག་དྲ་ག་ནས་བཟོ་གི་འདུག་ཆོལ་ཁའི་གི་ན་ཚ་སུས་བཏང་གི་འདུག་ཆོལ་ཁའི་ན་ཚ་བཏང་མཁན་དེ་སྒང་ནས་རེད་འདུག་བ། རེད་བ། མདོ་སྨད་མི་དཔེ་མང་པོ་ཡོད་ངོ་ཤེས་པ། རེད་བ། ཨེ་འདྲ་བསམ་བློ་བཏང་གི་མ་རེད་ད། རོ། ཆོལ་ཁ་གསུམ་དེ་ཨེ་འདྲ་བྱས་ནས་ཕར་ཚུར་གཅིག་ཁྱོད་མདོ་སྟོད་ཡིན་ན་ང་མདོ་སྨད་ཡིན། ཁྱོད་དབུས་གཙང་ཡིན་ན་ང་མདོ་སྨད་ཡིན་ལབ་ནས་རོ། དེ་ངས་དེ་འདྲའི་རོ་བསམ་བློ་མ་བཏང་མཁན་མི་མང་པོ་ཞེ་པོ་ཡོད་རེད། དཔེར་ན་ཐག་རིང་པོ་བསམ་བློ་བཏང་གི་མ་རེད། མདོ་སྨད་ཀྱི་མི་སངས་རྒྱས་སྐྱབས། བོད་སྤྱི་པ་རང་བསམ་བློ་བཏང་ནས་རྩ་དོན་རང་ལ་བསམ་ནས་སངས་རྒྱས་སྐྱབས་འདྲ་བོ་དེ་འདྲའི་དངོས་གནས་ཁོ་རང་ཨ་མདོ་ནང་ལ་མི་སྤུས་དག་དེ་འདྲའི་མང་པོ་ཡོད་རེད་ད། རོ། སྤྱི་པ་རང་བསམ་བློ་བཏང་ནས་འགྲོ་བསྡད་མཁན་དེ་འདྲ། ད་ཁོང་ཚོའི་གི་ཚབ་བྱེད་མཁན། ཁོ་རང་ཚོ་གི་འོས་ཤོག་བླུག་རྒྱུ་དེ་ཁོང་ཚོའི་གི་ཚབ་བྱེད་མཁན་ཅིག་ཡོད་མ་རེད་ད། འདི་དྲང་པོ་ཆགས་མ་སོང་ཨ། ད་འདི་དཔུང་སྒྲིག་པ་དང་ཨ་ནི་ཆོལ་ཁའི་གི་ན་ཚ་བཏང་བ་དང་འདི་བརྒྱ་ཆ་100རེད། ཆོལ་ཁའི་གི་ན་ཚ་དེ་མི་མང་ནང་ལ་མར་བཏང་གི་ཡོད་པ་དེ་རེད་བ། ད་རིང་མདོ་སྨད་སྤྱི་འཐུས་ཉུང་ཤོས་ལ་གཅིག་གཉིས་ཅིག་ད་བསྡད་དགོས་རེད་ད། དབུས་གཙང་ནང་ནས་དངོས་གནས་བརྒྱད་མ་གཏོགས། ད་གཉིས་རེ་བོ་ལབ་དགོས་ར། གཅིག་ད་སླེབས་ཡོད་ས་མ་རེད། ཨེ་འདྲ་ད་ར་གང་ཞིག་ད། དེ་འདྲ་ཡིན་དུས་དབུས་གཙང་གི་ནང་ལོགས་ལ་བསྡད་ཡོད་རེད། འདི་ནང་བཞིན་བྱང་ཨ་མེ་རི་ཀ་ཡིན་ནའི་རེད་བ། བསྡད་འདུག་བ། གཅིག་གཅིག་གཅིག་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་ལྟ་སྟངས་འདི་དེ་འདྲའི་ལྟ་དགོས་འདུག་མ་གཏོགས་རེད་བ། ཁྱོད་རང་ཚོ་ཡི་གེ་ལ་སླེབས་ནས་སྣང་བ་གང་དྲན་བྱེད་བཞག་ན་འགྲིག་གི་ཡོད་མ་རེད་ད། ཁྱོད་རང་ཚོ་མི་མང་གི་སྐད་ཤུགས་དེ་འཁྱེར་ནས་འགྲོ་གི་ཡོད། གལ་སྲིད་དེ་འདྲ་མ་བྱེད་པ་ར་བྱས་ཡིན་ན་མི་མང་གི་སློབ་ཚན་གཅིག་ད་ཁྱེད་རང་ཚོ་ལ་ངེས་པར་དུ་སྤྲད་ཀྱི་རེད་ད། ཁྱོད་རང་ཚོ་ད་རྦད་ཁོ་རང་གཅིག་ཟླ་བ་ཕུན་སྐྱིད་ཅིག་ད་སྤོབས་པ་ག་ཚོད་འདུག་རོ། སྤྱི་འཐུས་ལོ་21བྱས་ཡིན་ལབ་ནས། ཟླ་བ་ཕུན་སྐྱིད་ལབ་དུས་ཙམ་པ་ལ་ཅིག་དངོས་གནས་ཁོ་རང་ང་ཚོའི་ནང་ལོགས་ལ་ད་ཅིག་དབུས་གཙང་གི་ཨ་ནི་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་རེད་ལབ་པ་ར་ཅིག་ཡིན་ན། དབུས་གཙང་མི་གཅིག་གི་ཡིན་ན་རེད་ད། ད་འདི་ངའི་དངོས་ཡོད་གནས་སྟངས་སྤྱི་བཏང་གི་མི་དཀྱུས་མའི་གི་བསམ་བློ་ན། ད་ཁོ་ཚོ་ཁམས་པ་སྤྱི་འཐུས་ལ་ཁོ་ཚོ་མེད་ན་ཁོ་གཉིས་མེད་ན་ད་ཚར་རེད་ལབ་མཁན་འདྲ་བོ་ཅིག་ཡོད། དེ་འདྲ་ལབ་མཁན་དཔེ་མང་པོ་རེད་དབུས་གཙང་ནང་ལ། ཁམས་མདོ་སྟོད་ཀྱི་སྤྱི་འཐུས་ཅིག་ལ་ཨ་ནི་ཅིག་ད་འདི་མེད་ན། ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་མེད་ན་ཨ་ནི་ཚར་རེད་ལབ་ཡ་འདྲ་བོ་འདྲ། འདི་ཚང་མ་སྐད་ཆ་འདི་ཚོ་ཚང་མ་ཆོལ་ཁ་དཀྲུག་ཡ་གི་སྐད་ཆ། ཨ་ནི་ཁ་སང་དེ་བ་དྲ་རྒྱ་ནང་ལོགས་ལ་ད་དབུས་གཙང་སྤྱི་འཐུས་འདི་ཚོ་ཁ་བཙུམ་ནས་མ་བསྡད་ལངས་ཤོག་ལབ་ཀྱི་འདུག་བ། དཔུང་སྒྲིག་ཡ་གི་སྐད་ཆ་དེ་ཚང་མ་ཁྱོད་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ནང་མདོ་སྟོད་ཀྱི་དྲ་རྒྱ་ནང་ལོགས་ལ་ད་ང་ཚོ་མདོ་སྟོད་འདི་ཚོ་གཅིག་བྱེད་དགོས་ས་རེད། ཡར་ལངས་ཤོག་སྐད་ཆ་བཤད་དགོས་ས་རེད་ལབ་ནས་རོ་ལ་ཤ་ཁྱོད་ཀྱི་ཚིག་གཅིག་སྟོན་དང་། རོ། ང་མདོ་སྟོད་རྐུབ་ལ་རྒྱུག་པ་དང་ང་མདོ་སྟོད་རྐུབ་ལ་རྒྱུག་ནས་ག་རེ་རག་ཡོད་རོ། ང་དབུས་གཙང་གི་ཁོངས་གཏོགས་ཡིན་པའི་མི་གཅིག་གིས་རོ། ང་ཚོའི་ནང་ལོགས་ལ་སྐད་རྒྱག་མཁན་ཇོ་བོ་རིན་པོ་ཆེ་ཚོ་མི་འདུག་བ། བསམ་བློ་བཏང་དང་། ད་ང་འདྲ་བོ་བསམ་བློ་བཏང་བསྡད་མཁན་དེ་འདྲས། ང་ཚོའི་ཆེད་དུ་མི་གཅིག་ད་བསྡད་འདུག་བ། ད་ག་རེ་མོ་ག་རེ་ཡིན་ན་མེད་ན་རོ། དཔེར་ན་འདྲ་བོ་ཡིན་ན་རེད་ད། མི་རིགས་དང་རྒྱལ་ཁབ་རྩ་དོན་རོ། དངོས་གནས་ཁོ་རང་རྩ་དོན་གཞི་ལ་བཞག་ནས། ཆབ་སྲིད་རྒྱ་གུང་ཁྲན་ལ་ཕར་ཁ་གཏད་ནས་བཤད་ཐུབ་མཁན། དེ་འདྲས་ཅིག་དབུས་གཙང་ནང་ནས་ཡོད་རོགས་བྱེད་ན་བསམ། གཅིག་མ་གཏོགས་ཡོད་མ་རེད་ད། འདི་ཡི་པི་ཙི་བྱས་ནས་ཁྱོད་རང་ཚོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་པི་ཐུབ་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་ག་ཚོད་རག་ཡོད་མེད་དེ་ཁྱོད་རང་ཚོ་ཧ་གོ་གི་རེད་རོ། ད་འདི་མི་ཚང་མས་ཀྱི་ཚབ་བྱས་ནས་གཅིག་བསྡད་འདུག་ད་མདོ་སྨད་ནང་ལ་མི་འདུག་བ། རོ། དོན་དག་རྡོག་རྡོག་ངེད་ཀྱི་ག་ལ་ཡོད། ཡོད་དང་མ་ཡོད་ཚང་མ་ཕར་ཟུར་ལ་བཞག་རོ། ཁྱེད་རང་ཚོ་ལ་དཀའ་ངལ་ཡོད་ར་བྱས་ན་དཀའ་ངལ་འདི་སྐད་ཆ་བཤད་ས་དེ་ཕྱི་ལོགས་ལ་ཚོགས་འདུ་ཚོགས་ནས་ཅིག་འདི་བར་ལ་ད་ལལ་འདྲ་བོ་བྱས་ནས་རོ། འདི་བར་ལ་ཕྱི་ལོགས་ལ་གང་དགོས་ཅིག་བཤད་དགོས་མ་རེད། ཁྱོད་རང་ཚོ་སྤྱི་པའི་མི་རེད་རོ། ཁྱོད་རང་ཚོ་ལ་སྐད་ཆ་བཤད་ས་གི་གོ་སྐབས་ཅིག་སྤྲད་ཡོད་རེད། མི་མང་གིས་སྐད་ཆ་བཤད་ས་གི་གོ་སྐབས་ནང་བཞིན་ཁྱོད་རང་ཚོ་ལ་རྐུབ་བཀྱག་ཅིག་སྤྲད་ཡོད་རེད། སྐད་ཆ་འདི་ག་རེ་བཤད་ཡོད་པ་འདི་ཚང་མ་ཡི་གེ་ནང་ལ་བཤད་རོགས་བྱེད་ལབ་ནས་ཚོགས་ཁང་ཅིག་བརྒྱབ་ཡོད་རེད། འོང་འདི་ལ་གྲོས་ཚོགས་ཟེར་རོ། གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་ནས་ཐག་གཅོད་དགོས་རེད་མ་གཏོགས་ཁྱོད་རང་ཚོ་གི་སྒོ་རྒྱབ་ལོགས་ལ་འདི་ཕར་སྒྲིལ་སྤྲད་ཚུར་སྒྲིལ་སྤྲད། ད་བསམ་བློ་ཡག་པོ་ཅིག་བཏང་དང་ང་ཚོ་སྙིང་རྗེ་གི་འདུག་ཡ། བོད་ནང་ལ་བསྡད་མཁན་དེ་ཚོ་ད་ཀོ་རོ་ན་ན་ནས་རོ། ཀོ་རོ་ན་གི་མིང་ཅིག་ག་ལ། ཀོ་རོ་ན་ན་ལ་ད་ཀོ་རོ་ན་ཀོ་རོ་ན་ལ་དེ་གོ་ར་མ་གཏོགས་རོ། རྒྱ་ནད་དེ་ལ་དེ་ར་མ་གཏོགས། ད་དེ་འདྲས་ཀྱི་མིང་ཅིག་ག་ལ། ཟ་ཡ་མེད་ནས་ཁང་པ་ནང་ལ་ཡར་བླུགས། ཁ་ལག་ཟ་ཡ་མེད། ཡར་ག་རེ་འཁྱེར་འགྲོ་བ་དེ་ད་ག་རང་རེད་ཤག་མ་གཏོགས་ཁ་ལག་མ་སྤྲད་ནས་རོ། རྒྱ་མི་གིས་ད་ལྟ་མྱངས་དང་མྱངས་བཞིན་པ་རེད། ཁྱེད་རང་ཚོ་ད་རིང་ནས་ཕར་སྒྲིལ་སྤྲད་ནས་39མ་ལེན་ན། འདི་སྐད་ཆ་འདི་ཚོ་ཚང་མ་གླེང་ཡ་མེད་པ་བྱས། ཨ་ནི་ང་ཚོ་ཡར་ཡོང་གི་ཡིན་ལབ་ཡ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་ཅིག་གི་སྒྲིལ་བཟོས་དེ་ནས་ཁྱོད་རང་ཚོ་དེ་འདྲའི་ཁྲིམས་ཞིབ་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། ཁྲིམས་དཔོན་གཞན་གཉིས་ལ་བསམ་བློ་ཡག་པོ་བཏང་ན་དབང་ཚད་ཡོད་རེད། བཏང་དང་ད་ཁྱོད་རང་རྙོག་དྲ་དེ་དངོས་གནས་དེ་ཁྲིམས་དཔོན་དེ་ཆགས་ཀྱི་ཡོད་ན། ཁོ་གཉིས་བཏང་བཞག་ན་ཁོ་གཉིས་མི་གཉིས་དེ་གལ་ཆེན་པོ་ག་རེ་བྱེད་ནི་རེད། ད་ལྟ་གི་རྩིས་གཞི་དེ་ལ་ཁོ་གཉིས་ཀྱི་ལས་ཀ་གང་དགོས་ཀྱི་ཡོད་མ་རེད་ད། གླ་ཆ་ཟ་བསྡད་ཡོད་རེད། གླ་ཕོགས་སྤྲད་བསྡད་ཡོད་རེད། ལས་ཀ་གང་དགོས་ཀྱི་ཡོད་མ་རེད། དཀའ་ངལ་འདི་ལ་ཐུག་གི་འདུག་ན་ཁོ་འདི་གཉིས་དེ་མར་བཏོན་བཞག་ན་དཀའ་ངལ་དེ་རྩ་བ་ནས་བཀོག་རོགས། གསར་པ་གསུམ་བླུགས་དང་། བླུགས་ཡའི་ཐོབ་ཐང་ཡོད་རེད་བ། ཁྱོད་རང་ཚོ་ལ་བྱེད་ཡ་གི་ཐོབ་ཐང་ཡོད་རེད་བ། རེད་བ། བྱེད་ཀྱི་མི་འདུག་བ། ཁྱོད་རང་ཚོ་དཀའ་ངལ་སེལ་ཡ་གི་39སྐད་ཆ་མ་ལེན་དགོས། བཞག་ཤོག་ད་39དེ་ང་ཚོ་བཞག་དགོས། རེད་བ། རྐང་གཉིས་དེ་ཕུད་ད། ང་ཚོ་དཀའ་ངལ་ཚང་མ་ཐུག་ས་དེ་རེད་བ། སྒོ་ནས་མ་འཛུལ་ནས་སྒེའུ་ཁུང་ནང་ནས་ཆུ་འཛུལ་སླེབས་སོང་། རེད་བ། འགྲོ་ས་ག་ལ་མ་འགྲོ་ནས་ལམ་ཁ་ནོར་འཁྱོག་ཅིག་ག་ལ་ནས་སླེབས་སོང་། རེད་བ། ད་ལྟ་ཁྲིམས་དཔོན་འདི་ཚོ་ཚང་མ་སྒོ་ནས་མ་འཛུལ་ནས་སྒེའུ་ཁུང་ནས་འཛུལ་ནས་སླེབས་སོང་། རེད་བ། འདི་ནོར་གོ་རེད། འདི་བྱེད་དུས་ཙམ་པ་ལ་39ག་ལ་སྐད་ཆ་བཤད་དགོས་བྱེད་དགོས་རེད། རེད་བ། ད་འདི་དཀའ་ངལ་འདི་ཡིན་ན། འདི་གཉིས་མར་བཏོན་བཞག་ན། ཁོ་གཉིས་མར་བཏོན་བཞག་ན་གཏོང་ཡག་གི་ཐོབ་ཐང་ནི་ཁྱོད་རང་ཚོ་ལ་ཡོད་རེད། དཀའ་ངལ་འདི་མར་བཏོན་བཞག་ན་གསུམ་ཡར་བླུགས་ན། 39ཡི་བརླག་རེད། དཀའ་ངལ་རྫོགས་རེད་ད། རེད་ཡ། ད་ང་རང་གི་བསམ་ཚུལ་དེ་དེ་འདྲ་རེད་བ་ཅིག་ཡིན་རོ། ཡིན་ནའི་དངོས་གནས་ལ་ཡིན་ད། ང་ཚོའི་དེ་ལ་ཐབས་ཤེས་ཀྱི་སྒོ་རེད་མ་གཏོགས་རོ། ཨེ་འདྲས་རྐྱང་རྐྱང་ལ་བསྡད་ན་འགྲིག་གོ་མ་རེད་ད། དོན་དག་རྡོག་རྡོག་འོན་འདིར་ད་དཀའ་ངལ་ཆེ་ཤོས་དེ་འདིར་རོ། སྐར་མ་གཅིག་གོ། ཀུན་དགའ་བསྟན་དར་ལགས། ཀུན་དགའ་བསྟན་དར་ལགས་དགོངས་དག་ཁྱེད་རང་ངའི་platform misuse བྱེད་ཀྱི་འདུག་ས། This is my platform and I am talking. You just listen or get out. ད་འདིར་ད་སྐད་ཆ་ད་ག་རང་རེད་ད། འདི་ངའི་གི་སྡིངས་ཆ་རེད། ཕེ་སི་བུག་དེ་ང་རང་སྒེར་གྱི་ཕེ་སི་བུག་རེད། རོ། དེ་ལ་དངོས་གནས་ཁོ་རང་སུ་གཅིག་གི་འདི་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་འདི་ནང་ལ་སྐད་ཆ་ག་རེ་བཤད་ན་ཡོད་རོ། སྣང་བ་མ་འགྲོ་ན་ཕེབས་རོགས་གྱིས། ཨ་ནི་ཁྱེད་རང་གལ་སྲིད་འདི་ནང་ལ་བསྡད་ཡིན་ན་ནི་ཡག་པོ་བྱས་ནས་ཁྱེད་རང་ག་རེ་བྲིས་ཡ་ཡིན་ན་ཁྱེད་རང་བྲིས། ཐོབ་ཐང་ཚང་མ་སྤྲད་ཀྱི་ཡོད་རེད། ངས་མི་ད་ང་དེ་འདྲའི་གི་བློ་ཆུང་ཆུང་ཅིག་དང་ངས་ཁྱོད་རང་འདྲ་འདྲ་བོ་ཅིག་གི་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འདི་མ་བྱས་རྒྱུ་མཚན་ག་རེ། ངས་འདི་ནང་ལ་སྐྱག་པ་ཟ་ལབ་མཁན་སྟོང་ཡོད་རྒྱུ་རེད། རེད་བ། ཚང་མ་ལ་ངས་གོ་སྐབས་སྤྲད་ཡོད། ད་སྡུག་རིགས་ངན་ཚད་རྦད་ཁོ་རང་མི་གི་བློ་ཡ་ལ་ང་ཚོ་གི་དུད་འགྲོ་སེམས་ཅན་འདྲ་བོ་བྱེད། དུད་འགྲོ་སེམས་ཅན་དུད་འགྲོ་འདྲ་བོ་དེ་འདྲས་ཀྱི་ཨ་ནི་གྲས་འདྲ་བོ་དེ་འདྲས་ཡིན་ན་ནི་སྡུག་རིགས་ངན་ཚད་བྲིས་པ་ར་བྱས་ཡིན་ན་ནི་ངས་དེ་ཚོ་ཕུད་བཞག་གི་ཡོད་མ་གཏོགས། རེད་བ། ཁྱེད་རང་གི་དཀའ་ངལ་ག་རེ་བྲིས་ཡ་ཡོད་ན་འདི་ག་ལ་བྲིས། རེད་བ། འདི་ང་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད། ག་ཅི་ལབ་ན་ཁྱོད་རང་དཀའ་ངལ་བྲིས་ན་ངས་ཀློག་གི་རེད། ངས་ཀློག་པ་ནང་བཞིན་འདི་ལ་དོན་དག་ཡོད་ན་ངས་ལན་རྒྱག་གི་རེད། དོན་དག་མེད་ན་ངས་ཡ་མེད་བཏང་གི་རེད། དོན་དག་རྡོག་རྡོག་འདི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དོན་གཙོ་བོ་འདི་གལ་ཆེ་ཤོས་འདི་ཆེ་ཤོས་ནང་ནས་ཆེ་ཤོས་འདི་ག་རེ་ཆགས་ཀྱི་འདུག་གལ་སྲིད་ཁྲིམས་དཔོན་གཉིས་འདི་དཀའ་ངལ་ཡིན་པ་ར་བྱས་ན་ཁྲིམས་དཔོན་གཉིས་མར་ཕུད་བཞག་ད། རྙོག་དྲ་རྫོགས་སོང་། རེད་བ། ཨ་ནི་སྤྱི་འཐུས་ཁྱོད་རང་ཚོ་ཕྱི་ལོགས་ལ་ཌིལ་མང་པོ་བཟོས་བསྡད་ན་རེད་བ། འདི་ཌིལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རེད་བ། ཁྱོད་ཚོ་བོད་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དོན་དག་མདོ་སྟོད་སྤྱི་འཐུས་ཡིན་ན་འདྲ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་འདྲ། འདི་ཚོས་ཁས་ལེན་བྱེད་མི་འདུག་ཁས་ལེན་བྱེད་འདི་ནང་བཞིན་གྱི་ཅིག་ཕྱོགས་མཐའ་ཁག་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་འདི་ཚོས་ཡང་ཁས་ལེན་བྱེད་མི་འདུག་ཁས་ལེན་མ་བྱེད་ཡ་དེ་ཡག་པོ་བྱས་ཤག་བསམ་གྱི་འདུག་ཁྱོད་རང་ཚོ་སྐད་ཆ་ག་རེ་བཤད་ཡོད་ན་ཕྱི་གསལ་ནང་གསལ་རེད། ང་ཚོའི་གཞུང་འདི་རྒྱབ་ལོགས་ལ་གཅིག་བཤད་མདུན་ལ་གཅིག་བཤད་བྱེད་ཡ་གི་གཞུང་འདི་མ་རེད། ཕྱི་གསལ་ནང་གསལ། ཁྱོད་རང་ཚོ་གིས་ང་ཚོ་མི་མང་གིས་ཁྱོད་རང་ཚོ་ལ་བདམས་པ་ནང་བཞིན། མི་མང་ཚོ་གིས་ཁྱོད་རང་ཚོ་ལ་ལས་ཀ་བྱེད་ག་བཏང་བ་ནང་བཞིན། ཁྱོད་རང་ཚོ་གིས་ལས་ཀ་འདི་འགན་འཁྱེར་ནས་རྐུབ་བཀྱག་འདི་ག་ལ་བསྡད་ནས་རྐུབ་བཀྱག་སྟོང་པ་བསྡད་ན་ཁྱོད་རང་ཚོ་དེ་ལས་ཀ་མ་བྱེད་པའི་གི་རྟགས་སྟོན་གྱི་ཡོད་རེད་ད། དོན་དག་རྡོག་རྡོག་འདི་རེད། རེད་བ། རྐུབ་བཀྱག་སྟོང་པ་བཞག་ན། ཁྱོད་རང་ཚོ་དགྲ་དགའ་གཉེན་སྡུག་རེད་བ། རྒྱ་མི་གིས་ང་ཚོའི་གི་དགྲ་ལ་ག་རེ་བརྡ་བཏང་གི་ཡོད་རེད། རེད་བ། ང་ཚོའི་གི་རྒྱ་མི་གུང་ཁྲན་ལ་ག་རེ་བརྡ་བཏང་གི་ཡོད་རེད། བོད་ནང་ལ་བསྡད་མཁན་བོད་རིགས་གཞིས་ལུས་བོད་རིགས་ཀྱི་ཨ་ནི་སྨོན་འདུན་འདི་རེད་པས། གྲོས་ཚོགས་ཡང་ཚོགས་མ་ཐུབ་ཡ་བཟོ་ཡ་ཅིག་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་དཔུང་བསྒྲིགས་ནས་མི་འདོད་སྐད་ཆ་བཤད་བསྡད་ཡ་ཅིག་དང་། ཨ་ནི་གྲོས་ཚོགས་དེ་དངོས་གནས་ཁོ་རང་ས་ཡ་དྲུག་གི་ཆེད་དུ་བསམ་བློ་བཏང་ནས་སྐད་ཆ་བཤད་མཁན་དེ་ཚོ་ལ་ཨ་ནི་ཅིག་རྦད་ཁོ་རང་ལམ་སང་འབུར་འཇོམས་བྱེད་ཡ་འདྲ་བོ་དང་། དམངས་གཙོ་ཡང་དག་པ་དེ་དངོས་གནས་ཁོ་རང་བོད་ཅིག་ལག་བསྟར་བྱེད་དུས་ཙམ་པ་ལ་འདི་སྐད་ཆ་བཤད་མ་བཅུག་ཡ་དང་། དེ་འདྲའི་གི་འདི་བྱེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་གྲོས་ཚོགས་ནོར་ཤག་གྲོས་ཚོགས་འདི་ཁྱེད་རང་ཚོ་རི་རྒྱབ་ལོགས་ཀྱི་གྲོས་ཚོགས་འདི་ག་ལ་འགྲོ་དགོས་ཡ་གི་མི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ཚོ་ང་ཚོ་བསམ་བློ་བཏང་དགོས་འདུག་དྲང་པོ་ལབ་དགོས། བོད་པ་མི་མང་པོ་ཇོ་བོ་རིན་པོ་ང་རང་གི་དངོས་གནས་བརྩི་ས། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཚིག་གཅིག་མ་བཤད་མཁན། ང་རང་གི་མི་བརྩི་ས། བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན། རྒན་གོག་རེད་བ། མི་རིགས་མི་ཚེ་གཅིག་བོད་སྤྱི་པའི་གི་ཆེད་དུ་དཀའ་ལས་བརྒྱབ་ནས་འགྲོ་བསྡད་མཁན་གྱི་མི་རབས་མང་པོ་ཅིག་སེམས་པ་ལ་སེམས་ཁྲལ་ཅིག་བསྟན་འཛིན་ལགས་ད་ག་རེ་བྱེད་རེད། ད་རེས་ཁ་སང་མི་འདུག་བས། བསྟན་འཛིན་ལགས་ལབ་ཡི་འདུག་ད་ཅི། བསྟན་འཛིན་ལགས་ད་ག་རེ་བྱེད་རེད། ང་ནི་གཉིད་ཤོར་མ་སོང་མདང་དགོང་། དཀོན་མཆོག་གསུམ། ད་དེ་ཚོ་ག་འདྲ་ར་བྱེད་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་འགྲམ་དེ་ལ་བཞུགས་ན་ཡང་དེ་འདྲ་བྱེད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་མེད་པ་ར་ཅིག་ཡིན་ན་ག་རེ་བྱེད་ཀྱི་རེད། དེ་འདྲའི་གི་སེམས་འཚབ་བྱས་ནས་གཉིད་མ་ཁུག་མཁན་དེ་འདྲ་རེད་བ། དངངས་སྐྲག་བྱེད་བསྡད་མཁན་དེ་འདྲ། ད་ཁོ་ཚོ་ལ་ད་སྙིང་རྗེ་ལྟ་དགོས་རེད་བ། རེད་བ། ཁྱོད་རང་ཚོ་ཐག་རིང་པོ་བོད་གཞིས་ལུས་ཀྱི་འཚོ་བ་འདི་ད་ཁྱོད་རང་ཚོ་ལ་ད་ཡོད་ཀྱི་མ་རེད། གཞིས་ལུས་ཀྱི་བོད་པ་དེ་ཚོ་ད་བོད་པ་གི་འཚོ་བ་ལ་ཡོད་ཀྱི་མ་རེད། རེད་བ། ཡིན་ནའི། ཨོ། ཡིན་ནའི། ད་ཁྱོད་རང་ཚོ་འགྲམ་ལ་བསྡད་བསྡད་མཁན་དེ་ཚོ་གི་འཚོ་བ་འདི་ད་ཁྱོད་རང་ཚོ་ཅིག་མཐོང་བསྡད་ཡ་ཡོད་དུས་ཙམ་པ་ལ་ཁྱོད་རང་ཚོ་ཧ་གོ་གི་ཡོད་ཀྱི་རེད། རོ། དེ་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ཁྱེད་རང་ཚོ་དངོས་གནས་ཁོ་རང་ཀེས་རྒྱག་ཡ་ཡོད་ར་ཅིག་ཡིན་ན། རོ། ཀེས་རྒྱག་ཡ་ཡོད་ར་ཅིག་ཡིན་ན། ད་རིང་འདི་ལ་རྒྱག་དགོས་རེད་ད། ད་ངས་ཁྱེད་རང་ཚོ་ལ་རོ་གཅིག་ ང་ཚོ་བོད་པ་ནང་ལོགས་ལ་མི་དེ་འདྲ་ཅིག་དགོས་འདུག་ད། ངས་ཁྱེད་རང་ཚོ་ལ་ཁ་ཐུག་བྱས་ནས་ཅིག་སྟོན་ན། འདི་ཅིག་ལྟ་རོགས་བྱེད་རོགས། འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ནང་ལོགས་ལ་དཔོན་པོ་དེ་འདྲ་ཅིག་དགོས་འདུག་མི་མང་ནང་ལོགས་ལ་དཔོན་པོ་དེ་འདྲ་ཅིག་དགོས་འདུག་འདི་ལྟ། འདི་ཡག་པོ་བྱས་ནས་ཅིག་ཉན། ད་འདི་སྐད་ཆ་དེ་དཔེ་གལ་ཆེན་པོ་རེད་ད། Vigorous, able to campaign and take them on, whether it's worth taking me on. I can tell you that when I met the SIA pilots, I didn't meet them on TV. I met them face to face. So 5 feet across the table so they can see me and see whether I'm still vigorous, able to campaign and take them on, whether it's worth taking me on. And I offered them two choices. Either you argue, you stop this intimidation, which is what it was, bringing SIA right down, disrupting services, ruining its reputation, millions of dollars worth of advertisements and sales ruined within a matter of 2 weeks. I gave them a choice. Continue this, and I will, by every means at my disposal, teach you and get the people of Singapore help me teach you a lesson you won't forget. And I'm prepared to start all over again. Or stop it. Get back to work, restore discipline, then argue your case. Took them 65 minutes. And they decided, okay, it isn't worth the fight. Why? ད་འདི་ག་རེ་ཧ་གོ་ཡོད། ད་ད་ལྟ་ངས་སྟོན་བཞག་རྒྱུ་དེ། རེད་བ། ད་འདི་སིང་ག་པུར་གྱི་ལོ་རྒྱུས་ཅིག་རེད་བ། སིང་ག་པུར་ལབ་ཡ་དེ་ཨ་ནི། སིང་ག་པུར་གྱི་པྲའིམ་མི་ནིས་ཊར་ད་ཁོ་རང་རེད་བ་ཡ། སྐར་མ་གཅིག་བ། ལི་ཀུའན་ཡུ་ཟེར་ད་ཁོ་རང་མིང་ལ། སིང་ག་པུར་ལབ་ཡ་དེ་དང་པོ་རེད་བ། རྒྱལ་ཁབ་ནང་ནས་ལོ་ད་ཕལ་ཆེར་ལོ་65 70གི་ཡས་མས་ཀྱི་རྒྱལ་ཁབ་རེད། ད་ད་རེས་ཁ་སང་ཨེ་ཤི་ཡ་ནང་ནས་རེད་བ་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད་སིང་ག་པུར་དེ། དང་པོ་སིང་ག་པུར་དེ་ཁོ་རང་ལག་པ་ལ་ཡོད་དུས་ཙམ་པ་ལ་རེད་བ། རྒྱལ་བ་རིན་པོ་ཆེ་ད་གཅིག་པ་རེད། བཙན་བྱོལ་ལ་མར་ཕེབས་དུས་ཙམ་པ་ལ་དངོས་གནས་ཁོ་རང་གང་སྐུ་ཅིག་ཡོད་མ་རེད་བ། འདི་འདྲ་བོ་སིང་ག་པུར་དེ་དང་པོ་ཁོ་རང་ལག་པ་ལ་རག་དུས་ཙམ་པ་ལ་མ་ལེ་ཤི་ཡ་ནས་ཚུར། ད་སིང་ག་པུར་དེ་རྒྱལ་ཁབ་རག་དུས་ཙམ་པ་ལ་རོ་སིང་ག་པུར་གྱི་རོ་GDP་ལ་ཡི་རོ་ཌོ་ལར་500། པར་ཀེ་པི་ཊལ་ལ་ཡི་རོ་ང་ཚོ་GDP་དེ་ཌོ་ལར་500་རོ། དེ་ནས་ཁོ་གི་རོ་གཅིག་བླངས་དང་མ་བླངས་བླངས་ནས་རོ་ད་རེས་ཁ་སང་སིང་ག་པུར་ལ་ཡ་དེ་རོ། དཔལ་འབྱོར་གྱི་ཆ་ནས་ཡིན་ན་རོ། ཊོབ་10་ནང་ལོགས་ཚུད་ཀྱི་ཡོད་རེད། ཊོབ་20་ནང་ལོགས་ཚུད་ཀྱི་ཡོད་རེད་རོ། ཡིན་ནའི་ལུང་པ་འདི་གི་ནང་ལོགས་ལ་ཁོ་གི་ཡར་རྒྱས་བཏང་ནས་རོ་ཞེ་པོ་བཏང་ཡོད་རེད། འདིའི་རྗེས་ལ་སིང་ག་པུར་གྱི་ཨེར་ལའིན་ལ་ཡོད་རོ་གནམ་གྲུ། སིང་ག་པུར་གནམ་གྲུ་ཅིག་ཡོད། སིང་ག་པུར་གནམ་གྲུ་གི་ལས་བྱེད་ཚོ་གི་གནམ་གྲུ་བཏང་མཁན་ཚོ་གི་ཨ་ནི་ང་ཚོ་གླ་ཆ་སྤར་དགོས་ཡོད་ལབ་ནས་ཁོ་ཚོས་ཀྱི་འདི་ད་སི་ཊ་རའིཀ་བྱེད། གནམ་གྲུ་གང་ས་འཕུར་ཡ་མེད་པ་བཟོས་ནས་ཁོ་ཚོས་ཀྱི་སི་ཊ་རའིཀ་བྱེད། སི་ཊ་རའིཀ་བྱེད་དུས་ཙམ་པ་ལ་ཨ་ནི་ཁོས་ཀྱི་ག་རེ་ལབ་རེད། ད་རིང་ཁྱོད་རང་ཚོ་ཡར་འགྲོ་ན་རྒྱུགས། ཁྲིམས་སྒྲིག་འཛུགས་ཀྱི་རོ། བཟང་སྤྱོད་ཀྱི་རྣམ་པ་དེ་མ་འགལ་བ་བྱེད། སྤྱི་པ་ལ་རོ། བསམ་བློ་བཏང་། ང་རང་ཚོ་གི་བོད་པའི་གི་མིང་ཅིག་ཡོད་རོ། ད་ད་ལྟ་འོ་འདི་འདྲ་འདྲ་བོ་ཁོ་ཚོའི་གི་སིང་ག་པུར་གི་ཨ་ནི་ད་ལྟ་ན་ རེ་པུ་ཊེ་ཤན་ལབ་ཀྱི་རེད་བ། མིང་མཚན་སྙན་གྲགས་འདི་སྲུང་སྐྱོབ་བྱེད། རེད་བ། ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་པ་ར་ཅིག་ཡིན་ན་རྐུབ་བཀྱག་སྒང་ལ་ཡར་རྒྱུགས། ལས་ཀ་འགོ་བཙུགས། ཨ་ནི་ང་ཚོ་ལ་ཀེ་སི་རྒྱབ་ཤོག་ཨ་ནི་ང་ཚོ་དེ་ནས་ང་ཚོ་ལས་ཀ་དེ་འགོ་བཙུགས་ཀྱི་ཡིན། རེད་བ། དེ་འདྲས་མ་བྱེད་པ་ར་ཅིག་ཡིན་ན། ཚང་མ་ཁྱེད་རང་ཚོ་མེད་པ་བཟོས་ནས་རེད་བ། སིང་ག་པུར་ཨེར་ལའིན་ཡང་བསྐྱར་འགོ་གཞི་ནས་བཙུགས་ཀྱི་ཡིན། འཛམ་བུ་གླིང་གི་ས་ཆ་དེ་འདྲས་ཅིག་སྒང་ལ། རེད་བ། འཛམ་བུ་གླིང་གི་ས་ཆ་ག་བ་ནས་རེད་བ། གནམ་གྲུ་བཏང་མཁན་ཡག་རི་ཡག་རྩེ་ཚང་མ་ཚུར་གླས་ནས་རེད་བ། ཁྱེད་རང་ཚོ་ལས་ཀ་མེད་པ་བཟོ་གི་ཡིན་ལབ་ཡ་དེ། ཁོས་ཀྱི་འདི་སྤྲད་རེད་ད། གནམ་གྲུ་བཏང་མཁན་ད་ལྟ་ག་ལ་བར་ངོ་རྒོལ་རྒྱག་ནས་ཁོ་ཚོ་གནམ་གྲུ་མ་བཏང་ནས་ཁྲལ་བཙོང་ནས་མི་འདུག་སི་ཊ་རའིག་བྱས་ནས་བསྡད་མཁན་དེ་ཚོ་ལ། སྐར་མ་65ནང་ལ་ཆུ་ཚོད་1དང་སྐར་མ་5ནང་ལོགས་ལ། གནམ་གྲུ་ཧབ་ཏ་གཉིས་གསུམ་ཅིག་སི་ཊ་རའིག་བྱེད་རྒྱུ་དེ། སྐར་མ་65ནང་ལོགས་ལ་རོ། སིང་ག་པུར་གནམ་གྲུ་ཡང་བསྐྱར་འཕུར་ཡ་འགོ་བཙུགས། དོན་དག་རྡོག་རྡོག་རོ། འདི་ག་རེ་སྟོན་གྱི་ཡོད་རེད། ང་ཚོའི་གི་པ་ཝར་ཕུལ་ལི་ཌར་ལབ་ཀྱི་རོ། འགོ་ཁྲིད་ངན་པ། མི་མང་ནང་ནས་འདི་འདྲ་ཅིག་ཐོན་དགོས་རེད། ག་རེ་ལབ་དགོས་རེད། ཁྱེད་རང་ཚོ་ལས་ཀ་བྱེད་ན་བྱེད་ཤོག་གྲོས་ཚོགས་ཕྱི་ལོགས་ལ་བསྡད་བསྡད་ཡ་དེ། ཕྱི་ལོགས་ལ་མི་མང་བསྡད་ཐུབ་ཀྱི་རེད། གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དེ་ཐོབ་ཐང་དེ་ཁྱོད་ཚོ་ལ་སྤྲད་ཡོད། མི་མང་གིས། རེད་བ། གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དེ་ཐོབ་ཐང་དེ་ཁྱོད་ཚོ་ལ་སྤྲད་ཡོད། ཁྱོད་ཚོའི་རྐུབ་བཀྱག་དེ་སྟོང་པ་བཞག་ནས་ཁྱོད་ཚོ་མི་མང་བསྡད་ས་ལ་བསྡད་ན། ཏག་ཏག་འགྲིག་གི་ཡོད་རེད་པས། ཡོད་མ་རེད། གལ་སྲིད་ཁྱོད་རང་ཚོ་མི་མང་དཀྱིལ་ལ་བསྡད་འདོད་ཡོད་པ་ར་བྱས་ཡིན་ན་ཁྱོད་རང་ཚོ་གི་རྐུབ་བཀྱག་དེ་ད་རིང་ནས་འཕྲོག་གི་ཡིན། མི་མང་གི་དཀྱིལ་ནས། སྐད་ཤུགས་འདི། ད་རིང་སླེབས་ཐུབ་པའི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ཅིག་མ་སླེབས་པ་ར་བྱས་ཡིན་ན། ད་རིང་བྱེད་ཡ་དེ། ཟམ་གདོང་རིན་པོ་ཆེ་སྐབས་ནས་བྱེད་དེར། ཝོག་ཨའུ་ཊི། དེ་ནས་དར། རོ། སྤེན་པ་ཚེ་རིང་སྐབས་ལ་འགྲོ་རེད། བློ་བཟང་སེང་གེའི་སྐབས་ལ་འགྲོ་རེད། རོ། འདི་ཡིན་དུས་ཙམ་པ་ལ་འདི། བེད་སྤྱོད་ལོག་པ་ཅིག་བྱས་ནས། སྤྱི་འཐུས་དེ་ཚོ་ད་རིང་ཁ་སང་གྲོས་ཚོགས་ཕྱི་ལོགས་ལ་བསྡད་ཡ་དེ་མི་མང་། དོན་དག་རྡོག་རྡོག་ག་ལ་དགོས་རེད་ལབ་ན་རོ། ཁོ་ཚོ་མི་མང་འདྲ་བོ་བྱེད་ཀྱི་ཡིན་ལབ་དགོས་རེད་ད། མི་མང་གི། ཁོ་ཚོ་འདི། མི་མང་མཉམ་དུ་བསྡད་ག་ཕྱི་ལོགས་གྲོས་ཚོགས་ཕྱི་ལོགས་ལ་བསྡད་ག་བཏང་རེད། གྲོས་ཚོགས་ནང་ལོགས་ལ་བསྡད་ག་བཏང་རེད། གྲོས་ཚོགས་ནང་ལོགས་ལ་བསྡད་ནས་མི་མང་གི་སྐད་འབོད་དེ་ཡ་སྐད་ཤུགས་དེ་ཡ་རྒྱབ་དགོས་རེད། རྒྱབ་དགོས་མ་རེད། གལ་སྲིད། ཁྱོད་རང་ཚོ་ནང་བཞིན་མི་མང་ནང་བཞིན་ཕྱི་ལོགས་བསྡད་ཡ་ཡིན་ན། ཨ་ནི་ཁོ་ཚོའི་གི་རྐུབ་བཀྱག་སྒང་ལ་མི་གཞན་པ་བཞག་དགོས་ཡ་དེ། ཆོལ་ཁ་ཁག་གི། རོ། མདོ་སྨད་མི་མང་དང་། དབུས་གཙང་མི་མང་ལ། མི་མང་གི་ཐོབ་འདི་བྱེད་ཆོག་འདུག་ད། དབུས་གཙང་མི་མང་དང་མདོ་སྨད་མི་མང་གི། རོ། ཐག་གཅོད་བྱེད་ཆོག་ཡ་དེ་ཟླ་བ་ཕུན་སྐྱིད་སྤྱི་འཐུས་ཀྱི་མི་མང་ཐག་གཅོད་བྱེད་ཀྱི་རེད། དྲང་པོ་སུ་ལ་འདུག་དྲང་པོ་སུ་ལ་མི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁོས་ཧ་གོ་གི་རེད། དྲང་པོ་སུ་ལ་མི་མང་གི་ནང་ལོགས་ལ། ཁྱོད་རང་ཚོ་གི་བྱེད་ནས་སྤྱི་འཐུས་ཚོ་གི་བྱེད་ནས། རོ། ཕྱོགས་གཉིས་ཆ་བསྡད་ཡོད་པ་དེ་ཧ་གོ་གི་རེད། ད་མི་མང་ལག་པ་ཕྱེ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་རིང་མི་མང་གིས་དངོས་གནས་ཁོ་རང་ཅིག་ཁོག་པ་ནང་ལོགས་ལ་ལྕགས་ཅིག་བླུགས། རོ། སྙིང་ནང་ལོགས་ལ་ལྕགས་ཅིག་བླུགས། ལྕགས་འདི་ག་ལ་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་ཡིན་པའི་གི། རོ། རྡོ་ལ་རི་མོ་བརྐོས་པ་ནང་བཞིན་རོ། ལྕགས་ལ་རི་མོ་འདི་བརྐོས་རོ། ད་རིང་བོད་སྤྱི་པ་གི་དོན་དག་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དབུས་གཙང་མི་མང་ཡིན་ན་འདྲ། མདོ་སྨད་མི་མང་ཡིན་ན་འདྲ། ཚང་མས་ཀྱི་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་སྤྱི་པ་ག་ལ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་ཅིག་དང་ཨ་ནི་ཆོལ་ཁ་གསུམ་མཉམ་དུ་བསྡད་ཡ་དང་ཆོལ་ཁ་གསུམ་གྱི་ཨ་ནི་འདི་ནང་ལོགས་ལ་ན་ཅིག་དཀའ་ངལ་མེད་པ་སྟོན་ཡ་ཡིན་ན་ད་རིང་། ཡང་མིན་ན་ཁོང་ཚོ་ཡར་རྒྱུགས་ལབ་དགོས་འདུག་ཡང་མིན་ན་མར་ཐོན་ལབ་དགོས་འདུག་ད་ཁོང་ཚོས་རྒྱབ་ལོགས་ལ་ལངས་ནས། ད་ལྟའི་མི་མང་ཨེ་འདྲས་བསྡད་ཡིན་ན་ཨ་ནི་ཁྱོད་རང་ཚོ་གི་ས་ཆ་གནས་བབ་དེ་ག་བ་ཆགས་སོང་། འོ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། རོ། འདི་ངས་ཀྱི་དྲན་གསོ་ཅིག་བཏང་ངས་འཕྲོ་སོང་། ཨ་ནི་མི་མང་ཇུས་གཏོགས་བྱེད་མ་ཆོག་ཡ་ནི་མ་རེད། རོ། མི་མང་གི་སྤྱི་འཐུས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི། འདི་གཅིག་རེད། ཨ་ནི། ང་རང་གི་བསམ་ཚུལ་ནང་ལོགས་ལ་སྤྱི་བཏང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་རོ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་ཨ་ནི་དྲང་པོ་ལབ་གོ། ཁོ་རང་ཚོ་གི་ང་ཚོ་གི་ད་ག་རེ་མགོ་ཚོས་མི་འདུག་ལབ་ན། རྩེད་མོ་ཅིག་ཡིན་ན་མིས་མེཆ་ལབ་ཡོད། མིས་མེཆ། མིས་མེཆ་ལབ་དུས་ཙམ་པ་ལ། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ། ཨ་ནི། ཅིག་སྐད་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་ངར་པོ་ཅིག་སྒང་ནས་གསུངས་ཡོང་དུས་ཙམ་པ་ལ་གྲྭ་པ་གི་རྣམ་དཔྱོད་མི་འདུག་ལབ་ཡ་འདྲ་བོ་དང་ཡང་འདི་ལ་ཅིག་འགྲེལ་བཤད་ལོག་པ་བརྒྱབ་ནས་རེད་བ། ངར་པོ་ཞེ་པོ་འདུག་དེ་འདྲའི་ངར་པོ་བྱེད་དགོས་ཡ་ག་རེ་རྒྱག་རེས་རྒྱག་ག་སླེབས་རྒྱུ་འདྲ་བོ་བྱེད་ཀྱི་འདུག་ལབ་ནས་མང་པོ་ལབ་ཀྱི་འདུག་མང་པོས་ལབ་ཀྱི་འདུག་འདི་ཡང་ཁྱེད་རང་ཚོ་མི་མང་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། དགོན་པ་ནང་ལོགས་ལ་རེད། ཕྱོགས་གཅིག་ནས་རེད་བ། དགོན་པ་ནང་ལོགས་ལ་ལྷ་རམས་པ་ལྷ་རམས་པ་ལབ་དུས་ཙམ་པ་དང་ཨ་ནི་མཁན་པོ་ཐོན་བྱེད་དུས་ཙམ་པ་ལ་དེ་ཚོའི་གི་དགོན་པ་ནང་ལ་བཤད་གྲྭ་ལྟ་ཡ་ཡོད་ན་འདྲ་རྩོད་ཟླ་རྒྱག་གི་ཡོད་ན་འདྲ་དེ་ཚོའི་སྐབས་ལ་སྐད་བཤད་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད། ང་ཚོ་ཕར་ཚུར་སོ་སོ་གི་པོ་ཡིན་བཤད་དུས་ཙམ་པ་ལ་ལུགས་སྲོལ་ཅིག་ཡོད་རེད། འོན་ཏེ་མགོ་ཚོས་དགོས་འདུག་མི་མང་གིས། དེ་ནང་བཞིན་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ན་ཡང་རེད་བ། ཨ་ནི་བཀའ་མོལ་གནང་དུས་ཙམ་པ་ལ། ཆོས་ར་ནང་ལ་ཡོད་པ་འདྲ་བོ་བཀའ་མོལ་མ་བཏང་། བཀའ་མོལ་མ་གནང་རོགས་བྱེད། གང་ཡིན་ཟེར་ན་རོ་རྒྱུ་མཚན་ཞིག་ཡོད་ད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གིས་ཨ་ནི་ཆོས་ར་ནང་ལ་བཀའ་མོལ། ཆོས་ར་ནང་ལ་རྩོད་ཟླ་རྒྱག་པ་ནང་བཞིན་བཀའ་མོལ་མ་གནང་བ་ར་ཅིག་ཡིན་ན་མི་མང་མང་པོ་ཅིག་གིས་འདི་ལྡོག་ཕྱོགས་ཅིག་ལ་ལེན་ནས་དེ་ནག་པོ་བཟོ་ཡས་ཀྱི་རྩིས་རྒྱག་ཡས་ཀྱི་འཆར་གཞི་ཅིག་མང་པོ་ཅིག་མི་མང་ལ་ཡང་གོ་ནོར་ཐེབས་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་རོ། ཡིན་ནའི་ང་ལ་ད་ཁྱད་པར་ཅིག་མི་འདུག་ག་ཅི་ལབ་ན་ངེད་ཀྱིས་དེ་འདྲའི་ཆུང་ཆུང་སྒང་ནས་ང་ཚོ་གི་རྩོད་ཟླ་རྒྱག་ནས་ཆོས་ར་ཆེན་པོ་ནང་ལོགས་ལ་ཨ་ནི་རྩོད་ཟླ་རྒྱབ་བྱེད་དུས་ཙམ་པ་ལ་དེ་འདྲའི་གི་མང་པོ་ཅིག་ཧ་གོ་གི་ཡོད་རེད་བ། ཡིན་ནའི་དེ་ཅིག་བཤད་དུས་ཙམ་པ་ལ་ཐལ་ཆེ་དྲགས་རྒྱུ་འདྲ་བོ་ཅིག་དང་མི་མང་གི་རྦད་ཁོ་རང་ད་ཞེ་པོ་ཅིག་བསམ་གི་འདུག་ཡིན་ནའི་ད་མི་མང་ག་རེ་བསམ་མ་བསམ་མཐའ་མའི་ཐག་གཅོད་དེ་སོ་སོའི་དོན་དག་རེད། ཡི་ག་ལབ་དགོས་རེད། མཐའ་མའི་ཐག་གཅོད་དེ་ད་སོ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 ་ཐག་གཅོད་ཡ་རེད། རོ་ཡ། རྒྱུན་ཡིན་དུས་ཙམ་པ་ལ་ཡིན་ནའི་ད་འདི་ང་རང་གི་ཅིག་ཕྱོགས་གཉིས་ཆ་གི་སྐད་ཆ་ཅིག་བཤད་ན་ཡང་འདི་ཐུགས་ཕན་གསོས་ཀྱི་ཡོད་ན་མེད་ནའང་བསམ་ནས་ཡང་ངས་འདི་སྐད་ཆ་ཅིག་བཤད་བྱུང་སོང་། ཡིན་ནའི་ཡང་དོན་དག་ལ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་མེད་ན་ཚར་འདུག་ལབ་ཡ་དེ་དངོས་གནས་རེད་འདུག་རེད་མི་འདུག་རོ། ཆོས་བརྒྱུད་ཁག་གི་སྤྱི་འཐུས་མེད་ན་སྤེན་པ་ཚེ་རིང་གིས་ཁ་སང་གཙོ་བོ་ཆེ་ཤོས་ཆོས་བརྒྱུད་ཁག་གི་སྤྱི་འཐུས་རེད་རོ། ཨ་འདི་ནང་བཞིན་ཆོལ་ཁ་གི་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། དེ་འདྲ་ཡིན་དུས་གཙོ་བོ་ཆེ་ཤོས་སྤེན་པ་ཚེ་རིང་གིས་ཁ་སང་བོད་དེ་རྒྱ་མི་ཆ་ཤས་རེད་ལབ་ཡ་དེ། ཨ་ནི་ད་ངས་ཁྱེད་རང་ཚོ་ལ་ཡང་འདི་ཅིག་སྟོན་བཞག་ན་རོ། ངས་ཡིན་ཡ་ད་ངེད་ཀྱི་ཡུ་ཊུབ་སྒང་ལ་བླུགས་ཡོད་རོ། ཡིན་ནའི་འདི་ཁྱེད་རང་ཚོ་དེ་ནས་ངེད་ཀྱི་ཆུང་ཆུང་ཅིག་ཡུ་ཊུབ་ཀྱི་སི་ནིག་པིག་ལབ་ཀྱི་རོ། བྱས་པ་ར་ཅིག་ཡིན་ན་ཏག་ཏག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངས་ད་རིང་རང་བླུགས་ཡིན་ཡུ་ཊུབ་སྒང་ལ། ཨ་ནི་དེ་ཡིན་དུས་ཙམ་པ་འདི་གི་སྐོར་དེ་ངས་ཅིག་ཤེས་ཡང་ཁྱེད་རང་ཚོ་ལ་བཤད་ན་བསམས། སྐར་མ་གཅིག་ཞུ་ཨ། ཨོ་མ་ཡ་བེ་མ་ཧོ། ངས་ད་རིང་རང་ཡུ་ཊུབ་ཀྱི་བི་ཌིའོ་ཅིག་བླུགས་ཡིན་རོ། སྐར་མ་གཅིག་ཞུ། ད་རིང་རང་ངེད་ཀྱི་དེ་བསྟན་འཛིན་ཡེ་ཤེས་པི་རའིམ་ཊའིམ་སྒང་ལ་བླུགས་ཡོད་རོ། དེ་ཡིན་དུས་ཙམ་པ་འདི་རེད། དང་པོ་དེ་པར་དེ་འདྲ་ཅིག་ཡོད་རེད། Tibet is not part of China ལབ་ཡ་ཅིག་འདུག་ད་འདི། ལྷན་སྐྱེས་ཀྱི་བློ་ལ་ཡ་རྒྱ་མི་ཟེར་ལབ་དུས་ཙ་ནས་ལམ་སང་ཞིག་ཐ་དད་ཀྱི་འདུ་ཤེས་པོ་ཅིག་སེམས་ཆགས་ཀྱི་མ་རེད་ད། དེ་སྐར་མ་གཅིག་ཞུ་བ། ད་ངེད་ཀྱིས་རྒྱུ་མཚན་དང་ལྡན་པ་ཐོག་ནས་སྐད་ཆ་བཤད་ན་མ་གཏོགས་འགྲིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ང་ཚོ་2021ལོ་ལ་རྙོག་དྲ་ཆེ་ཤོས་གཅིག་རེད། ནང་ལོགས་ལ་ཡ་རང་རྒྱལ་གཞན་ཕམ་མེད་ཞེས་བྱ་གསུང་གི་ཡོད་རེད་བ། བོད་འདི་རྒྱལ་ལོ་ཞེས་ལབ་ཡིན་ན་ནི་རྒྱ་མི་དེ་ཤོར་དགོས་ཡ་དེ་རང་བཞིན་གྲུབ་ཀྱི་ཡོད་རེད། བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། ད་ལྟ་བོད་རྒྱ་ནག་གི་བཙན་བཟུང་འོག་ལ་ཆ་ཤས་ཆགས་བསྡད་ཡོད་རེད། དེ་མེད་ན་ང་ཚོ་ཚང་མ་ལོ་བོད་ལ་བསྡད་དགོས་རེད་མ་གཏོགས་ཕྱི་ལོགས་ག་ཞིག་བསྡད་དགོས། ཏང་ལ་ངོས་འཛིན་བྱས། བོད་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས། བོད་རྒྱ་ནག་གི་མངའ་འོག་ལ་ངོས་འཛིན་བྱས་ནས་འབྲེལ་བ་བྱས་ཡོད་རེད། རྒྱ་དང་རྒྱ་ཧོར་བོད་གསུམ་ཟེར་ནས་ཐ་དད་སོ་སོའི་ངོས་འཛིན་གསལ་པོ་ཡོད་པའི་འོག་ནས་ཨེ་ནི་མཆོད་ཡོན་སྦྱིན་བདག་གི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་བྱས་ཡོད་རེད། རྒྱབ་སྐྱེལ་ཡོད་རེད། ང་ཚོ་བོད་པའི་ངོས་ནས་ལྟ་སྟངས་འདི་རེད་འདུག་བ། གལ་སྲིད་དཔེར་ན་བོད་པའི་བསམ་བློའི་ནང་ལ་ཡང་རང་བཞིན་གྱིས་བོད་རྒྱ་འོག་ཡིན་བསྡད་པ་ཅིག་གི་བསམ་བློ་བྱས་པ་ཡིན་ན། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་དང་། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རྒྱ་མི་ཟེར་ལབ་དུས་ཙ་ནས་ལམ་སང་ཞིག་ཐ་དད་ཀྱི་འདུ་ཤེས་ཁོ་ཅི་ཞིག་ཆགས་ཀྱི་མ་རེད་པ། ཨེ་ནི་བོད་པའི་མིང་ཚིག་ནང་ཆ་བཞག་ན་ཡང་ཐུན་མོང་ལ་ཁྱབ་ཡག་གི་ཚིག་ཅིག་ཡོད་དགོས་ཚོད་རེད་དེ་ཁྱོན་ནས་མི་འདུག་བ། ས་དེ་འདྲས་ཡིན་དུས། ཨ་ནི་ངས་ཟེར་ཡག་གི། ཨོ་གང་ལྟར། ངས་འདི་བཤད་པ་ག་རེ་ཡང་འདི་བཤད་པ་ཅི་ཡིན་པས། བྱས་ཙང་ཀ་ད་ལྟ་ང་ཚོས་རྒྱ་བོད་ཟེར་ནས་ཐ་དད་སོ་སོ་ཡིན་བསྡད་པ་ད་གང་ལྟར་ཅིག་ཆབ་སྲིད་ཀྱི་རང་བཞིན་ཡིན་བསྡད་པ་དང་། ཨ་ནི། ད་དབུ་མའི་ལམ་དང་རང་བཙན་སྒང་བགྲོ་གླེང་ཞེ་དྲག་འགྲོ་སོང་། ད་བཀའ་ཤག་ནས་གསལ་བཤད་བྱས་ན་ཡག་པོ་ཞེ་དྲག་ཡོད་རེད་ཞེས་གསུངས་སོང་། ད་དེ་སྔ་ཞུས་བསྡད་པ་ཡིན། ད་ང་ཚོ་དེབ་ད་རང་ར་ཡང་བསྐྱར་དུ་Tibet was never part of China. བོད་རྒྱལ་ཁབ་ཐོག་ནས་རང་བཙན་རེད་ད། ད་ལྟའི་བཙན་བཟུང་འོག་ལ་གནས་ཡོད་རེད་ད། གདུག་རྩུབ་མནར་གཅོད་བཏང་གི་ཡོད་རེད་ད། ཡིན་ན་ཡང་རྒྱ་ནག་ཁྱེད་རང་ཚོ་ཕན་ཡ་ཆེད་དུ། ང་རང་ཚོ་ཕན་ཡ་ཆེད་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ན། ཨ་ནི་ང་ཚོ་རྒྱ་ནག་བཅའ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་དེ་རེད། ད་དེ་ལ་དབྱེ་བ་ཕྱེ་དགོས། ང་ཚོས་རྒྱ་ནག་བཅའ་ཁྲིམས་འོག་ལ་མིང་དོན་མཚུངས་པའི་རང་སྐྱོང་རག་ན་འགྲོ་གི་ཡིན་ཟེར་བ་རེད་ད། མ་རག་གོང་ནས་འགྲོ་ཡ་མ་རེད་ད། དེ་གོ་བ་ཆེ་གི་འདུག་མ་རག་གོང་ནས་ད་རྒྱ་གར་ཁྱི་གོ་རེད། རྒྱ་ལུག་བཏང་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད་ཟེར་ཞོར་བ་ད་ལྟ་རང་ནས་ནི་བཅའ་ཁྲིམས་འོག་ལ་འགྲོ་བཞག་པ་ཡིན་ན་རྒྱ་ནག་གཞུང་ཁྱོད་ཚོ་འགྲོ་ཟེར་ད་ལོ་མ་དགོས་དང་ལ་འགྲོ་སོང་། ང་ཚོས་ཁྱེད་རང་ཚོར་གང་ཡིན་སྤྲད་དགོས་མི་འདུག་ཟེར་གྱི་བ། ང་ཚོས་ག་རེ་ཟེར་བ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་ཤོག་སྤྲད་པ་ཡིན་ན། བོད་རྒྱ་འབྲེལ་མེད་དེ་རེད། མིང་དོན་མཚུངས་པའི་རང་སྐྱོང་སྤྲད་ཤོག་སྤྲད་པ་ཡིན་ན། བཅའ་ཁྲིམས་དགོངས་དོན་འགྲོ་གི་ཡིན་ཟེར་དེ་རེད་ད། བཅའ་ཁྲིམས་མིང་དོན་མཚུངས་པའི་རང་སྐྱོང་མ་རག་སྔོན་ནས་ང་ཚོས་ཀྱི་པུས་མོ་བཙུགས། ཐལ་མོ་སྦྱར། ཕྱག་འཚལ། ཚང་མ་མགོ་ཐག་པ་ཡིན་ན་རྒྱ་ནག་གཞུང་གིས་སྤྲད་དགོས་ག་མི་འདུག་ཟེར་གི་རེད་བ། འདི་སོང་ཙང་དབུ་མའི་ལམ་དང་རང་བཙན་བགྲོ་གླེང་བར་དུ་དང་རྒྱལ་ཁབ་ཐོག་ནས་རང་བཙན་རེད། རྒྱལ་རབས་གཞི་བཞག་པའི་ཐོག་ང་ཚོ་རང་བཙན་གྱི་ཐོབ་ཐང་ཡོད་ཟེར་ན་ཡོད་རེད། རྒྱལ་ཁབ་གཞི་བཞག་པའི་ཐོག་རྒྱལ་རབས་ལོ་རྒྱུས་གཞི་བཞག་པ་ཡོད་རེད། རྒྱལ་སྤྱིའི་ཁྲིམས་གཞི་བཞག་པའི་ཐོག་ནས་རང་ཐག་རང་གཅོད་ནི་བྱེད་ཆེད་རང་བཙན་ཐོབ་ཐང་ཡོད་རེད། དེ་རྩོད་ཆོག་གི་རེད། རྩོད་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ད་ཁོ་དེ་ཁོ་རང་ཚོ་རྩོད་མཁན་ཡོད་པ་ནི་རྩོད་ཆོག་གི་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་རེ་རེད་ཟེར་ན་དབུ་མའི་ལམ་རེད། ད་ཁ་སང་བཀུར་འོས་སྤྱི་འཐུས་ནས་ད་བོད་རྒྱལ་ལོ་ཟེར་ཡ་དེ་རེད། ཨ་ནི་ཁ་སང་སྔོན་མ་གྲོས་ཚོགས་ནང་ལ་དགྲ་བོ་རྒྱ་ནག་ཟེར་ཡ་རེད། ཨ་ནི་རྒྱ་མི་རྒྱ་དར་འཁྱེར་ཡ་རེད། དེ་ནས་ག་ལ་བཀའ་བསྡུར་མང་པོ་བྱུང་བསྡད་ཡོད་རེད། མའི་ཀལ་ཝན་ཝོལ་ཊི། རྒྱལ་སྤྱིའི་ཁྲིམས་ཁང་མཁས་པ་རེད། བོད་དོན་སྒང་ལ་བོད་རང་བཙན་ཡིན་པ་རང་ཐག་རང་གཅོད་ཐོབ་ཐང་ཡོད་པ་དེབ་ཕྲེང་དང་ཤོས། ཕལ་ཆེར་རྒྱབ་སྐྱོར་བྱེད་མཁན་རྙིང་ཤོས། བོད་དོན་སྒང་ལ་མགོ་ཚོས་མཁན་རྙིང་ཤོས་ཆགས་བསྡད་པ་རེད། ཁོ་རང་གི་ཉེ་བའི་ཆ་ནས་དེབ་ཁག་གཉིས་ཐོན་ཡོད་རེད། ད་ཁྲིམས་དང་ཐོག་ད་ཉེ་ཆར་ཅིག་ཐོན་ཡོད་རེད། དེ་ནང་ལ་ཁོ་རང་གིས་ད་ཁ་སང་བཀུར་འོས་སྤྱི་འཐུས་ཐ་སྙད་ཅིག་བེད་སྤྱོད་བཏང་འདུག་ཟེར། ནེ་རེ་ཊིབ་ཟེར་དེ་བོད་པའི་ནེ་རེ་ཊིབ་ཟེར་ཆོག་ཁ་ཕྱོགས་བཤད་ཕྱོགས་ཟེར་དེ་རེད། ད་དེ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བྱས་བཀའ་མོལ་གནང་སྟངས་ཐོག་ནས་རྒྱ་ནག་གཞུང་གི་ཐབས་ཇུས་འོག་ལ་ཚུད་བྱས་བོད་རྒྱ་ཚུད་བྱས་ཟེར་ནས་རེད། བོད་རྒྱ་ལོག་པ་བཏང་ཐུབ་བྱས་ཟེར་ནས་དེ་འདྲས་ཆགས་ཤག་ད་ནེ་རེ་ཊིབ་དེ་ག་རེ་འགྲོ་གི་འདུག་ཟེར་ན། ང་ཚོས་ག་རེ་ལབ་པ་ཟེར་ན། ང་ཚོ་རང་བཙན་རྩོད་ཀྱི་མེད། དབུ་མའི་ལམ་ཡིན། མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་གྱི་ཡོད་རེད། རྒྱ་ནག་གིས་རང་བཙན་རྩོད་ཀྱི་ཡོད་རེད་ད་ཟེར་བ། ང་ཚོ་རྩོད་ཀྱི་མེད་ཟེར་ལབ། རྒྱ་ནག་རང་བཙན་རྩོད་ཀྱི་ཡོད་རེད་ད་རྩོད་ཀྱི་མེད་ཟེར་ལབ། དེའི་བར་དུ་ལ་ནེ་རེ་ཊིབ་ལབ་དུས་ད་ལོ་15་20་གི་བཤད་ཀྱི་ཡོད་རེད་ད། དེའི་བར་དུ་ལ་རྒྱ་ནག་ག་རེ་ལབ་ཀྱི་འདུག་ཟེར་ན། བོད་དེ་དེ་སྔ་ནས་རྒྱ་ནག་ཆ་ཤས་རེད། ཡིན་ན་ཡང་བོད་པ་ཚོས་རང་བཙན་རྩོད་ཀྱི་ཡོད་ཟེར་ད། ང་ཚོ་རྩོད་ཀྱི་མེད། ང་ཚོ་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ཟེར་དུས་སྒང་ལ་རྒྱལ་སྤྱིའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཁ་ཕྱོགས་དེ་ག་པར་བསྒྱུར་འདུག་ཟེར་ན། བོད་འདི་རྒྱ་ནག་ཆ་ཤས་ཡིན་པ་ཅིག་ནེ་རེ་ཊིབ་དེ་འདྲ་ཆགས་ཤག་ལུང་པ་ག་པར་ཕྱིན་པ་ཡིན་ནའི་སྐད་ཆ་དྲི་ག་འགྲོ་དུས་སྒང་ལ་བོད་འདི་ད་རྒྱ་ནག་ཆ་ཤས་ཡིན་པ་རེད། ཡིན་ནའི་ད་བོད་པ་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་གྱི་ཡོད་རེད། འདི་སྤྲད་དང་མ་སྤྲད་དགོས་དང་མ་དགོས་སྒང་ལ་ནེ་རེ་ཊིབ་འདི་བསྒྱུར་ཤག་འདི་སོང་ཙང་མའི་ཀལ་ཝན་ཝོལ་གྱིས་ནེ་རེ་ཊིབ་ཁ་ཕྱོགས་བསྒྱུར་ཡ་ལ་བོད་རང་བཙན་ཡིན་པ་དེ་གསལ་པོ་ཞིག་བཟོ་དགོས་ཀྱི་མ་གཏོགས་ཅིག་གི་དབུ་མའི་ལམ་ལ་ཡིན་ནའི་གྱོང་རག་གི་འདུག་གང་ཡིན་ཟེར་ན། ཨ་ནི་བོད་དེ་རྒྱ་ནག་ཆ་ཤས་དེ་སྔ་ནས་རེད། རང་བཙན་རྩོད་དགོས་རེད། ང་ཚོ་རང་བཙན་རྩོད་དགོས། མིང་དོན་མཚུངས་པའི་རང་སྐྱོང་དགོས་ལབ་ཡོང་དུས་སྒང་ལ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་འདི་རྒྱ་ནག་གཞུང་གིས་ང་ཚོ་ལ་དཀའ་ལས་ཅིག་གསོལ་རས་ཅིག་སྤྲད་དང་མ་སྤྲད་སྒང་ལ་བགྲོ་གླེང་སླེབས་ཀྱི་འདུག་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་གསལ་པོ་བཟོ་ཐུབ་པ་ཡིན་ན། ཐོབ་ཐང་དང་རང་བཙན་འདུག་ད། ཡིན་ན་ཡང་བོད་པ་ཚོ་གཉིས་ལན་བསམ་བློ་བཏང་བྱས་རྩོད་ཀྱི་མི་འདུག་དེ་སོང་ཙང་མིང་དོན་མཚུངས་པའི་རང་སྐྱོང་ད་སྤྲད་དགོས་ཀྱི་རེད་བ་ཟེར་བྱས་ཁ་ཕྱོགས་བསྒྱུར་ཐུབ་ཀྱི་རེད། དེ་སོང་ཙང་ཁྲིམས་ཐོག་ནས་ཡིན་པའི་བོད་རང་བཙན་ཡིན་པ། ལོ་རྒྱུས་ཐོག་ནས་ཡིན་པའི་རང་བཙན་ཡིན་པ། ཁོ་རང་རང་གིས་དཀའ་ལས་བརྒྱབ་བྱས་དེབ་གཉིས་བཏོན་ཡོད་རེད། དེ་སོང་ཙང་ང་རང་ཚོ་དེབ་འདི་ནང་ལ་ཡིན་པ་ཡིན་ནའི་བོད་དེ་ལོ་རྒྱུས་ཐོག་རང་བཙན་མ་རེད་ད། ཐོབ་ཐང་ཡོད་རེད་ད། ཡིན་ན་ཡང་ང་ཚོ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་གཉིས་སྨན་གྱི་ཐབས་ལམ་འཚོལ་གྱི་ཡོད་ལབ་ན། དེ་བློ་ཡུལ་ཚང་མས་ཀྱི་ཨོ། དབུ་མའི་ལམ་ཡང་དག་པའི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་གུ་ཡངས་ཅན་གྱི་སྲིད་བྱུས་རེད་འདུག་བ། དབུ་མའི་ལམ་རྒྱ་ནག་ལ་ཕན་པའི་སྲིད་བྱུས་རེད་འདུག་ལབ་ཡ་དེ་སྡོམ་འདི་ནེ་རེ་ཊིབ་འདི་ནས་སླེབས་ཐུབ་ཀྱི་རེད། བྱས་བྱས་བཤད་པ་བརྟེན་ནས་དེབ་འདི་སླེབས་ཡ་འདུག་སླེབས། དེ་ཚོ་ང་ཚོའི་གི་ཅིག་ཡོད་རེད་བ། གང་ཟག་དགོངས་པ་བཞེས་སྟངས་བཀའ་མོལ་གནང་སྟངས་ནང་མཁས་པ་ཆེན་པོ་ཞེ་དྲག་དགོས་ཀྱི་རེད། གཉིས་པ་དེ་ད་རྒྱ་གར་ནང་ནས་རྒྱ་ནག་སྒང་ལ་མཁས་པ་ཡོད་ན་མེད་ན། Compliance, anticipatory concession བྱེད་རྒྱུ་མི་འདུག་དེ་ག་ལ་ཟེར་ན་རེ་བ་ཅིག་བྱས་བྱས། གུ་ཡངས་བྱེད་ནའི་རེད། ད་ཕ་དེ་ཚུར་ལེན་ལ་རེད་ད། ཚུར་ཡོང་ཡག་གི་རེ་བ་བྱས་བྱས་ཕར་སྤྲད་རྐྱང་བྱས་ཞིག་འདུག་བ། ང་ཚོས་འདི་བཤད་ན་དྲག་ཨ་ཡོང་། འདི་བྱས་ན་དྲག་ཨ་ཡོང་། འདི་ལབ་ན་དྲག་ཨ་ཡོང་། འདི་འགྲོ་ན་དྲག་ཨ་ཡོང་། ཕར་ཕྱོགས་ནས་གཅིག་རག་གི་རེད་བསམ་པ་ཐོང་། རག་ཡ་ལ་གང་ཡང་མེད་པ་གཅིག་ལ་ང་ཚོའི་གི་བཤད་སྟངས་ནོར་བྱས་ཡིན་གྱི་རེད། བྱེད་ཡིན་གྱི། འདི་སོང་ཙང་ང་ཚོས་འདི་བཤད་ན་དྲག་འདུག་གས། འདི་བྱས་ན་དྲག་འདུག་གས་ལབ་བྱས། རེ་བ་ཞིག་བཞག་པའི་ཕྱོགས་ནས་ཨ་ནི་ཕར་སྤྲད་རྐྱང་བྱས་པ་ཡིན་ན། མཐའ་མ་དེ་ལ་རེ་བ་ཕུལ། རག་ཡ་ཅིག་མེད། ཕར་སྤྲད་དགོས་ཚང་མ་སྤྲད་འགྲོ་གི་རེད་ད། འདི་anticipated compliance། རྒྱ་གར་གཞུང་ཐོག་ནས་ཡིན་པས་ནས་རྒྱ་ནག་བཀའ་མོལ་གནང་བའི་སྐབས་ལ། རྒྱལ་ཁབ་ཀྱི་གནད་དོན་འདི་ཡིན། རྒྱལ་ཁབ་ཀྱི་དགོས་དོན་འདི་ཡིན། ས་མཚམས་ཀྱི་དཀའ་རྙོག་འདི་ཡིན། སེལ་དགོས་རེད། ཨ་ནི་ཚུར་ག་རེ་སྤྲད་གས། ཕར་ག་རེ་སྤྲད་གས། བཀའ་མོལ་གནང་བྱས་འགྲོ་གི་ཡོད་མ་གཏོགས་གཅིག་པས་རེ་བ་བྱས་བྱས། ང་ཚོས་ཀྱི་ས་ཆ་འདི་འདྲས་ཤིག་སྤྲད་བཞག་པ་ཡིན་ན་ཕན་ནས་འདི་འདྲས་ཤིག་རག་ཨ་ཡོད་པས། ང་ཚོས་འདི་འདྲས་ཤིག་ལབ་བཞག་པ་ཡིན་ན་ཕན་ནས་འདི་འདྲས་ལབ་ཨ་ཡོད་བསམ་པའི་འགྲོ་གི་མ་རེད་ད། དེ་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། བོད་རྒྱ་ལ་ལབ་རྒྱུ་ཡོད་མ་རེད། དགྲ་བོ་རྒྱ་ནག་ལབ་རྒྱུ་ཡོད་མ་རེད། རྒྱ་ནག་ཁྱེད་ཡོད་ལ་དེ་ག་ཚང་མ་anticipated compliance རེད། རྒྱ་ནག་གཞུང་གིས་ང་ཚོ་ཡིག་ཐོག་བཀོད་བྱས་བོད་རྒྱ་ལ་མ་ལབ་ན་ཁྱེད་རང་འདི་སྤྲད་ཀྱི་ཡིན་ད་ཟེར་ནས་ཡིག་ཐོག་ནས་ཡོད་ན་རག་ཡ་ཅིག་ཡོད་རེད་བ། རག་ཡ་ཐུག་མྱོང་། ཁོ་རང་འདི་ཟེར་གི་འདུག་རྒྱ་ནག་དཔོན་པོ་སླེབས་ན། གནམ་གྲུ་ཐང་ལ་ང་ཚོ་བོད་ཀྱི་རྒྱལ་དར་གང་ཟེར་ཁ་བཏགས་འཁྱེར་བྱས་ཕེབས་བསུ་ཞུ་ག་བཅར་ན་གཅིག་བྱས་ན་རྒྱ་མི་དཔོན་པོ་དགའ་བྱས་ང་ཚོ་ལ་གུ་ཡངས་བྱས་མི་ཡོང་ཟེར་གི་འདུག་ད་ད་ག་ཟེར་གོ་ཡོད་རེད་བ། ད་ད་ལྟའི་ཆ་ལ་ད་རྒྱ་གར་དང་ཨ་རི་གི་ཁོར་ཡུག་འདི་ནང་ལ་རྒྱ་མི་དཔོན་པོ་སླེབས་བྱས་ང་ཚོ་ཁ་བཏགས་འཁྱེར་ག་ཕྱིན་ན། རྒྱ་མི་གིས་རྒྱ་མི་དཔོན་པོ་ཁ་བཏགས་མ་འཁྱེར་སྔོན་ནས་རེད་ད་ང་ཚོ་ལ་ཉེས་དག་རག་པའི་ཉེན་ཁ་ཡོད་རེད་བ། ད་ཁོར་ཡུག་འདི་འདྲ་འདི་སོང་ཙང་ད་ཤིབ་ཤང་ཀར་མེ་ནོན་ཁོ་རང་སུ་རེད་ད་ཚང་མས་མཁྱེན་གྱི་རེད། ཁོ་རང་ནང་དོན་སྒང་ལ་རྒྱ་ནག་སྒང་ལ་མཁས་པ་རྒྱ་གར་ནང་ལ་རེད་ད་ལྷོ་ཨེ་ཤི་ཡ་ཡོངས་ནང་ལ་ཁག་པོ་རེད། ཁོ་རང་འདི་སུ་anticipated compliance དེ་མ་བྱས་ད། ཚུར་རག་ཡ་ཅིག་ཡོད་ན་ཏན་ཏན་རང་བྱེད། གཞན་མ་གཏོགས་ཅི་བས་ང་ཚོ་ནང་ལོགས་བགྲོ་གླེང་བྱས། མཐའ་མ་དེ་ལ་ཨ་ནི་བོད་རྒྱ་འབྲེལ་མོལ་མ་ཡོང་ཡ་ད་ཅི་མ་དེ་ག་ཚང་མ་ང་ཚོ་ནོར་འཁྲུལ་རེད་ད་ཟེར་མཁན་བཟོ་འདྲ་བྱས། འདི་སོང་ཙང་ད་ང་ཚོ་ཚང་མས་ཀྱི་ཁ་ཐུག་རེད། གཟབ་གཟབ་བྱེད་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ངེད་ཀྱི་ཁ་ཐུག་རེད། ཨ་ནི་དབུ་མའི་ལམ་དེ་ཏན་ཏན་རང་རེད། ཨ་ནི་གཉིས་སྨན་ཟེར་དུས་གང་ལ་ཨིན་ཇི་ཐོག་ཚིག་གཞན་དག་win-win proposition ཟེར་གི་རེད། འདི་ལ་ནི་ཚུར་ཕྱོགས་ནས་win ཅིག་བྱེད་དགོས་རེད་མ་གཏོགས་ཕར་ཕྱོགས་ལ་win-win བྱས་ཕར་ཕྱོགས་ལ་རྒྱལ་ཁ་རྐྱང་རྐྱང་ཕར་ཚུར་སྤྲད་བསྡད་པ་ཡིན་ན་ཨ་ནི་ང་ཚོ་རག་ཡ་མེད་པའི་ཆགས་ཉེན་ཁ་ཆགས་ཀྱི་རེད་ཅེས་ཞུ་ཡ་གཅིག་དེ། ལམ་གྱི་སྲིད་བྱུས་ནང་ལོགས་ལ་ཡ་རང་རྒྱལ་གཞན་ཕམ་མེད་ཞེས་བྱ་གསུང་གི་ཡོད་རེད་བ། བོད་འདི་རྒྱལ་ལོ་ཞེས་ལབ་པ་ཡིན་ན་ནི་རྒྱ་མི་དེ་ཤོར་དགོས་ཡ་དེ་རང་བཞིན་གྲུབ་ཀྱི་ཡོད་མ། བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། ད་ལྟ་བོད་རྒྱ་ནག་གི་བཙན་བཟུང་འོག་ལ་ཆ་ཤས་ཆགས་བསྡད་ཡོད་རེད། དེ་མེད་ན་ང་ཚོ་ཚང་མ་ལོ་བོད་ལ་བསྡད་དགོས་རེད་མ་གཏོགས་ཕྱི་ལོགས་ག་ཚོད་བསྡད་དགོས། ཧ་ཡོ། ད་མཐོང་སོང་ཁྱེད་རང་ཚོ། ད་གོ་བརྡ་འཕྲོད་སོང་། གོ་བརྡ་འཕྲོད་སོང་། ད་འདི་ང་ཚོ་ལས་ཀ་བྱེད་མཁན་ལོ་མང་པོ་ཞབས་ཕྱི་ཞུ་མཁན་དེ་ཚོ་གི་ག་འདྲ་ནོར་འགྲོ་གི་རེད། Anticipated participation ལབ་ཀྱི་རེད་བ། ག་ཚོད་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས་ད་ད་རེས་ཁ་སང་སྤྱི་བཏང་གི་བྱ་བ་རེ་བྱས་ན། ད་འདི་ཚོ་ཚང་མ་མཁྱེན་གྱི་ཡོད་མ་རེད་པས། མཁྱེན་གྱི་ཡོད་མ་རེད་པས་ལབ་ན། ཤེས་ཀྱི་ཡོད་མ་རེད་པས་ལབ་ན། ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་འདི་ཚོ་གིས་ད་དེ་ཚོ་སྤེན་པ་ཚེ་རིང་དཔེ་ཡག་པོ་ཤེས་ཀྱི་ཡོད་རེད་མི་འདོད། སྤེན་པ་ཚེ་རིང་མཁས་པ་རེད། དབུ་མའི་ལམ་གྱི་རྒྱལ་སྲས་རེད་མང་པོ་ལབ་ཀྱི་རེད་བ། ད་ད་ལྟ་བྱེད་བསྡད་ཡ་དེ་སྤེན་པ་ཚེ་རིང་གིས་བྱེད་བསྡད་ཡ་དེ་ང་ཚོ་གི་ཨ་ནི་ལམ་སྟོན་ཞུ་ས་རོ། ཨ་ནི་ཤིབ་ཤང་ཀར་མེ་ནན་ཡིན་ན་འདྲ། འདི་ནང་བཞིན་གྱི་ཨ་ནི་ལམ་སྟོན་ཞུ་སའི་གི་རྒྱ་གར་གྱི་དངོས་གནས་ཁོ་རང་ཉམས་མྱོང་ཡོད་མཁན་ བོད་སྐོར་རྒྱ་མི་སྐོར་ཚང་མས་ཧ་གོ་མཁན་དེ་ཚོ་གིས་ད་དེ་འདྲས་མ་བྱེད། ཁྱོད་ཚོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་ཚུར་རག་ཡ་ག་རེ་ཡོད། རག་ཡ་ཅིག་ཡོད་བསམ་ནས་རེ་བ་བྱས་ནས་ཕར་བློས་མ་བཏང་ལབ་ཡ་དེ་ད་བསླབ་བྱ་རེད། ང་ཚོ་དེ་རྒྱལ་ཁབ་ལ་བསླབ་བྱ་རེད། ད་བློ་བཟང་སེང་གེ་ལ་བསླབ་བྱ་མ་རེད་ད། རོ། བློ་བཟང་སེང་གེ་ལ་ཅིག་ཁྱོད་རང་ཨེ་འདྲ་བྱེད་རྒྱུ་ཡོད་མ་རེད་ད་ལབ་ཡ་དེ་མ་རེད་ད། ང་ཚོ་བོད་པ་འདི་ནང་ནས་དམིགས་བསལ་གྱི་རྡ་རམ་ས་ལ་ལ་ད་ང་ཚོ་དབུས་བོད་མི་སྒྲིག་འཛུགས། སྒྲིག་འཛུགས་འདི་ལ་བསླབ་བྱ་ག་རེ་རྒྱག་ཡོད་རེད། འདི་ཡི་ལས་ཀ་བྱེད་མཁན་གྱི་འདི་གི་ནང་ལོགས་ལ་ཐག་གཅོད་བྱེད་མཁན་འདི་ཡི་ནང་ལོགས་ལ་དབང་ཆ་ཡོད་མཁན་ཚོ་ལ་ཨ་ནི་རྒྱ་མིའི་མཉམ་དུ་ལ་འབྲེལ་བ་བྱེད་དུས་ཙམ་པ་ལ་བྱེད་སྟངས་ཡང་བྱས་ནས་འདི་འདྲས་ཀྱི་ལམ་སྟོན་ཅིག་བྱེད་ཡོད་རེད། ད་སྤེན་པ་ཚེ་རིང་གི་བྱེད་སྟངས་ད། ད་འདི་ནང་བཞིན་གྱི་ཨ་ནི་འདི་ན་བོད་རྒྱལ་ལོ་ལབ་ཡ་ག་ལེ་འདུག་ལབ་ཡ་ད་དགྲ་བོ་རྒྱ་དམར་ལབ་ཡ་ད་འདི་ནང་བཞིན་རྒྱ་མི་རྒྱ་དར་འཁྱེར་ནས་འགྲོ་ཡ་དང་མི་འདུག་ཨེ་དོན་དེ་གི་ལས་ཀ་མང་པོ་ཅིག་ལས་འགུལ་མང་པོ་ཅིག་བྱེད་ཡོད་རེད་བ། ཨ་ནི་འདི་ག་ལ་སྐད་འབོད་མ་རྒྱབ་ལབ་མཁན་དེ་འདྲས་བྱུང་ཡོད་རེད་བ། ང་ཚོའི་གི་བཀའ་བློན་ནང་ལ་རོ་སྐད་འབོད་རྒྱག་ཡ་ཡོད་མ་རེད་ལབ་ཡ་འདྲ་བོ་དང་དེ་འདྲ་བྱེད་དུས་ཙམ་པ་ལ་ད་ཁོ་ཚོ་ཚང་མས་གི་ཁོ་ཚོ་ཚང་མ་བོད་པའི་གི་སྤྱི་ཚོགས་ནང་ལ་མཁས་པ་ཡིན་གྱི་རེད་རོ། ཡིན་ནའི་འཛམ་བུ་གླིང་དང་ལྷོ་ཨེ་ཤི་ཡ་གི་མི་འདུག་ཨེ་དེ་འདྲའི་སྐབས་ལ་བེད་ཁོ་རང་ཉམས་མྱོང་བསགས་ནས་འགྲོ་བསྡད་མཁན་རོ། རྒྱ་གར་དང་བོད་པའི་གི་སྐོར་ལ་ད་བོད་པ་དངོས་གནས་ཁོ་རང་ཅིག་བོད་པ་དང་རྒྱ་མི་དང་རྒྱ་གར་ལབ་དུས་ཙམ་པ་ལ་ཁོ་རང་མི་དེ་འདྲའི་གི་རྩིས་བསྡད་སའི་གི་མི་ཅིག་གི་ཉམས་མྱོང་ཡོད་མཁན་ཕྱི་ནང་ཚང་མ་མགོ་ཚོས་མཁན་གནད་དོན་ཚང་མ་མགོ་ཚོས་མཁན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་ཅིག་ཁོ་རང་ལ་མཐོང་ཡོད་མཁན་མི་དེ་ཚོའི་གི་ཨ་ནི་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པའི་གི་དཔོན་པོ་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ཨ་ནི་དཔེར་ན་ད་ད་ལྟ་ཆ་ལ་སྔོན་མ་ཡི་དེ་འདྲ་བྱེད་ཡོད་རེད། སྐད་འབོད་མ་རྒྱག་ལབ་ཡ་དེ་འདྲ་མང་པོ་ལབ་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་བསམ་བློ་བཏང་བ་ར་ཅིག་ཡིན་ན་ད་ག་འདྲ་འདྲ་བོ་བྱེད་འདུག་སྤེན་པ་ཚེ་རིང་གི་བྱེད་སྟངས་འདི་ཨ་ནི་ཅིག་རག་ཡ་མེད་པ་ཅིག་གི་སྒང་ལ་ཨ་ནི་རེ་བ་ཡིན་དང་མ་ཡིན་ལབ་ཡ་འདི་ད་ང་ཚོ་བོད་པའི་བསམ་བློ་བཏང་དགོས་རེད་ད། ང་ཚོ་ལ་བསླབ་བྱ་དེ་འདྲ་ཅིག་རྒྱག་ཡོད་རེད། འདི་བློ་བཟང་སེང་གེ་གི་ལབ་རྒྱུ་གང་མ་རེད་ད། རྒྱ་གར་དངོས་གནས་ཁོ་རང་ཆབ་སྲིད་པ་མཁས་པ་དམིགས་བསལ་གྱི་བོད་རྒྱ་འདི་ག་ལ་ད་ལྷོ་ཨེ་ཤི་ཡའི་ནང་ནས་ད་South East Asia ལབ་ཡོད་རེད་བ། འདི་ནང་ནས་ཁོ་རང་ད་ཁོ་རང་ལ་ཆེ་ཡ་ཡོད་གི་མ་རེད་བསམ་གོ་རེད་ད། རོ་ཡ། བོད་པའི་སྐོར་དང་དེ་འདྲ་ལ་མགོ་ཚོས་མཁན། དེ་འདྲའི་གི་མི་མཁས་པ། ད་ཁོ་ཚོའི་གི་འདི་མ་ལབ་ལབ་ཡ་འདི་ད་ང་ཚོའི་གི་ད་འོ་འདི་ལབ་ཡ་འདི་ད་སྤེན་པ་ཚེ་རིང་གི་ཨ་ནི་self anticipated compliance ལབ་མ་རེད་པས། འོ་འདི་བྱེད་ཀྱི་འདུག་པས་མི་འདུག་པས། ཚུར་རག་ཡ་ཅི་ཡ་མེད་པ་ཅིག་ག་ལ་ཕར་རེ་བ་རྒྱག་གི་འདུག་རྒྱག་གི་མི་འདུག་རེད་བ། ཨ་ནི་འདི་ནང་བཞིན་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དང་འདི་ཚོ་ཚང་མ་ག་རེ་རེད། བོད་རྒྱ་མིའི་ཆ་ཤས་རེད་ལབ་ཡ་དང་གཅིག་དེ་ནང་བཞིན་གྱི་ཨ་ནི་ད་ལྟ་གྲོས་ཚོགས་ནང་ལོགས་ལ་ད་ངས་ནོར་འཁྲུལ་ཤོར་ཤག་དགོངས་དག་ལབ་ནས་ལབ་མ་ཐུབ་ཡ་དང་གཉིས། ད་དེ་འདྲའི་གི་རིགས་མང་པོ་ཅིག་རེད་བ། དེ་འདྲའི་གི་རིགས་མང་པོ་ཅིག་ཨ་ནི་ད་བྱེད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་རེད་བ། སྣང་བ་གང་དྲན་རེད་ད། སྣང་བ་གང་དྲན་འདི་བྱས་ནས་ད་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་ཡ་དང་སྤེན་པ་ཚེ་རིང་གིས་ངས་སྲིད་སྐྱོང་བརྩི་གི་མེད། ག་ཕྱིན་བརྩི་གི་མེད་ལབ་ན། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཁྱོད་ཀྱི་མི་འདུག་ཨ། ཨ་ནི་འདི་ལ་བེད་ཁོ་རང་ཁྱོད་རང་ཁ་ནས་ད་དགོངས་དག་མི་མང་གིས་ངས་ནོར་འཁྲུལ་ཤོར་ཤག་མ་ལབ་པ་ད་ངས་སྲིད་སྐྱོང་བརྩི་གི་མེད་ལབ་ཡ་དེ་རྒྱུ་མཚན་འདུག་བ། ཁྱོད་རང་ཚོ་རྒྱུ་མཚན་ད་ངས་ཉི་མ་བརྩི་གི་མེད་ལབ་དུས་ཁྱོད་ཚོ་དཔེ་སྡུག་ཅག་རེད། ཁོ་སྲིད་སྐྱོང་མི་མང་བདམས་ཚར་རེད། མི་མང་བདམས་རེད། བདམས་ཐོན་སྲིད་སྐྱོང་རེད། རོ། བདམས་ཐོན་གྱི་སྲིད་སྐྱོང་རེད། འདི་མ་རེད་ལབ་དགོས་མ་རེད་ད། ཡིན་ནའི་ངས་སྲིད་སྐྱོང་བརྩི་གི་མེད་ལབ་དགོས་རེད། དོན་དག་རྡོག་རྡོག་རོ། ངའི་མགོ་ལ་བསྡད་མཁན་དེ་ཨ་ནི་ཨེ་འདྲས་བཤད་བསྡད་མཁན་ཅིག་མོ་གོ་ལབ་དགོས་རེད། ཁ་བཙུམ་ས་དཀྲུག་ཤིང་ས་ངས་ཁྱོད་ཚོ་ངོ་ཚ་རྒྱུ་མེད་པ་ས་ངོ་ཚ་ཡ་མེད་པ་ད་སྤེན་ཚེ་གི་རྒྱབ་སྐྱོར་རེད་དོ། ད་ངས་ཁ་ཐུག་ཁོ་རང་ལན་རྒྱག་གིན་ད་ད། ངོ་ཚ་ཡ་མེད་པ་སྤེན་ཚེ་རྒྱབ་སྐྱོར་རེད་དོ། སྤེན་པ་ཚེ་རིང་གི་ནོར་འཁྲུལ་བྱེད་རྒྱུ་ཙམ་པ་ལ་ཁྱོད་རང་ཚོ་ལག་པ་བརྡབས་ནས་ཁྱོད་རང་ཚོ་ནིའུ་ཡོག་དང་དེ་བ་ལ་ལག་པ་ག་ཚོད་བརྡབས་ཡིན་པས། སྤེན་པ་ཚེ་རིང་ནོར་འཁྲུལ་རྐྱང་རྐྱང་བཤད་བསྡད་ན་ཁྱོད་རང་ཚོ་གི་དེ་ངོ་ཚ་རྒྱུ་མེད་མཁན་ཁྱོད་ཚོ་རེད་བ། རྒྱ་ཚོང་པ་ཁྱོད་ཚོ་རེད་འདུག་བ། ལུང་པ་བཙོང་མཁན་ཁྱོད་ཚོ་རེད་འདུག་བ། ཁྱོད་ཚོ་སྤེན་པ་ཚེ་རིང་གལ་ཆེ་རེད་འདུག་མ་གཏོགས་བོད་དེ་གལ་ཆེན་པོ་རེད་མི་འདུག་བ། རོ། ད་ད་རིང་དྲི་བ་དྲིས་ལན་ག་ལ་ཁ་ཐུག་ཁ་ཐུག་སྐད་ཤེས་གོ་རོ། དེ་ཡིན་དུས་ཙམ་པ་ནམ་རྒྱུན་ཡིན་ན་ངས་ལན་རྒྱག་གི་མེད་ད། རོ། ཁ་བཙུམ་ལབ་ན་ཁ་བཙུམ་ལབ་ཡ་འདི་རོ་ཁྱེད་རང་། བོད་ག་ལ་བོད་པ་ཅིག་ཡིན་པ་ར་ཅིག་ཡིན་ན་ནི་ང་ཚོའི་བཅའ་ཁྲིམས་ཀྱི་དོན་ཚན་ག་ནས་མ་བཤད་རོ། བཅའ་ཁྲིམས་དོན་ཚན་12་རེད་14་རེད་ཅིག་གི་ནང་ལོགས་ལ་སྨྲ་བརྗོད་རང་དབང་ཡོད་རོ། འདི་ཡག་པོ་བྱས་ནས་ཀློག་ཨ་ནི་ཁྱོད་ཁ་བཙུམ་ལབ་གི་མ་རེད་མི་ལ། རོ་ཡ། ཨ་ནི་མ་ཚང་ནས་ཁྱོད་རང་ཧམ་པ་ཚ་བོ་རོ་ངའི་ནང་ལ་སླེབས། མགོ་མ་ཚོས་རེད་ད། དྲ་རྒྱ་ག་ལ་གསར་བ་ཡིན་པའི་རྟགས་རེད་ད། འདི་ཕེ་སི་བུག་འདི་ངའི་ཕེ་སི་བུག་རེད། བསྟན་འཛིན་ཡེ་ཤེས་པི་རའིམ་ཊའིམ་ལབ་འདུག་བ། སྤེན་པ་ཚེ་རིང་པི་རའིམ་ཊའིམ་ལབ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་པི་རའིམ་ཊའིམ་ལ་སླེབས། ངའི་ནང་ལ་སླེབས། ཨ་ནི་ང་ལ་ཁྱོད་ཁ་བཙུམ་ལབ་ན། འདི་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཅིག་ཐང་ཐང་ཞེ་དྲག་མེད་པའི་གི་རྣམ་པ་ཅིག་གསལ་པོ་སྟོན་གྱི་འདུག་བ། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ང་ལན་རྒྱག་ཡ་མེད་པ་མ་རེད། ད་ངས་ཁྱོད་རང་ཚོ་དྲིས་དུས་ཙམ་པ་ང་སྙིང་རྗེ་གི་རེད། ད་རེས་ཁ་སང་མི་ཆོ་མེད་རྒྱུ་དེ་འདྲ་ལ་ད་ངས་ཞེ་དྲག་ཞེ་དྲག་རྒྱག་གི་མེད་བ། ཐོབ་རྒྱག་གོ་རྒྱག་ཐུག་ནས་བདེ་བ་ཅིག་ཡིན་ན་མ་གཏོགས། ད་ངས་དུག་སྦྲང་འདྲ་བོ་ཅིག་མ་གཏོགས། དུག་སྦྲང་འདྲ་བོ་ཅིག་ཡིན་ན་མཚམས་མཚམས་ལ་ཕུ་རྒྱག་སོ་ཡང་སྐྱར་རྒྱག་ཟིན་ན་ཨ་ནི། ཨེ་འདྲ་བྱེད་ཐེངས་གཅིག་རོ་འོང་འདི་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁ་བཙུམ་དང་གཅིག་ལ་བྱེད། ད་དེ་ཚོ་ད་ང་གོམས་ཚར། ད་ལོ་12་རིང་ལ་ངས་ཐད་གཏོང་བཤད་ཡིན་རོ། ཐད་གཏོང་བཤད་ནས་རོ། ད་དངོས་གནས་ཁོ་རང་འབྲས་བུ་སྨིན་གྱི་རེད་རོ། དོན་དག་རྡོག་རྡོག་ག་རེ། སྤེན་པ་ཚེ་རིང་གིས་འཇོན་གྱི་མེད་བ་རོ། སྤེན་པ་ཚེ་རིང་གིས་བོད་དེ་བཙོང་ཡག་གི་འཆར་གཞི་བྱེད་ཀྱི་ཡོད་བ། འདིའི་རྒྱབ་ལོགས་ལ་ཁྱོད་རང་ཚོ་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་གིས་སྤེན་པ་ཚེ་རིང་ལ་ཕུ་རྒྱག་གི་ཡོད་བ་རོ། དེ་མཐོང་གི་ཡོད་རེད། ད་ངས་དོན་དག་རྡོག་རྡོག་རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཡིན་པས་ལབ་ནས་བསམ་བློ་ཡག་པོ་ཅིག་བཏང་དང་། རྩ་དོན་སྒང་ལ་ནི་ཁྱོད་ཚོ་ཤེས་ཀྱི་མ་རེད། རྩ་དོན་སྒང་ལ་ཤེས་ཀྱི་ཡོད་བ། རྒྱལ་བ་རིན་པོ་ཆེ་བཀའ་ལ་ནི་ཁྱོད་ཚོ་བརྩི་གི་མ་རེད། ད་དེ་ཚོ་ངེད་ཀྱིས་པུ་རུབ་སྒང་ལ་ལབ་ཀྱི་ཡོད་རེད་ད། རོ། པུ་རུབ་སྒང་ལ། པུ་རུབ་ལབ་ན་ག་འདྲ་ལབ་ཀྱི་ཡོད་རེད་ལབ་ན། ངས་དཔང་པོ་སྟོན་ཡས་ཡོད་རྒྱུ། རོ། རྩ་དོན་སྒང་ལ་ཁྱོད་ཚོ་བརྩི་གི་མ་རེད། རྩ་དོན་སྒང་ལ་ཁྱོད་ཚོ་གལ་སྲིད་དངོས་གནས་ཤུགས་ཡོད་པ་ར་ཅིག་ཡིན་ན། གཞུང་གཅིག་དང་མི་གཅིག་ལབ་དུས་ཙམ་པ་ལ་སུ་གལ་ཆེ་གི་རེད། དང་པོ་དྲི་བ་དང་པོ་འདི་རེད། ཁྱོད་རང་ཚོ་གཞུང་བློས་བཏང་ཚར། ག་ཅི་ལབ་ན་སྤེན་པ་ཚེ་རིང་རྐུབ་ལ་འགྲོ། གཞུང་ཟིན་བསྡད་མཁན་དེ་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། དེ་དུས་བཀའ་ཤག་དེ་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། ཁྱོད་ཚོ་གི་བཀའ་ཤག་གི་ཁ་གཏད་འགྲོ་ནས་མི་སྒེར་པ་པིས་ཚ་སྐྱོ་ཅིག་ལ་རྒྱབ་སྐྱོར་བྱས་ནས་ཁྱོད་ཚོ་གི་གཞུང་བརྩི་གི་མེད་པའི་གི་དཔང་པོ་དེ་རེད། རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་བརྩི་གི་མེད་པའི་གི་དཔང་པོ་དེ་ག་རེ་ཡོད་རེད་ལབ་ན། ཁྱོད་རང་ཚོ་སྐུ་ངོ་དོན་གཅོད་ཁང་ནང་ལ་འགྲོ་ནས་རེད་བ། རྦད་ཁོ་རང་དོན་གཅོད་རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རེད་བ། རྦད་ཁོ་རང་སྐས་འཛེག་སྒང་ནས་ཡར་བྲོས་འགྲོ་དགོས་ཡ་དེ་འདྲས། དོན་དག་རྡོག་རྡོག་མར་ཤོག་མར་ཤོག་ལབ་ནས་མི་འདུག་ཁྱོད་རང་ཚོ་པར་རྒྱག་མཁན་ཡོད་རེད་མ་གཏོགས་པར་མ་རྒྱག་ན་ཕལ་ཆེར་རྡུང་ཡོད་ཚ་ཡོད་རྒྱུ་རེད། འདི་གཅིག་དེ་ནས་རྒྱལ་བ་རིན་པོ་ཆེ་ད་འདི་ནས་ད་དང་པོ་ད་ནོར་འཁྲུལ་ཤོར་ཚེ། དེ་ནས་གཉིས་པ་དེ་ལ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ལ་ཁྱོད་རང་ཚོ་གིས་གཏོང་རྒྱག་རེས་བརྒྱབ་ནས། མི་འདོད་འཁྲུངས་སྐར་སྲུང་བརྩི་མེད་པ་བཟོས་ཤག་དོན་དག་རྡོག་རྡོག་འཁྲུངས་སྐར་སྲུང་བརྩི་བྱེད་ཡས་ས་ལ་ཨ་ནི་འཁྲུངས་སྐར་གཏོར་བཤིག་བཏང་ག་སླེབས། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་མིག་བཙུམ་ནས་བྱེད་མཁན་དེ་ཚོ་ལ་ཡོད་ད། མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་ནང་མི་སྤུན་ཀྱག་དེ་འདྲ་ཡིན་ན་ནི་སྐད་ཆ་ཁ་ཁ་རེད། གཞིས་ཆགས་གཅིག་པ་ཡིན་ན་ནི་སྐད་ཆ་ཁ་ཁ་རེད། ཡིན་ནའི་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན། རོ། སྤེན་པ་ཚེ་རིང་ཉི་མ་གཅིག་མཐོང་མ་མྱོང་ནས་རོ། ཧང་སང་སང་ཧོན་ཐོན་ཐོན་སྤེན་པ་ཚེ་རིང་སྐོར་ལ་གང་སྐུ་ཅིག་ཧ་མ་གོ་མཁན་དེ་འདྲ་ཡོད་རོ། དེ་ཚོ་མིག་བཙུམ་ནས་ཨ་ནི་མི་གཅིག་གི་ལབ་སྐྱོར་ཅིག་སྒང་ལ་འགྲོ་ནས་འོས་ཤོག་བླུག་སྐྱོར་དེ་ཚོ་རོ། ད་ཁྱེད་རང་ཚོ་བོད་བློས་བཏང་ཚར་བ་དང་རྒྱལ་བ་རིན་པོ་ཆེ་ལ་མིག་ཆུ་བཏང་བྱས་དེ་ཚོ་རོ། ངའི་འཁྲབ་སྟོན་གྲས་ལ་ཚུད་དགོས་ར། འཁྲབ་སྟོན་ནང་ལ་རོ། འདི་ཡག་པོ་བྱས་ནས་གསལ་པོ་བྱས་ནས་ཧ་གོ་བ་བྱེད་ཡ་རོ། བསྟན་འཛིན་ཡེ་ཤེས་ཁ་བཙུམ་བསྡད་བསྡད་དུས་ཙམ་པ་ལ་རོ། ཨ་ནི་བཤད་རྒྱུ་མེད་པ་དང་དེ་འདྲ་མ་རེད་ད། Tibet Karma། PT Sarkar ས་10 साल། ལོ་100་བསྡད་ན་དེ་སྤེན་པ་ཚེ་རིང་རོ། ལོ་100་བསྡད་ན་དེ་ཡིན་ནའི་ངས་ག་རེ་བཤད་ཐུབ་ཀྱི་ཡོད་ལབ་དེ་ཁྱོད་རང་ལོ་10་བསྡད་ཀྱི་རེད་ལབ་ཀྱི་འདུག་ལོ་100་བསྡད་ན་དེ་སྤེན་པ་ཚེ་རིང་ཡིན་ནའི་ངས་ག་རེ་བཤད་ཐུབ་ཀྱི་རེད་ལབ་ད། ལོ་100་ནང་ལོགས་ལ་སྤེན་པ་ཚེ་རིང་ཁོ་རང་གཅིག་པོ་ལྷག་གི་རེད་རོ། བོད་ལབ་ཡ་དེ་མེད་པ་ཆགས་ཀྱི་རེད། ལོ་10་བསྡད་ན། ལོ་100་བསྡད་ན་རེད་ད། རོ། བསྡད་ན་དེ་གང་མི་འདུག་ཨ་དེ་ད། མ་རེད། ལོ་10་ནང་ལོགས་ལ་རོ། གལ་སྲིད་སྤེན་པ་ཚེ་རིང་ལོ་10་འོས་ཤོག་བསྡད་པ་ར་ཅིག་ཡིན་ན་རོ། བརྒྱ་ཆ་100་ནས་100། སྤེན་པ་ཚེ་རིང་ལབ་ཡ་དེ་སྐད་གྲགས་ཆེན་པོ་ཆགས་ཀྱི་རེད་ད། ག་ཅན་ལ་ད་མིག་བཙུམ་ནས་སྙིང་དང་གློ་བ་སྤྲད་མཁན་མང་པོ་འདུག་བ། རོ། སྤྱི་པ་ལ། ཡིན་ནའི་བོད་ལབ་ཡ་དེ་མེད་པ་ཆགས་འགྲོ། ཆོལ་ཁ་གསུམ་ལབ་ཡ་དེ་མེད་པ་ཆགས་འགྲོ། རོ། ག་ལེ་ག་ལེ། ཅིག་དགོན་སྡེ་ཁག་སོ་སོ་སོ་བླ་མ་དེ་ཚོ་གི་ཨ་ནི་སོ་སོ་གི་སློབ་མ་དེ་ཚོ་བདག་པོ་བརྒྱབ་ནས་ཀྱི་རོ། བོད་སྤྱི་པ་འདི་བླ་མ་ཁག་གིས་གསོ་དགོས་ཡ་ཅིག་ཆགས་ཀྱི་རེད། ག་ཅན་ལབ་ན། ཆོས་བརྒྱུད་སྤྱི་འཐུས་དགོས་མེད། ཆོས་བརྒྱུད་ཀྱི་ད་མི་འདོད་པོ་ལི་ཊིག་སི་དང་ཆོས་ལབ་ཡ་ཆོས་དང་ཨ་ནི་སྲིད་གཉིས་ཁ་ཁ་བཅད་དགོས་ཡོད་ལབ་མཁན། བརྒྱ་ཆ་99་དང་ཚེག་99་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་རེད། ཁོ་རང་ཚོ་ཤི་དུས་ཙམ་པ་ལ་དང་ཤོས་འགྲོ་ས་དེ་ག་བ་ཡིན་མིན་འོ་འདི་ཧ་གོ་མ་རེད། ད་སོ་སོ་ཤི་དུས་ཙམ་པ་ལ་རོ། སོ་སོ་གི་སྦས་ས་སྦས་མཁན་དེ་སུ་ཡིན་པ་འདི་ཧ་གོ་གོ་མ་རེད། ཚང་མ་ལ་ཁ་བཏང་ན་གྲྭ་པ་གྲྭ་ཆས་གྱོན་མཁན་ཚང་མ་ལ་སི་ལིན་ཌར་ལབ་རོ། དངོས་གནས་ལ་ཡིན་ད། གྲྭ་ཆས་གྱོན་མཁན་ཚང་མ་ལ་སི་ལན་ཌར་ལབ་ཀྱི་ཡོད་ཨ། སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ད། རོ། དེ་ཡིན་དུས་ཙམ་པ་ལ་གྲྭ་ཆས་གྱོན་མཁན་ཚང་མ་ལ་དགེ་ལུགས་ཀྱི་གྲྭ་པ་ཚང་མ་ལ་དོལ་རྒྱལ་ལབ་ཀྱི་ཡོད་རེད། རོ། ཅིག་ཤུགས་ལྡན་པར་ཊི་རེད་ལབ་ནས། དགེ་ལུགས་གྲྭ་པ་ཡིན་ཚར་བའི་རྗེས་ལ་ཤུགས་ལྡན་རེད་ལབ་ནས་མི་འདོད་འདི་ལབ་ཀྱི་ཡོད་རེད། གྲྭ་པ་དེ་ཚོ་ཆོས་བརྒྱུད་སྤྱི་འཐུས་ཡིན་ན་གྲྭ་པ་དེ་ཚོ་ཕུད་དགོས་འདུག་ལབ་ཀྱི་ཡོད་རེད། ཆོས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་བཞག་ཚར་རེད། ཆོས་ཕྱོགས་ངོ་ཕྱོགས་ལ་མ་གཏོགས་སྲིད་ཀྱི་སྐུ་དབང་བཞག་ཚར་རེད། གྲྭ་པ་དེ་ཚོ་ཡོད་པད་ཁོ་རང་སྲིད་ནས་མར་ཐོན་དགོས་འདུག་རོ། སྲིད་ལ་འབྲེལ་བ་བྱེད་རྒྱུ་མི་འདུག་དོན་དག་རྡོག་རྡོག་མི་མང་དང་གྲྭ་པ་གཉིས་ཀྱི་བར་ལ་དབྱེ་བ་འབྱེད་ཀྱི་ཡིན། རོ། ལབ་དུས་ཙམ་པ་ལ། སྤེན་པ་ཚེ་རིང་ལོ་10་བསྡད་པ་ར་ཅིག་ཡིན་ན་འདི་ཆགས་ཀྱི་རེད་ད། འདི་ཆགས་ཀྱི་རེད། ཁྱེད་རང་ཚོ་འདི་གོ་རོ་བ་ད། འདི་ཆགས་ཀྱི་རེད། ཕལ་ཆེར་ཆགས་ཀྱི་རེད། རོ། དགེ་འདུན་སྨྲ་བ་གྲྭ་པ་དང་བླ་མ་དང་འདུ་འཛི་དང་གཞིས་ཆགས་མི་ལབ་དགོས་རོ། འབྲེལ་བ་མེད་པ་ཆགས་ཀྱི་རེད། རོ། དེ་ནས་ལ་སི་དེ་ལ་དཀའ་ངལ་ལོ་10་གི་རྗེས་ལ་དཀའ་ངལ་ག་རེ་ཆགས་ཀྱི་རེད་ལབ་ད། ཁོ་ལོ་10་ལང་བ་ཆགས་ཤོག་རོ། ཐོབ་ད་ཐོབ་ཀྱི་མ་རེད་ད་ཁོ། ཡིན་ནའི་ལང་བ་གལ་སྲིད་ལང་བ་ར་ཅིག་ཡིན་ན། དེ་འདྲ་ཆགས་ཀྱི་རེད། འདི་ཆགས་དུས་ཙམ་པ་ལ་ག་རེ་ཆགས་ཀྱི་རེད་ལབ་ད། འདི་རྗེས་ལ། འདི་རྗེས་ལ་དཀའ་ངལ་ག་རེ་ཆགས་ཀྱི་རེད་ལབ་ད། མི་མང་འདི་ཚང་མ་ནོར་ཀོ་རི་ཡ་ལ་ཟ་ཡ་བཏུང་ཡ་མེད་ནས་དཀའ་ངལ་ཅིག་ཆགས་ཀྱི་འདུག་བ། ཀིམ་ཇོང་ཝན་ལ་བསྡད་རྒྱུ་རོ། འོ་དེ་འདྲ་ཆགས་པ་མ་ཚད། འདི་ཚང་མ་གསོ་མཁན་དེ་ཚོ་བླ་མ་གྲྭ་པ་དགོན་པ་ཁག་གིས་གསོ་བྱེད་ཀྱི་རེད། ཁྱོད་རང་ཚོ་འོ་དེ་འདྲ་འདྲ་བོ་དགོས་ཡ། ཁྱོད་རང་ཚོ་གི་ད་གཞུང་ཟིན་མཁན་དེ་དེ་འདྲ་འདྲ་བོ་ཅིག་དགོས་འདུག་གྲྭ་པ་དགོས་མི་འདུག་བླ་མ་དགོས་མི་འདུག་གྲྭ་པ་ལ་སི་ལན་ཌར་ལབ་ཡ་དང་གཅིག་རེད་བ། ཨ་ནི་གྲྭ་པ་གཅིག་སྲིད་དང་ཆོས་གཉིས་དེ་ཁ་ཁ་བཅད་དགོས་འདུག་རྒྱལ་བ་རིན་པོ་ཆེ་ལ་དཔེ་བཞག་རེད་བ། ལེན་ས་དེ་རྒྱལ་བ་རིན་པོ་ཆེ་དཔེ་ལེན་དགོས་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་གྲྭ་ཆས་གྱོན་མཁན་ཡིན་པ་ར་ཅིག་གྲྭ་ཆས་གྱོན་མཁན་ཚང་མ་དགོས་མེད་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་དགོས་ཡོད་ཀྱི་མ་རེད་བ། ཁྱོད་རང་ཚོ་ལ་གསལ་པོ་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་དེ་ངས་སྟོན་སོང་བ། ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་གྲོས་འགོ་བྱེད་སོང་བ། འཁྲུངས་སྐར་གཏོར་བཤིག་བཏང་ཡིན་པ། བརྒྱ་ཆ་100་འདི་ནས་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་རྩིས་བསྡད་མཁན་ཅིག་ཡིན་ན། རེད་བ། རྒྱལ་བ་རིན་པོ་ཆེ་ལ་དད་པ་སེམས་པ་གཏིང་ནས་ཡོད་པ་ར་ཅིག་ཡིན་ན་འཁྲུངས་སྐར་ལ་ད་ཟིང་རྒྱག་གི་མ་རེད་བ། སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ད་ངོ་རྒོལ་རྒྱག་ག་ཡོང་མ་རེད་བ། རེད་བ། དོན་དག་རྡོག་རྡོག་འོ་འདིར་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་སྟོན་ཡ་དེ་གཅིག་རེད། རྒྱུ་མཚན། རེད་བ། བོད་གཞུང་དང་བོད་གཞུང་ལ་ཁྱོད་རང་ཚོ་གི་ད་ལྟ་སྤེན་པ་ཚེ་རིང་སྒང་ལ་སླེབས་ནས་ཁྱོད་རང་ཚོ་དགའ་སྣང་བྱེད་དེར་མ་གཏོགས། གཞུང་ལ་ཞེ་པོ་ཅིག་བརྩེ་བ་ཡོད་མདོག་མདོག་བྱེད་དེར་མ་གཏོགས། ཁྱོད་རང་ཚོ་གཞུང་ལ་བརྩེ་བ་མེད་པ་དེ་མི་གཅིག་ལ་བརྩེ་བ་བྱེད་ཀྱི་ཡོད་པ་དང་གཞུང་འདི་བློས་བཏང་ཚར་ཡིན་པ་དང་གཞུང་འདི་རྦད་ཁོ་རང་གཞུང་འདི་ག་པར་འགྲོ་ན་འགྲོ་ཁྱད་པར་མེད་རྒྱུ་ཡིན་པ་ཚོར་བ་མེད་རྒྱུ་ཡིན་པ་དེ་གསལ་པོ་ག་རེ་རེད། གཞུང་ཟིན་བསྡད་དུས་བཀའ་ཤག་སྐབས་15་པའི་བློ་བཟང་སེང་གེ་སྐབས་ལ་བཀའ་ཤག་ཟིན་བསྡད་དུས་ཙམ་པ་ལ་འོ་འདི་བོད་གཞུང་གི་བཀའ་ཤག་ཆགས་བསྡད་རེད་རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་རོ་སྒྲིག་འཛུགས་ནང་ནས་རོ་མང་གཙོ་ཀ་བ་གསུམ་ནང་ནས་ཀ་བ་གཅིག་ཆགས་བསྡད་རེད་རོ། ཀ་བ་གལ་ཆེ་ཤོས་གཅིག་ཆགས་བསྡད་རེད། འདི་གལ་ཆེ་ཤོས་འདི་གི་ཨ་ནི་འོ་འདི་ལ། བོད་གཞུང་ལ་ཁ་གཏད་བཅག་ནས་ངོ་རྒོལ་རྒྱག་ག་འགྲོ་ཡིན་པ། གཞུང་ལ་དགའ་གི་མེད་པའི་རྟགས་རེད་བ། རེད་བ། གཞུང་གི་ལ་རྒྱབ་སྐྱོར་བྱེད་ཡ་ཚབ་ལ་མི་གཅིག་ལ་སྤེན་པ་ཚེ་རིང་མི་གཅིག་ལ་རྒྱབ་སྐྱོར་བྱས་ནས་ལས་གནས་དང་གང་སྐུ་ཅིག་ཁོ་ལ་གོ་གནས་དང་གང་སྐུ་ཅིག་མེད་སོ་མི་དཀྱུས་མ་གཅིག་ལ་ཁྱོད་ཚོས་རྒྱབ་སྐྱོར་བྱས་ནས་གཞུང་ད་ལྟ་རྡ་རམ་ས་ལ་གཞུང་གི་ད་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་རེད་བ། ལོ་རྒྱུས་ཀྱི་ཐོག་ལ་ག་རེ་བཞག་ཡོད། ལོ་རྒྱུས་ཀྱི་ཐོག་ལ་ག་རེ་བཞག་ཡོད། དྲི་བ་འདི་རེད་བ། ལོ་རྒྱུས་ཀྱི་ཐོག་ལ་བཀའ་ཤག་ཤོར་རེད། བྱུང་མ་མྱོང་ཡ་ཅིག་བཞག་རེད་བ། ལམ་འགྲོ་རྒྱུག་མ་རེད། རེད་བ། ལས་རྒྱུ་འབྲས་ཅིག་དང་དངོས་གནས་ཁོ་རང་ཅིག་ལྷ་བླ་མ་བརྩི་མཁན་ཡིན་པ་ར་ཅིག་ཡིན་ན་རེད་ད། ད་བརྩི་ས་མ་རེད་བ། ཡང་ཁྱེད་རང་ཚོ་ཧི་པོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་རེད་བ། ག་ལ་བོར་ད། ཧི་པོ་ཀྲེ་སི་ལབ་ཡོད་བ། རྦད་ཁོ་རང་ཕྱོགས་གཅིག་ནས་གྲྭ་པ་བླ་མ་དེ་ཚོ་མོ་གོ་མོ་གོ་ལ་ཡང་གནས་ཆུང་གི་མཛུབ་ཁྲིད་ཡིན་ན་ཅིག་སྤྲད་རེད་ལབ་ནས་ཁྱོད་ཚོ་རྦད་ཁོ་རང་ཅིག་ཞེ་པོ་ཅིག་དད་པ་ཡོད་པ་དང་ཨ་ནི་ཡང་འདི་པར་ཐོབ་རྒྱག་རྐུབ་རྒྱག་ཞེ་པོ་ཅིག་རྩིས་ངན་ཆགས་སོང་བ། ང་གད་མོ་ཤོར་དང་ང་གད་མོ་ཤོར་ནས་ལྟ་དེ་ཨ་ཙི། གནས་ཆུང་གི་ཚིག་གོ་དེ་ག་རེ་ཡིན་ན། སྤེན་པ་ཚེ་རིང་དམ་ལ་བཏགས་རེད་བསམ་གོ་རེད་ད་ངེད་ཀྱི། ཨེ་འདྲ་སྔོན་མ་ལུགས་སྲོལ་ཡོད་རེད་བ། རེད་བ་མི་གཅིག་དམ་ལ་བཏགས་དགོས་དུས་ཙམ་པ་ལ། མགོ་སྐོར་གཡོག་ཡ་གཅིག་སྤྲད་ནས་དོན་དག་རྡོག་རྡོག་ད་རེས་ཁ་སང་འདི་རེད་ད། དོན་དག་རྡོག་རྡོག་ག་རེ་ལ་ད། གནས་ཆུང་གི་སྤེན་པ་ཚེ་རིང་དམ་ལ་བཏགས་འོར་དོན་དག་རྡོག་རྡོག་ཡིན་ན་རེད་ད། འདི་གཅིག་བྱས། རེད་བ། ཉི་མ་ཡིན་ན་ད་རེས་ཁ་སང་དེ་བ་ཕྱི་རྒྱལ་ལུང་པ་ཁག་ལ་ཡིན་པ་ར་ཅིག་ཡིན་ན། ཨ་ནི། ཅིབ་སི་ཆུང་ཆུང་དེ་འདྲས་བླུགས་ནས་ཨ་ནི་མི་དེ་ཊེག་བྱེད་དགོས་ར། མི་དེ་གིས་ག་རེ་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་གསང་བ་གི་ལས་ཀ་འོན་ཏེ་གནས་ཆུང་གི་རྩིས་ཁོག་སྤྲད་ཡ་དེ་སྤེན་པ་ཚེ་རིང་དམ་ལ་བཏགས་རེད་ད། ང་ཚོ་དེང་ཡོད་མི་ལ་འབྲེལ་ཞུགས་བྱེད་དུས་ཙམ་པ་ལ་ང་ཚོ་མཛུ་གུ་འདི་གཉིས་བསྡམ་གི་རེད་བ། མི་དེ་འདྲ་ལ་འབྲེལ་ཞུ་དུས་ཙམ་པ་ལ་མཛུ་གུ་བསྡམས་ནས་ཨ་ནི་དྲི་བ་དྲི་ཡའི་ལུགས་སྲོལ་ཡོད་ར། འདི་ནང་བཞིན་གནས་ཆུང་གི་བསྡམས་རེད་ད། ཁྱེད་ཚོ་དགའ་ཉག་ཁ་བོ་ཞུ་བ་ཅིག་བྱེད་ཀྱི་འདུག་དགའ་ཏོག་ཁ་བོ་གནས་ཆུང་གི་མཛུབ་དཀྲིས་ཡིན་ན་ཅིག་སྤྲད་རེད་ལ། ད་འདི་ད་མཛུབ་དཀྲིས་སྤྲད་སོང་། གསེར་གྱི་མཛུབ་དཀྲིས་སྤྲད་སོང་ངས་རེད། རོ། གསེར་གྱི་མཛུབ་དཀྲིས་ལབ་དུས་ཙམ་པ་ལ་ཁྱོད་ཚོ་ཡག་ག་ཡིན་ཤག་ཤག་འདྲ་བོ་ཅིག་བརྩི་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རོ། ང་ཚོ་མཆོད་པ་བྱེད་དུས་ཙམ་པ་ལ་མཆོད་པ་གླུད་ཅིག་བཟོ་གི་ཡོད་ན་འདྲ། མཆོད་པ་གཙང་མ་བཟོས་ནས་རོ། ཐ་མ་ཐག་ཆོད་དེ་ལ་མ་བཤོས་དུས་ཙམ་པ་ལ་བྱ་ཕོ་རོག་དང་དེ་འདྲས་ཀྱི་ཟ་ཡ་རེད་རོ། མགོ་ཚོས་སོང་། འདི་ནང་བཞིན་རེད་ད། ཡག་ཤོས་དེ་ཚོ་ཚང་མ། གསེར་དེ་ཚོ་རྩ་ཆེན་པོ་རེད་དེ་ཚོ་བསམ་ནས་ཁྱོད་ཚོ་གི་གོ་ནོར་མ་ཐེབས་མ་གཏོགས་དམ་ལ་བཏགས་སྐྱོར་དོན་དག་རྡོག་རྡོག་སྤེན་པ་ཚེ་རིང་། འོན་ཏེ་ཧ་གོ་ཡ་ཡ། ཚང་མ་ལོ། ཚེ་རིང་། ཆོས་ལུགས་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཟེར་ཨོ། ཁ་སང་ཁོ་ཊི་བེཊ་ཀརྨ་ཡིན་ན་དེ་ཟུག་ཞུ་རྒྱ་དེ་ཞིག་གོ། ཆོས་ལུགས་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཟེར། གལ་སྲིད་ཆོས་ལུགས་ཁག་གི་སྤྱི་འཐུས་དགོས་ཡ་ཡོད་ན་ཟེར། ཇོ་ནང་སྤྱི་འཐུས། ཡེ་ཤུ་སྤྱི་འཐུས། ཁ་ཆེ་སྤྱི་འཐུས། དགོས་ཀྱི་ཡོད་རེད་ལབ་ཤག་འགྲིག་གོ་རེད། སུས་བླུགས་ན་འགྲིག་གོ་རེད། ཁྱོད་རང་སུས་ཀྱི་དཀའ་ལས་ཡོད་དེ། ཁྱོད་ཨེབ་ལི་ཀེ་ཤན་རྒྱག་ན་འགྲིག་གོ་རེད། འོན་ཏེ། ཁྱོད་ཚོ་འདི་རེད། རྙོག་དྲ་བསླང་ཡ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ད། ཊི་བེཊ་ཀརྨ་ལབ་དོ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་སྤྱོད་པ་འདི་རེད་ད། སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་དང་དེ་འདྲའི་གི་སྐད་ཆ་བཤད་ཡོད་མ་རེད་ད། སྤྱི་ཚོགས་ནང་ལོགས་ལ་ཟིང་ཆ་བསླང་ཡ། ད་ཡང་ཆོས་ལུགས་སྤྱི་འཐུས་དགོས་ཡོད་ན། ཇོ་ནང་སྤྱི་འཐུས་དགོས་དང་ཡེ་ཤུ་སྤྱི་འཐུས་ཁ་ཆེ་སྤྱི་འཐུས། རེད། རོ། ད་ཁྱོད་ཀྱིས་ལབ་ན། ཨ་ནི། གོང་ས་མཆོག་གིས་གཞུང་ཟིན་བསྡད་དུས་ཙམ་པ་ལ་ཡེ་ཤུ་སྤྱི་འཐུས་ཡེ་ཤུ་དང་ད་དོན་དག་རྡོག་རྡོག་ཆོས་ལུགས་སྤྱི་འཐུས་བསླང་མཁན་དེ་གོང་ས་མཆོག་རོ། རོ། གོང་ས་མཆོག་གིས་ད་ཆོས་ལུགས་སྤྱི་འཐུས་དེ་གལ་ཆེན་པོ་ཅིག་ལ་གཟིགས་ནས་ད་ངས་ཁྱོད་རང་འདི་ཁ་ཅིག་འདི་བྱེད་ཀྱིན་ད་པིན་བྱེད་ཤོག་སྐར་མ་གཅིག་གོ། ཁ་ས་ད་ལྟ་ཊི་བེཊ་ཀརྨ་ཆོས་ལུགས་སྤྱི་འཐུས་མང་པོ་དགོས་འདུག་ལ་ད། ཆོས་ལུགས་སྤྱི་འཐུས་དེ་གལ་ཆེན་པོ་ཅིག་ལ་གཟིགས་ནས་གོང་ས་མཆོག་གིས། རོ། འཕགས་པ་སྤྱན་རས་གཟིགས་ཐམས་ཅད་མཁྱེན་པ་ཡིས། ཨ་ནི། དེ་འདྲའི་བྱས་ནས་འཆར་གཞི་གཅིག་གི་བར་ལ་བཙུགས་གནང་ཤོག་རྒྱུར། ད་འདི་ལབ་དུས་ཙམ་པ་ལ་ཁྱེད་རང་གིས་ལབ་སོང་ངས་སྐད་ཆ་བཤད་དུས་ཙམ་པ་ལ། ད་ངས་འདི་ལབ་པ་ར་ཅིག་ཡིན་ན་ཡང་། ཁྱེད་རང་ཚོ་ཡང་འདི་མ་རེད་ཁྱེད་རང་དཀྲུག་ཤིང་རྒྱག་གི་འདུག་ལབ་ཡ་ཅིག་ཡོད་འདི་ལབ་སྲིད་ཀྱི་རེད་ད། ཆོས་ལུགས་སྤྱི་འཐུས་ད་ལྟ་བཞག་བཞག་རྒྱུ་དེ་ཆོས་ལུགས་སྤྱི་འཐུས་ཁོ་རང་ཚོ་ང་ཚོ་དགེ་ལུགས་ཀྱི་ཨོ་དགེ་ལུགས་སྤྱི་འཐུས་དགོས་འདུག་རྙིང་མ་གི་རྙིང་མ་སྤྱི་འཐུས་དགོས་འདུག་བཀའ་བརྒྱུད་བཀའ་བརྒྱུད་སྤྱི་འཐུས་དགོས་འདུག་ཨེ་འདྲས་ལབ་ནས་ཡར་སླེབས་སྐྱོར་རེད་བསམ་གི་འདུག་བས། ཅིག་འདི་གལ་ཆེན་པོ་ཅིག་གཟིགས་ནས་ཨ་ནི་མ་དམངས་གཙོ་གསོལ་རས་གནང་བ་ནང་བཞིན་གནང་སྐྱོར་རེད་བསམ་གི་འདུག་བས། རོ། དེ་འདྲ་ཡིན་དུས་ཙམ་པ་ལ་ཡེ་ཤུ་དང་ཁ་ཆེ་དང་ཨ་ནི་ཇོ་ནང་དང་འདི་ཚོ་ཚང་མ་བོད་ནས་ཡོད་རེད་ད། བོད་ལ་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ཇོ་ནང་ཡོད་རེད། རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་བཞག་མི་འདུག་ད་འདི་བཞག་དགོས་རེད། དེ་འདྲ་རེད་བས། ཟུར་ཟ་བྱེད་དགོས་རེད། ཁྱོད་ཚོ་གི་ལས་ཀ་ཚང་མ་དེ་འདྲ་རེད། སྐད་ཆ་དངོས་གནས་ལ་ཡིན་ད། སྐད་ཆ་ཚང་མ་དེ་འདྲ་རེད། སྐད་ཆ་བཤད་དུས་ཙམ་པ་ལ་མགོ་དང་རྐུབ་མགོ་མ་ཚོས་ནས་བཤད་ན། རེད་བ། རྙོག་དྲ་འདི་ག་ལ་ལི་གོ་རེད། ངས་ལབ་སོང་། སྤེན་པ་ཚེ་རིང་རྒྱབ་སྐྱོར་རེད། ཁྱོད་རང་ཚོ་ཆབ་སྲིད་འདི་ལོ་10་གྲོས་ཚོགས་ལྟ་ཡ་རེད་བ། གྲོས་ཚོགས་དང་དེ་འདྲས་ཀྱི་གྲོས་ཚོགས་ཀྱི་ཡིག་ཆ་སྔོག་ཡ་དང་དེ་ཚོ་རེད་བ། ལོ་50་གི་ནང་ལོགས་ལ་ཆགས་སྐྱོར་རེད་ཁྱོད་རང་ཚོ། གྲོས་ཚོགས་ནང་ལ་ག་རེ་ག་རེ་ཡོང་གི་ཡོད་མེད། ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། བོད་དུས་བབ་ལབ་དུས་ཙམ་པ་ལ་མིང་གོ་ཡོད་མ་གཏོགས་ཁྱོད་ཚོ་མིག་གིས་མཐོང་མྱོང་ཡོད་ཀྱི་མ་རེད། ཉི་མ་གཅིག་ཤོག་གུ་གཅིག་ཀློག་མྱོང་ཡོད་ཀྱི་མ་རེད། ཉི་མ་གི་ལ་ཡིན་ད། དཀར་ཆག་ལ་རུ་དང་དེ་འདྲས་ང་ཚོ་བོད་པའི་གི་ཚགས་ཤོག་རྙིང་པ་དེ་འདྲས་ཡོད་བ། འདི་ཚོ་མཐོང་མྱོང་ཡོད་ཀྱི་མ་རེད་ཁྱོད་ཚོས། རེད་བ། ལོ་40་ཡིན། ཆུང་ཆུང་སྐབས་ནས་ལོ་10། ལོ་10་11་སྐབས་ནས་ཚགས་པར་དེ་འཁྱེར་ནས་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཁྱེད་རང་གི་ལབ་ཡ་བྱས་ན་ཇོ་ནང་དང་ཡེ་ཤུ་དང་ཁ་ཆེ་དང་ཚང་མ་གི་སྤྱི་འཐུས་དགོས་འདུག་ལབ་ཡ་དེ། ད་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་མ་གིར་གནང་བཞག་རྒྱུ་དེ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་དེ་གདམ་སྟངས་འགྲིག་མི་འདུག་སྐད་ཆ་འདི་རེད་པས། ཁྱེད་རང་ཚོ་གི་ངས་ལབ་ཡ་ད། མུ་ཆ་པས་ཁྱེད་རང་ཚོ་གི་རྩེད་མོ་རྩེ་སྟངས་བྱེད་རོགས། འདི་ངས་ཁྱེད་རང་ཚོ་ལ་ཕར་གཅིག་པ་གཅིག་རྐྱང་རྩེ་ཤེས་ཀྱི་རེད་ད། རོ། སྐྱག་པ་ཟ་ཁ་ན་ལ། སྐྱག་པ་ཟ་ཡ་གི་ཅ་ལག་ཡིན་ན་དང་པོ་ཁྱོད་རང་གཅིག་མཆོད་ནས་ང་ལ་ཨ་ནི་ལ་ད། ང་དེ་ཁ་ལག་ཟ་དུས་ཞིམ་པོ་བྱིན། དེ་བིབ་པེ་ཊི་ལ་ནི་ཇ་མེ་ཀ་གི་ཁ་ལག་རེད། བཟོས་ངེས་དེ་ངའི་རྒྱབ་ལོགས་ལ་ཡི་གེ་ག་འདྲ་སྦྱངས་བསྡད་དང་སློབ་སྦྱོང་བྱས་ནས་བརྩོན་འགྲུས་ཆེན་པོ་ཞུ་བསྡད་ཡར་དེ་ངའི་ཨ་ཅག་རྒྱབ་ལོགས་བསྡད་དོ་དེ། ཧ་ལོ། གཏོང་མི་འདུག་ཡག་པོ་འདུག་ཡིན་གྱི་རེད། སྤྱི་འཐུས་ཟླ་བ་ཕུན་སྐྱིད་འདྲ་བོ་དང་། ཨན་པར་ག་བར། མི་འདོད་སློབ་སྦྱོང་བཅས་མེད་སྐྱོ། ཟླ་བ་ཚེ་རིང་ལབ་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་བཞག་རོ། དཀོན་མཆོག་གསུམ་ཚེ་ཚོ་ཁ་ཤས་ད་རོ་ཁོ་རང་ཚོ་སྐྱེས་ཏེ་ཁོ་རང་ཚོ་མགོ་ཚོས་ཀྱི་མེད་པ་འདྲ་བོ་འདུག་ང་ཚོ་ད་མགོ་ཚོས་ཕར་བཞག་དང་པོ། ཁ་ཤས་སོ་སོ་གི་སྐད་སོ་སོ་མགོ་ཚོས་ཀྱི་མེད་པ་འདྲ་བོ་འདུག་རོ། དེ་འདྲའི་ཡན་ཆད་ནས་རོ། ང་ཚོས་ལོ་སྟོབས་ན་འདི་ལ་ཉིན་དེ་ང་ཚོ་ལ་སྡུག་པོ་སྤྲད་རྒྱུ་འདི་རོ། ཁྱོད་ནི་ཧ་གོ་གོ་མ་རོ། སློབ་སྦྱོང་མེད་སྐྱོ། ག་དུས་ཡིན་ན་ས་ཆ་བཀག་ནས་ཟིན་བསྡད་མཁན། རོ། ཆོལ་ཁ་ནང་ལོགས་ལ་ག་དུས་ཡིན་ན་འཐེན་འཁྱེར་གྱི་ཤུགས་རྐྱེན་བཏང་བསྡད་མཁན། སྤྱི་འཐུས་འདི་ཚོ། དངོས་གནས་ལ་ཡིན་ད། བསམ་བློ་ཡག་པོ་བཏང་ན། སྤྱི་འཐུས་དགོས་མི་འདུག་ལབ་ན་དངོས་གནས་རྒན་གོག་དེ་ཚོ་དགོས་མི་འདུག་མང་པོ་ཅིག་རྒན་གོག་མང་པོ་ཅིག་དགོས་མི་འདུག་རོ། ད་དེ་འདྲའི་གི་དཀའ་ངལ་མེད་པ་ཡིན་ན་ད་དངོས་གནས་ཁོ་རང་ཆོལ་ཁ་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་སྤྱི་འཐུས་དགོས་མེད་པ་ར་ཅིག་ཡིན་ན་ད་རིང་ང་མི་གཅིག་གིས་ང་ཚོ་སྐད་ཆ་བཤད་དུས་ཙམ་པ་སྐད་ཆ་འཕྲོས་ནས་སླེབས། དེ་ཡང་ང་དང་རྣ་བ་འགྲོ་སོང་། མདོ་སྨད་ཀྱི་སྤྱི་འཐུས་དེ་དབུས་གཙང་གི་གདམ་ཡས་བྱས། དབུས་གཙང་གི་སྤྱི་འཐུས་དེ་མདོ་སྨད་ཀྱི་གདམ་ཡས་བྱས། རོ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་མདོ་སྟོད་ཀྱི་གདམ་ཡས་བྱས། མདོ་སྟོད་ཀྱི་སྤྱི་འཐུས་དེ་ཆོས་བརྒྱུད་ཀྱི་གདམ་ཡས་བྱས། ཕ། ཡང་མིན་ན་ཕ། ཅུ་རི་རྒྱག་འོ་དོ་འོ་འདི་འདྲས། ཨ་ནི། ཁ་གཏད་བཅག་པ་ལ་བསམ་བློ་རྒྱ་བཏང་དགོས་བྱེད་ཀྱི་རོ། གཞན་པ་དཀོན་མཆོག་གསུམ། དབུས་གཙང་སྤྱི་འཐུས་དབུས་གཙང་གི་གདམ། མདོ་སྟོད་སྤྱི་འཐུས་མདོ་སྟོད་ཀྱི་གདམ། མདོ་སྨད་སྤྱི་འཐུས་མདོ་སྨད་ཀྱི་གདམ། འདི་ན་རོ། ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་ཆེན་པོ་བྱས་ན་མ་འོངས་པ་ལ་100%་ནས་100་རྙོག་དྲ་མེད་པ་བཟོ་ཡ་ལ་དང་པོ། ཕར་ཕྱོགས་མི་དེ་མ་ལངས་སྔོན་ལ་བསམ་བློ་བཏང་དགོས་རོ། བསམ་བློ་རྒྱ་བཏང་དགོས་བྱེད་ཀྱི་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་མདོ་སྟོད་སྤྱི་འཐུས་ཀྱིས་དབུས་གཙང་སྤྱི་འཐུས་ལ་གང་སྡུག་ག་ལབ་ཡ་མེད་རྒྱུ། དབུས་གཙང་སྤྱི་འཐུས་ཀྱིས་མདོ་སྨད་སྤྱི་འཐུས་ལ་ཡི་སྡུག་ག་ལབ་ཡ་མེད་རྒྱུ། མདོ་སྨད་སྤྱི་འཐུས་ཀྱིས་དབུས་གཙང་སྤྱི་འཐུས་ལ་ཡི་སྡུག་ག་ལབ་ཡ་མེད་རྒྱུ། ཨ་ནི་ཞི་བདེ་ལྷིང་འཇགས་ག་ལ་འགྲོ་གི་རོ། བདམས་ན་འོ་འདི་བདམས་དགོས་དང་། གཞན་པ་ད་ལྟ་སྡེ་བ་ལ་ཅིག་མི་འབོར་གྲངས་བཤད་ག་ལ་ཨ་ནི་སྤྱི་འཐུས་བགོ་བཤའ་རྒྱག་དགོས་ལབ་ཡ་དེ་ཚོ་ཙམ་པ་རོ། ད་མ་བིན་རེད་ད། སྤེན་པ་ཚེ་རིང་ལྟ་ད་ད། མི་མང་ངས་ག་ལ་སོ། སྤེན་པ་ཚེ་རིང་གིས་ག་རེ་སྦྱངས་ཡོད་རེད་ལབ་ན། མི་མང་མགོ་སྐོར་ཡོད་ཡ། མི་མང་ལ་ག་རེ་ལབ་ན། ངས་སྔོན་མ་ནས་ལབ་ཡིན་ཁྱོད་རང་ཚོ། གཞིས་ཆགས་ཁག་ལ་འགྲོ་ནས་མི་མང་ལ་ག་རེ་ལབ་ནས་མི་མང་མགོ་སྐོར་ག་འདྲས་གཡོག་དགོས་ཡོད་མེད། སྦྱང་ཡ་དེ་ཚོ་སྦྱངས་ཡོད་རེད་ད། མི་མང་ལ་དེ་འདྲས་ཅིག་ལབ་ན་དེ་འདྲས་ཅིག་ལབ་ཡི་རེད། དེ་འདྲས་ལབ་ན་མི་མང་དེ་ཨ་ནི་ང་ལ་མགོ་འཁོར་གི་རེད་ལབ་ཡ་ཅིག་ཡོད་རེད་བ། དེ་སྤེན་པ་ཚེ་རིང་གིས་སྦྱངས་ཡོད་རེད་ལོ་སྟོབས་ན་འདི་ལ། འདི་མ་གཏོགས་གཞན་པ་གང་དགོས་ཅིག་སྦྱངས་མི་འདུག་ནུས་པ་སྟོན་ཐུབ་མི་འདུག་གང་དགོས་ཅིག་ནུས་པ་ཞུ་སྟོན་གྱི་དོན་དུ་བྱེད་རོགས་ལ་དེར་མ་གཏོགས་ནུས་པ་སྟོན་ཐུབ་མི་འདུག་མི་མང་ལ་འབོར་ཤེས་བཤད། མི་མང་མར་འབུར་འཇོམས་བྱས་ཏེ། མི་མང་མར་མགོ་ལ་ཡར་ཏེས་ལངས་ན་མར་མནན་ཡོང་ཡ་དེ། ཁ་སང་ཁ་ཚ་མི་འབོར་གྲངས་བཤད་ཡིན་ན་འདི། མ་བྱེད་ན། ཁྱོད་ཚོ་འོས་བསྡུ་འོས་ཤོག་བླུག་ཡ་ལ་དཀའ་ངལ་འཕྲད་ཀྱི་རེད་དོན་དུ་བཤད་སོང་བ། མི་མང་ཚང་མས་ད་སྤེན་པ་ཚེ་རིང་གིས་སྡིགས་ར་བསྐུལ་གྱི་འདུག་སྡིགས་ར་བསྐུལ་གྱི་འདུག་ལབ་སོང་། མཐའ་མ་ལྟ་ཆོག་དེ་ལ་འདིའི་དབང་ཆ་དེ་ཡང་ཁོ་རང་ལ་མི་འདུག་ཨ། ད་དབང་ཆ་མེད་རྒྱུ་ཅིག་ཁོ་ཡི་ལབ་དུས་ཙམ་པ་ལ་མི་མང་ལ་སྡིགས་ར་བསྐུལ་དགོས་རེད་བ། འོས་ཤོག་བླུག་ཡ་རག་གི་མ་རེད་ད་དོན་དུ་བཤད། འོས་ཤོག་ག་འདྲས་བླུག་ཡ་རག་གི་མ་རེད། བཀའ་ཤག་ལ་ག་རེ་ཐོབ་ཐང་ཡོད་རེད། འོས་ཤོག་བཀག་ཆོག་ཡ་གི་མི་འབོར་འདི་མི་འོས་ཤོག་ལབ་ཡ་འདི་རེད་བ། སོ་སོ་བོད་མི་ཅིག་ཡིན་པའི་ཆ་ནས། སྐྱེས་དུས་ནས་ཐོབ་ཐང་རེད་ད། དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གིས་ཐོབ་ཐང་འདི་གནང་ཡོད་རེད། དེ་འདྲའི་བཀག་གི་ཡིན་ད། འདི་ཁོ་གིས་ག་རེ་བརྩི་དགོས་ལབ་ན་སློབ་གྲྭ་ཁག་ལ་སྔོན་མ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་ཉམ་ཐག་ལ། ཨ་ནི་ རྐུབ་བཀྱག་སྤྲད་ནས་སློབ་གྲྭ་ཁག་ལ་ཡར་བླུག་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཁག་གི་འགན་འཛིན་དང་དེ་ཚོ་གིས་བཅུག་གི་མེད་མདོག་མདོག་བྱས་འབོར་ཤོད་བཤད་བསྡད་ཀྱི་ཡོད། འདི་སྤེན་པ་ཚེ་རིང་གིས་ད་ག་རང་བྱེད་ཀྱི་ཡོད་རེད་ད། གཅིག་པ་གཅིག་རྐྱང་རེད་བ། ངས་ཡང་སློབ་གྲྭ་ཁག་ལ་དུས་ཙམ་པ་ལ་ང་ལ་ཉམས་མྱོང་ཡོད་ད། ང་ཆུང་ཆུང་སྒང་ལ་སློབ་གྲྭ་ལ་བླུགས་ཡོད་མ་རེད། མ་བླུགས་པ་མ་ཚད། ངའི་ཨ་ཅག་གི་སིཊ་དེ་ཕར་འཕྲོག་འགྲོ་འགྲོ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཉམ་ཐག་ལ་མར་གསོལ་རས་གནང་བཞག་རྒྱུ་ཅིག་ཡོད་རེད་བ། རྐུབ་བཀྱག་ཅིག་དེ་ཡང་འཕྲོག་འགྲོ་བྱེད་ཀྱི་འདུག་དེ་འདྲའི་གི་དཀའ་ངལ་འཕྲད་མྱོང་། རེད་བ་ཡ། ཆུང་ཆུང་སྒང་ནས་གཞན་པ་ད་ཚོད། གལ་སྲིད་ཁྱོད་རང་ཚོ། བསྟན་འཛིན་ཡེ་ཤེས་སློབ་སྦྱོང་མེད་པ། མི་འདོད་གྲྭ་ལོག་ལབ་པ་ར་ཅིག་ཡིན་ན། འགན་དེ་ཁྱོད་རང་ཚོ་འཁྱེར་དགོས་རེད་ད། ཏོག་ཙམ་ཅིག་འགན་དེ་ཁྱོད་རང་ཚོ་ལ་ཡོད་རེད་ད། ག་ཅི་ཡིན་ལབ་ད། ཆུང་ཆུང་སྒང་ལ། སྐྱེས་དུས་ནས། པཱ་ལགས་གྲོངས་ཚར། ཨ་མ་ལོ་27ཡིན། རེད་བ། ཨ་མ་ལོ་27། 27ལ་ང་སྐྱེས། ང་ཟླ་བ་ཁ་ཤས་ཅིག་གི་གྲོད་ཁོག་ནང་ལ་ཡིན་དུས་ཙམ་པ་ལ་པཱ་ལགས་གྲོངས། དེ་འདྲ་ཅིག་སྐྱེས་དུས་ཙམ་པ་ལ་ར། བུ་མོ་ལོ་27ཅིག་ལ། སྤུ་གུ་གཉིས་ཀྱིས་ལོ་3བྱེད་རྒྱུ་ཅིག་དང་ལོ་1བྱེད་རྒྱུ་ཅིག་ར། ལོ་3བྱེད་རྒྱུ་དེ། བུ་ཁྱིམ་གྱི་གཞས། ལོ་1བྱེད་རྒྱུ་དེ། མ་སུ་རི་ལ། ཡོད་ད། ད་ལྟ་མི་ཤེས་ཡོད་མ་རེད་བ། ཚང་མ་ཡོད་རེད་བ། ང་ཚོ་ག་བ་ལ་རབ་སྤྲོད་བྱེད་ན་བྱས་ཡོད་རེད་ད། ང་དྲན་གྱི་འདུག་ལྡི་ལི་སྡེ་བ་ཅིག་ལ་མ་སུ་རི་གི་གཅིག་འདུག་ད། ད་ལྟ་སྲས་མོ་མཁའ་འགྲོ་རེད་ཅིག་རེད་བ། ཨེམ་བྷ་སེ་ཌར་གྱི་མོ་ཊ་དཀར་པོ་ཅིག་བཀག་ཤག་ང་ཡར་སླེབས་དུས་ང་ཆུང་ཆུང་ཡིན་རེད་བ། ལོ་4། ལོ་3་4། ལོ་4། ལོ་4་5ཅིག་ཡིན། དེ་འདྲའི་འདྲ་བོ་ཅིག་རེད། ང་དྲན་གྱི་འདུག་ཨེམ་བྷ་སེ་ཌར་གྱི་མོ་ཊ་དཀར་པོ་ཅིག་བཀག་ཤག་ཁང་པ་འདུག་ལྡི་ལི་སྡེ་བ་ཅིག་ལ། ག་བ་ལ་ཡིན་ན་ཧ་གོ་མ་སོང་། ལྡི་ལི་ལ་རེད་ཤག་ས་ཆ། དེ་ནང་ལོགས་ལ་ཡར་ཡོང་དུས་ཙམ་པ་ལ་ཨེ་པོལ་ཅིག་སྤྲད་སོང་། མི་འདི་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་འདུག་ཇ་པན་ལ་རྒྱལ་བ་རིན་པོ་ཆེ་བཞུགས་སྐྱོར་རེད། ད་ལྟ་ལྟ་དུས་ཙམ་པ་ལ་རྐུབ་བཀྱག་དཀར་པོ་སྒོར་སྒོར་འདྲ་བོ་ཅིག་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་སྐྱོར་ཅིག་གི་པར་ཅིག་སྐུ་པར་ཅིག་འདུག་ལི་ཝིང་རུམ་འདྲ་བོ་ཅིག་འདུག་སོ་ཕ་འདྲ་བོ་ཅིག་སྒང་ལ་བཞག་སོང་། ཨ་མ་ཏོག་ཙམ་བལྟས་ནས་ཨ་མ་ངུས་སོང་། ཨ་མ་མིག་ཆུ་བཏང་སོང་། མིག་ཆུ་བཏང་སོང་། ཨ་ནི་ང་ལ་ཚུར་འཐམས་ནས། ངའི་སྤུ་གུ་དེ་སློབ་གྲྭ་ཚུད་ཡ་ལ། མདོག་སྐྱོ་པོ་ཅིག་ཆགས་ནས། རོ། ཨ་ནི་སློབ་གྲྭ་ཚུད་ཀྱི་ཡོད་ན་རོ། དེ་ངས་དཀོན་མཆོག་ལ་སྨོན་ལམ་རྒྱག་གི་ཡིན། ངའི་སྤུ་གུ་མི་འདོད་མདོག་ག་རེ་ཡིན་པ་དེ། སློབ་གྲྭ་ལ་མ་ཚུད་ན་མ་ཚུད་མི་འདོད་མདོག་སྐྱོ་པོ་མ་ཆགས་པ་ཤོག་ལབ་ནས་རོ། ངའི་ཨ་མ་ཡི་གི་འོ་འདི་དུས་ཙམ་པ་སྨོན་ལམ་རྒྱག་སོང་། ཨ་མ་ཤི་མེད། ཀླུ་ངན་དེ་ཡང་ཤི་མེད། རོ། སྲས་མོ་མཁའ་འགྲོ་ལབ་མ་རེད་མ་སུ་རི། སྲས་མོ་མཁའ་འགྲོ་ཡང་ཤི་མེད། རོ། ད་ལྟ་ཡོད་རོ། དེ་ཡིན་དུས་ཙམ་པ་ལ་སྐད་ཆ་དེ་ཚོ་ཚང་མ་དངོས་ཡོད་གནས་སྟངས་རེད་ད། ད་ང་སློབ་སྦྱོང་མ་སྤྲད་དེ་སུའི་བཀའ་དྲིན་རེད། ང་ལ་སློབ་སྦྱོང་ཕྱི་རྒྱལ་གྱི་སློབ་སྦྱོང་མ་རག་ཡ་དེ། རོ། ང་དགོན་པ་ནང་ལོགས་ཀྱི་ད་སློབ་སྦྱོང་ཅིག་འཛིན་གྲྭ་དྲུག་པ་བདུན་པ་བར་དུ་འགྲོ་ཡ་དེ་ཚོ་ཚང་མ། འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཡོད་རེད་ང་དགོན་པ་ནང་ལ། འདི་ CBSE རེད་ད། རོ། སློབ་གྲྭ་དེ། ཧའི་སི་ཀུལ་ནང་ལ་འགྲོ་ཡ་དེ་ཚོ་ང་འགྲོ་ཡ་རག་ཡ་རེད། རོ། ཡིན་ནའི་ང་སྤྱི་ཚོགས་འདིའི་ནང་ལོགས་ལ་བོད་པ་སྤུ་གུ་སློབ་སྦྱོང་མེད་སྐྱོ་ཅིག་རེད་ལབ་ན་འགན་འདི་སྲས་མོ་མཁའ་འགྲོ་ལ་འགྲོ་གི་རེད་བ། ང་བཅུག་ཡོད་མ་རེད། སྤུ་གུ་མདོག་ཡག་པོ་འདུག་ལབ་ནས། གནས་སྟངས་ཀྱི་ཆ་ནས་ཡིན་ན། མན་སྤར་གཞིས་ཆགས་ཚང་མ་ཧ་གོ་གི་རེད། ཨ་མ་ལོ་27ཅིག་ལ། རོ། ཨ་མ་ལོ་27ཅིག་ལ། སྤུ་གུ་གཉིས་ཡོད་རེད། ཕ་དེ་གྲོངས་ནས། རོ། ཕ་གྲོངས། སྤུ་གུ་གྲོད་ཁོག་ལ་ང་གྲོད་ཁོག་ལ་ཡོད་དུས་ཕ་གྲོངས། སྐད་ཆ་དངོས་ཡོད་གནས་སྟངས་རེད་ད་དེ་ཚོ། དངོས་ཡོད་གནས་སྟངས་རེད། ག་བ་ལ་གཏུགས་ནས་ང་ཉི་མ་ནོར་ནས་ཨ་མ་རྗེ་བཙུན་པད་མ་ལ་ངས་ཞུས་ཏེ་ཤི། ཡིན་ཡང་ངེད་ཀྱི་ཨ་ཅག་འདི་ཨ་མ་རྗེ་བཙུན་པད་མ་ཡི་ཞེས་འདུག་བ། རྙོག་དྲ་འདི་རེད་ཤག་ད་ལྟ་རྙོག་དྲ་འདི་ག་རེ་རེད་ཤག་ལབ་ད་ང་སློབ་སྦྱོང་མ་རག་ཡ་གི་རྙོག་དྲ་འདི་རྒྱུ་མཚན་རྙོག་དྲ་གཙོ་བོ་འདི་ག་བ་ལ་འགྲོ་གི་འདུག་ལབ་ན། ཨ་མ་རྗེ་བཙུན་པད་མ་གིས་ངའི་སྤུན་ཀྱག་བུ་མོ་བཞེས་ཚར་ཤག་སྔོན་ནས། བུ་ཁྱིམ་སློབ་གྲྭ་ལ། རོ། ཞེས། མ་སུ་རི་ལ་ག་ས། ད་ལྟ་སྲས་མོ་མཁའ་འགྲོ་ལ་རེད་བས། འོན་ཏེ་དང་ཨ་མ་རྗེ་བཙུན་པད་མ་ལ་ཁོ་རང་ཚོ་ཀོམ་པི་ཊི་ཤན་འདུག་བ། སློབ་གྲྭ་མ་སུ་རི་སློབ་གྲྭ་འགྲོ་གི་ཡོད་རེད། ཊི་སི་ཝི་སློབ་གྲྭ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ནང་ལོགས་ལ་ཕར་ཚུར་ད་ཅིག་ཆགས་སྡང་འདྲ་བོ་བྱེད། ཕྲག་དོག་འདྲ་བོ་བྱེད་ལབ་པ་རེད་བ། དེ་དུས་ནས་འདུག་འདིའི་རེ་བ་ལ་ལྟ་ནས་ངའི་ཨ་ཅག་གི་རྐུབ་བཀྱག་དེ་མི་འདོད། ཚུར་འཕྲོག་འགྲོ་འགྲོ་བྱེད་ཀྱི། སྤུ་གུ་དེ་འདྲས་ཡིན་ན་ཕ་བུ་ཁྱིམ་ལ་ཕར་བླུགས་བཞག་ན་འགྲིག་གི་འདུག་བ་ལབ་ནས་མི་འདོད། ད་འདོད་ཚུར་ལབ་ཡ་རེད། དེ་འདྲས་སྐད་ཆ་ད་ག་རང་ལབ་ཡོད་རེད་ད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། ད་ ད་དོན་དག་རྡོག་རྡོག་ཡར་བཤད་ན་མར་བཤད་ན་ཁྱོད་རང་སྤུ་གུ་མདོག་ཡག་པོ་ཞེ་པོ་འདུག་རེད་བ། ངའི་ཨ་མ་ངུས་འོང་བསྡད་དུས་ཙམ་པ་ལ་ང་དྲན་གྱི་འདུག་ང་དཔེ་གསལ་པོ་དྲན་གྱི་འདུག་ཇོ་བོ་རིན་པོ། ང་དཔེ་རིག་པ། ང་བསྟན་འཛིན་ཡེ་ཤེས་རེད་བ། རིག་པ་གི་ཆ་ནས་རེད་བ་གྱོང་ཆེ་མེད། དགོན་པ་ལ་བསྡད་དུས་ཙམ་པ་ལ་རེད་བ། དཔེ་ཆ་རྒྱུགས་སྤྲོད་འགྲོ་དུས་ཙམ་པ་ལ་རེད་བ། སོ་སོ་གི་དཔེ་ཆ་འཁྱེར་མ་ཐུབ་ན་མི་འཁྱེར་རོགས་བྱེད་ཡས་ཀྱི་དཔེ་ཆ་དེ་འདྲས་ངས་སྦྱངས་ཡོད་ད། ང་རིག་པ་ཟིན་ཡག་གི་བློ་རིག་ལབ་ཀྱི་རེད་བ། ཟིན་ཡག་ག་ལ་ང་རང་དཔེ་ཆ་མཐུག་པོ་འཁྱེར་རེད་བ། འདི་ག་ལ་འཁྱེར་རོགས་བྱེད་ནས་རྒྱུགས་སྤྲོད་བཏང་ག་འགྲོ་མྱོང་། སྐེ་ལ་ཁ་བཏགས་གྱོན་མྱོང་། ཨ་ཤི་ཁ་བཏགས་གཟུགས་གཞི་ཁ་བཏགས་ཚང་མ་གྱོན་མྱོང་། སློབ་གྲྭ་སྐབས་ནས། ང་ཚོ་གི་རྒྱུགས་སྤྲོད་བློ་རྒྱུགས་བཏང་ག་འགྲོ་དགོས་གྲྭ་ཚང་ལ། རེད་བ། རིག་པ་གི་ཆ་ནས་ང་གྱོང་ཆེ་མེད། ཡིན་ནའི། སྤྱི་ཚོགས་ཀྱི་སྤྱི་པའི་གི། རེད་བ། ང་སློབ་སྦྱོང་མེད་པ་ཕྱི་རྒྱལ་གྱི་དེང་སང་ཁྱོད་རང་ཚོ་ཌིག་རི་ཌིག་རི་ཡིན་ན་ཅིག་ལབ་ཀྱི་འདུག་ང་ཌིག་རི་མེད་པ་ར་ཅིག་ཡིན་ན། འགན་འདི་སུ་ལ་འཁེལ་གྱི་རེད། སྤུ་གུ་མདོག་ཡག་པོ་འདུག་དེ་དུས་ཙམ་པ་ལ་ཕྱོགས་གཅིག་ནས་བོད་ནས་ད་གསར་དུ་འབྱོར་མཁན་མང་པོ་བྱས། སློབ་གྲྭ་ལ་བཅུག་མཁན་མང་པོ་བྱས། དཀའ་ངལ་འདི་ཚོ་ཚང་མ་ཡོད་རེད་ད། ཨང་ཁོ་ཚོ་ཅིག་ལུང་པ་མང་པོ་ལ་ལུང་མང་པོ་བརྒྱབ་ནས་སླེབས་ཡོང་དུས་ཙམ་པ་ལ་མདོག་སྐྱོ་བོ་ཡོད་རེད་བ། ཨང་སྤུ་གུ་ཚང་མ་མདོག་སྐྱོ་སྣང་གི་སྐྱོ་བོ་ཆགས་དགོས་ཡོད་འདྲ་བོ་ཅིག་སློབ་གྲྭ་ནང་ལ་ཚུད་དགོས་ན། དངོས་ཡོད་གནས་སྟངས་སྒང་ལ་ལྟ་གི་མི་འདུག་ལབ་དགོས་རེད། དོན་དག་རྡོག་རྡོག་རོ། དངོས་ཡོད་གནས་སྟངས་སྒང་ལ་ལྟ་གི་མི་འདུག་འདི་བྱས་ནས་བསྟན་འཛིན་ཡེ་ཤེས་ད་ལྟ་སློབ་སྦྱོང་ཡོད་སྐྱོ་ཅིག་ཆགས་པ་ར་ཅིག་ཡིན་ན་ད་ལྟ་རྡ་རམ་ས་ལ་གི་ཨོ་ཕིས་ཅིག་ཟིན་ནས་མི་མང་པོ་ཅིག་ལ་ཕན་ཐོགས་ཡོད་ད། བརྒྱ་ཆ་100་རོ། ནང་མི་གི་ཆ་ནས་ཡིན་ན་རེད་ད། རྡ་རམ་ས་ལ་གི་ལས་ཁུངས་གཅིག་ནང་ལོགས་ལ་རོ། མི་མང་འདི་ལ་ཞབས་ཕྱི་ཞུ་ཐུབ་མཁན་གྱི་མི་ཅིག་ཆགས་བསྡད་རོ། ཡིན་ནའི་སློབ་སྦྱོང་མེད་པའི་གི། སོ་སོ་སློབ་སྦྱོང་མེད་པའི་གི། མེད་པ་ལ་དཔག་པའི་ཡང་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ག་ཚོད་ཞུ་ཐུབ་ཐུབ་ཀྱི་ནུས་པ་ཅིག་བཏོན་བསྡད་མཁན་གྱི་མི་ཅིག་ཡིན་རོ། ད་འདི་འགན་འདི་སུ་ལ་ཆགས་ཀྱི་འདུག་འོ་འདི་ཧ་གོ་དགོས་རེད་ད། འདི་ཚོ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད་འདི་ཚོ། རོ། ཁྱོད་ཚོ་ད་ལྟ་ཡི་འདི་ཚོ་སྐད་ཆ་དྲི་ཡས་ཡོད་རེད་ད། དེ་འདྲས་གསུངས་མ་གནང་དེ་འདྲས་གསུངས་མ་གནང་ལ་ཨ་མ་ངུ་ནས་ལ་རྒྱལ་བ་རིན་པོ་ཆེ་གིས་ང་ལ་ད་ཉམ་ཐག་ལ་ཨ་ནི་ཐོབ་ཐང་གཅིག་གནང་སོང་། ད་འདི་འཕྲོག་མ་འགྲོ་རོགས་བྱེད་ལ་ངའི་ཨ་ཅག་གི་སྲིད་འཕྲོག་ག་འགྲོ་གི་འདུག་དེ་དུས་ཙམ་པ་ལ་ད་ལྟ་བསམ་བློ་བཏང་ད་ལྟ་མ་གཅིག་བསམ་བློ་ཕྱི་རྟིང་རྒྱག་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ། ཉི་མ་ཨ་མ་ངུ་སོང་བ་ག་རེ་བྱས་ནས་ངུ་ཡིན་པས་ལབ་དུས་ཙམ་པ་ལ་གནད་དོན་འདི་ཚོ་ཚང་མ་བྱུང་ཡོད་རེད་ད། ད་ལྟ་བར་དུ་མན་པར་གཞིས་ཆགས་ལ་རོ། ཉམ་ཐག་དངོས་གནས་ཁོ་རང་སོ་སོ་གི་སྡུག་དཀའ་ལས་བརྒྱབ་ནས་ང་དང་གཅིག་པ་རེད་ད་ལྟ། དངོས་གནས་ང་རང་གི་སྡུག་དཀའ་ལས་བརྒྱབ་ནས་ང་རང་ཁ་གསོ་ནས་བསྡད་ཀྱི་ཡོད་མ་གཏོགས་རོ། ངའི་ཨ་མ་ཡི་ད་ག་རང་རེད་ད། ང་རང་སྡུག་དཀའ་ལས་བརྒྱབ་ནས་དཀའ་ལས་བརྒྱབ་ནས་མ་གཏོགས་རོ་མིའི་རོགས་པ་བྱེད་ཡོང་མཁན་མེད་ད། རོ། འདི་ནང་བཞིན་ངའི་ཨ་མ་ཡི་མོ་རང་བུ་གཅིག་དང་འདྲ་འདྲ་བྱས་ནས་རོ། བུ་མོ་སྐྲག་སྐྲག་བཏང་མཁན། མན་པར་ནང་ལ་ད་ཁྱོད་རང་མན་པར་ད་ཕར་བཞག་རྒྱ་གར་རྒྱལ་ཡོངས་ནང་ལ་ཕར་བོད་པའི་གི་གཞིས་ཆགས་ག་བ་ལ་བརྩིས་ན། བོད་པ་བུ་མོ་གི་རོ་སྐྲག་སྐྲག་བཏང་ནས་ཞིང་ཁ་རྨོ་ག་འགྲོ་མཁན། གོ་མྱོང་། ངས་རྫུན་མ་བཤད་ཀྱི་ཡོད་ན་མན་པར་མི་ཤེས་ཡོད་མ་རེད་བ། སྐད་ཆ་དྲིས། ཨ་ཅེ་སྐལ་བཟང་གཡུ་སྒྲོན། རེད་བ། ཞིང་ཁ་ནང་ལོགས་ལ་སྐྲག་སྐྲག་བཏང་ནས་འགྲོ་གི་རེད་འགྲོ་གི་མ་རེད། རེད་བ། ཆུ་ལྷམ་གྱོན། བུ་དང་གཅིག་པ་བྱས་ནས་རེད་བ་དཀའ་ལས་བརྒྱབ་ནས་རེད་བ་སྤུ་གུ་གསོས། རེད་བ། ང་ཚོ་ལ་ལྟ་སྐྱོང་བྱས་ནས་རེད་བ་དེ་འདྲས་ཀྱི་འཚར་ལོངས་བྱས། ཉི་མ་གཅིག་ཁྱོད་ལ་ཁྱོ་ག་མི་འདུག་རེད་བ། སྐྱོབ་གསོ་སྤྲད་ག་ཡོང་གི་ཡིན་ལབ་དུས་ཙམ་པ་ལ་གཞིས་ཆགས་ནང་ལོགས་ལ་ང་ཚོ་ནང་མི་དྲུག་ཡོད་རེད་ད། འདི་མ་གཏོགས་རེད་བ། མི་ཚང་དྲུག་ཡོད་རེད། མི་ཚང་དྲུག་མ་གཏོགས་རེད་བ། གཞན་པ་ཚང་མ་ལ་སྐྱོབ་གསོ་རག་གོ་རེད། ང་ཚོ་ལ་ཡོད་བཞག་ཡ་གང་ཡོད་མ་རེད། གང་དགོས་ཅི། སོ་སོ་ཟ་ཡ་བཏུང་ཡ་འདང་འདང་མ་གཏོགས་རེད་བ་གཞན་པ་གང་དགོས་ཅི་ཡོད་མ་རེད། ཡིན་ནའི་མི་ཚེ་གཅིག་ལ་སྐྱོབ་གསོ་གཅིག་སྤྲད་ཡ་ཡིན་ནའི་རེད་བ། གཞུང་གིས་དབྱེ་འབྱེད་བྱས་ནས་རེད་བ། ཡོད་ཤག་ཤག་བརྩིས། དངོས་ཡོད་གནས་སྟངས་སྒང་ལ་མར་མ་ཕབ་རེད་བ། ཉི་མ་གཅིག་སྐྱོབ་གསོ་རག་ཡོད་མ་རེད་ད། ད་རྩིས་རྒྱབ་ཁྱོད་རང་ཚོ། རོ། སྐྱེ་དམན་གཅིག་གིས་དེ་ག་དཀའ་ལས་བརྒྱབ་ནས་གསོས་རེད། ཡིན་ནའི་ང་ཚོ་ད་ལྟའི་བོད་གཞུང་ལབ་དུས་ཙམ་པ་ལ་མགོ་རྩེ་ལ་བཞག་རོ། རྒྱལ་བ་རིན་པོ་ཆེ་ཡོད་རོ། འགྲིག་འགྲོ་གི་རེད། ལབ་ཡ་གི་འདི་གི་ཡིད་ཆེས་བྱས་ནས། སེམས་པ་ནང་ལ་འོ་འདི་བཞག་ཡིད་ཆེས་འདི་བཞག་ནས་རོ། ད་ལྟ་བར་དུ་རོ། ད་ལོ་40་སླེབས། ཕ་མ་ད་ལྟ་ཡོད་ལྷོད་ལྷོད་ཕྱིན་བསྡད་ཡོད། རོ་ཨ་མ། དེ་ཡིན་དུས་སྤུན་ཀྱག་བུ་མོ་ཡོད་ལྷོད་ཧྲ་ཐག་ཐག་བསྡད་ཡོད། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་དེ་འདྲ་འདྲ་བོ་ཅིག་དཀའ་ངལ་འཕྲད་ན། གང་དགོས་ཅིག་དཀའ་ངལ་མ་འཕྲད་ན་ཡང་བོད་གཞུང་གཡུག་བཞག་གི་འདུག་ཆུ་ནང་ལ། ཨ་ནི། རྒྱུ་མཚན་ཅིག་ག་ལ་མ་ཅིག་བཤད་ཡོད་ན་འདི་ཚོ་བོད་གཞུང་གི་ནོར་འཁྲུལ་མ་རེད་བ། ཡིན་ནའི། མི་གཅིག་གཉིས་ཀྱི་གདོང་པ་ལ་ལྟ་ནས་ལས་ཀ་བྱེད་ན་ང་ཚོས་ད་བེད་ཁོ་རང་ཞེན་པ་ལོག་བསྡད་ཡོད་རེད་བ། མ་རེད་དེ་འདྲས། དངོས་ཡོད་གནས་སྟངས་འདི་མ་རེད། དཀའ་ངལ་རབ་དང་རིམ་པ་འཕྲད་ཚར་རེད་བ། འོ་དེ་འདྲས་རེད། ལགས་སོ། ཚང་མ་ལོ་ད་སྐད་ཆ་མང་པོ་བཤད་ཡིན། དགོང་དག་ཆུ་ཚོད་དང་པོ་ཟིན་སོང་། ཆུ་ཚོད་1་དང་ཕྱེད་ཀ་འགྲོ་ཚར་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དུས་ཚོད་དཀའ་བ་དེ་ལ་དགོངས་དག་ཨ་ནི་ད་རིང་ཏོ་རོ་མོ་རོ་མང་པོ་ཅིག་བཤད་ཡིན། ཨ་ནི་ཁྱེད་རང་ཚོ་འདི་ནང་ནས་ལེན་ཡ་ཡོད་ན་ནི་ལེན་རོགས་བྱེད། ལེན་ཡ་མེད་ན་ནི་ནང་གི་གད་སྙིགས་བླུགས་ས་དེ་ནང་བླུགས་བཞག་རོགས་བྱེད། སྐད་ཆ་ཚང་མ། ཡ་ཡ། ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། མི་200་300་ཅིག་ད་ཅི་ནས་དུས་ཚོད་བཀག་ནས་བཞག་ཤག་ཡ་ཡ། ཚེ་རིང་། སྤྱི་པ་བློས་མ་བཏང་རོགས་བྱེད། དངོས་གནས་ལ་ཡིན་ད། སྤེན་པ་ཚེ་རིང་འགྲོ་ངེས་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན། སྤེན་པ་ཚེ་རིང་འགྲོ་ངེས་རེད། མི་གཅིག་གིས་ལ་བསམ་བློ་བཏང་ནས་ཨ་ནི་ལས་ཀ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཅའི་འོ་སུ་ཡིན་ན་མི་སུ་འདྲ་བོ་ཅིག་ཡིན་ན་རོ། མི་གཅིག་གིས་བསམ་བློ་བཏང་ནས་སྤྱི་པ་ཆུ་ལ་གཡུག་ཡ་འདྲ་བོ། འདི་འདྲའི་རྩ་བ་ཉིད་ནས་བསམ་བློ་མ་བཏང་རོགས་བྱེད། རོ་བ། དེ་འདྲ་བཏང་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་ནི་དཀའ་ངལ་ཆེན་པོ། ཁྱོད་རང་གི་ཁྱོད་རང་སྐབས་ལ་ད་མི་ཚེ་འཁྱོལ་འགྲོ་མདོག་ཁ་པོ་རེད། ཁྱོད་རང་སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་ཚང་མ་དཀའ་ངལ་ཅིག་ནང་ལ་ལྷག་ཡག་གི་ཉེན་ཁ་ཆེན་པོ་རེད་ད། རོ་བ། སློབ་གྲྭའི་སྐབས་ལ་ཆོལ་ཁའི་གི་ན་ཚ་ཡོད་མ་རེད། སྤུ་གུ་ཚང་མ་ཆོལ་ཁ་གསུམ་གྱི་སྤུ་གུ་ཚང་མ་མཉམ་དུ་འགྲོ་བསྡད་རེད། རོ་བ། སློབ་གྲྭ་ཕྱི་ལོགས་ཐོན་པ་དང་། མི་ཚེ་དེ་ལོང་བ་དང་། ཆོལ་ཁའི་གི་ཞེན་ཁོག་ཅིག་སླེབས་ཡོང་གི་འདུག་བ། ག་རེ་བྱས་ནས་རེད། གང་དུ་འཛུལ་གི་མ་བཞག་བཞག་རྒྱུ་དེ་རེད། ད་ང་ཚོའི་གི་བ་དེ་ལ་དེ་འདྲ་བཞག་གི་ཡིན་པས། འདི་ང་ཚོའི་ལག་པ་ཡོད་རེད་ད། སྤེན་པ་ཚེ་རིང་ད་དེ་ཚོ་ད་བཞག་ཞིག་ད་གོ་ལི་མ་རོ། མེད་རེད། ངེད་ཀྱི་ལབ་ཡོད་ད། སྤེན་པ་ཚེ་རིང་ད་དེ་ཚོ་གཅིག་བཤད་བསྡད་ཡས་ཀྱི་ནམ་རྒྱུན་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་བསྡད་ཡས་ཀྱི་ཡོད་ར། འདི་གཅིག་རེད། ཡིན་ནའི་ཆེ་ས་གཅིག་ནས། མི་ཐོག་གཉིས་ཀྱི་མར་ལྟ་ན། མི་ཐོག་གཉིས་ནས་མར་ལྟ་ན། ང་ཚོའི་གི་མར་ག་རེ་རྩིས་སྤྲད་ཀྱི་ཡིན་པས། རོ། ཆོལ་ཁ་གི་ཆོས་རིག་གི་ན་ཚ་དེ་རྩིས་སྤྲད་ཀྱི་ཡིན་པས། ག་རེ་སྤྲད་ཀྱི་ཡིན་པས། འདི་མ་ལས་ལ་ག་རེ་བྱེད་དགོས་འདུག་རྩིས་འོང་འདི་རྒྱག་དགོས་རེད་ད། ཇོ་བོ་རིན་པོ་ལ་ཡིན་ད། འདི་ངའི་གི་སྙིང་གི་སྐད་ཆ་ཡིན། ཡ་ཡ་ཚེ་རིང་། བའི།